སྤྱི་ཚོགས་ཆུང་ཆུང་མ་གཞི་ད་མེད་དེ་བཙན་བྱོལ་ནང་ལ་ཨ་ནི་འཁྲུག་ཆ་དོད་པོ་ཞུ་འདུག་ཡ། 45དེ་ཕ་གི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་བཞུགས་ཚར་བའི་གཞུག་གུ་ལ་ཡ་དེ་ང་ཚོ་སྤྱི་པའི་མི་ཆགས་ཀྱི་ཡོད་རེད། སྤྱི་པའི་འཐུས་མི་ཆགས་ཀྱི་ཡོད་རེད། ད་རང་དབང་འཐབ་རྩོད་བྱེད་མཁན་གྱི་བོད་མི་རིགས་དང་དེའི་ནང་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཆ་མཚོན་ནས་ད་མ་འོངས་པའི་བཙན་བྱོལ་གཞུང་དང་སྒྲིག་འཛུགས་སྤྱི་ཚོགས་ཁྱོན་ཡོངས་དེ་ག་རེ་ཆགས་དང་མ་ཆགས་ཟེར་ཡ་དེ་ད་ལྟའི་གི་འཚར་ལོངས་ཡོང་བཞིན་པའི་བོད་མི་རབས་གསར་པ་དེ་ལ་རག་ལས་ཡོད་པ། ཐོབ་ཐང་ཐོབ་པ་ཙམ་མཉམ་དུ་ལ་ལས་འགན་ཤུགས་ཆེན་པོ་ཅིག་ཡོད་རེད་པ་ལ། ད་འདིའི་ནང་ལ་ད་ལྟ་དམངས་གཙོ་ནང་ལ་ད་ལྟ་དམངས་གཙོའི་ཀ་བ་བཞི་པ་ཟེར་ནས་ཡོད་རེད། ད་ལྟ་གསར་འགོད་པ་ག་ཅིག་ད་ལྟ་གསར་འགྱུར་ཁང་འདི་གལ་ཆེན་པོ་ཞིག་ཆགས་ཡོད། ཚོ་སྔོན་མ་གི་རྩ་བསམ་བློ་བཏང་སྟངས་ན་འདི་མང་པོ་ཤུགས་ཆེན་པོ་སྤེལ་ཡོད་རེད། ཀྱི་ནང་གི་ཕ་འདི་ཐག་གཅོད་བྱེད་ཡོད་རེད། ད་མ་འོངས་པའི་སྲིད་སྤྱི་གི་འོས་བསྡུ་སླེབས་ལ་ཉེ་བ་རེད། སོང་ཙང་དེའི་ཐོག་ནས་ཁྱེད་རང་གིས་ད་རེ་བ་འདྲ་ཅིག་ག་རེ་རྒྱག་གི་ཡོད། སྲིད་སྤྱི་གཉིས་འོས་བསྡུ་སྒང་ལ་ཡང་ཚང་མ་འོས་བསྡུ་སྒང་སླེབས་ཡོང་འདུག་དེ་འདུག་ཙམ་པ་ལ་ཆབ་སྲིད་ལ་དོ་སྣང་མེད་མཁན་ཅིག་གིས་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ག་རེ་བསམ་ཐུབ་ཀྱི་རེད། དེ་ཉེན་ཁ་ཆེ་བ་འདུག་རྒྱལ་ཁབ་ཁོ་རང་། ཨོ་ད་ནི་ཏོག་ཙམ་ལོ་ཆུང་དྲགས་རེད། ཕར་ཚུར་བཞུགས་ཟེར་སོ་རུ་མི་རེད། སྤྱི་ཚོགས་ནང་འདི་ཡོང་གི་འདུག་བ། སྤྱི་འཐུས་རྣམ་པ་ཚོ་ད་ཅིག་སྔས་མ་ཡིན་ན་ད་ང་ཚོ་སྤྱི་ཚོགས་ནང་མར་བཀའ་མོལ་གནང་ག་ཕེབས་ཀྱི་ཡོད་རེད། དེའི་སྐབས་དུ་བཀའ་འདྲི་ཞུ་དགོས་ཡ་རེད་ཤག་ཁྱེད་རང་འདི་ནས་ཆོལ་ཁ་ག་རེ་ཡིན་ན་འདི་ཕེབས་ཀྱི་ཡོད་ན། ད་ཁྱེད་རང་ཡི་གེ་སླེབས་ཚར་དུས་ག་ད་བོད་སྤྱི་པའི་དོན་དག་བྱེད་ཀྱི་རེད། ཆོལ་ཁ་གི་བྱེད་ཀྱི་རེད། རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་བོད་ཀྱི་རླུང་འཕྲིན་གྱི་གསར་འགོད་པ་འཇམ་དབྱངས་རྒྱ་མཚོ་ཡིན་ལ། ཨ་ནི་ད་རིང་གི་བགྲོ་གླེང་འདི་གཙོ་སྐྱོང་ཞུ་མཁན་ཅིག་ཆགས་ཀྱི་ཡོད། རྣམ་པ་ལྷན་རྒྱས་བཀྲ་ཤིས་བདེ་ལེགས། ང་བོད་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་དང་དེ་རིང་གི་ལས་རིམ་འདི་གཙོ་སྐྱོང་ཞུ་མཁན་ཟླ་བ་བཀྲ་ཤིས་ཡིན། སོང་ཙང་ད་དེ་རིང་ང་ཚོ་བཞུགས་སྒར་རྡ་རམ་ས་ལར་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་དང་བོད་ཀྱི་རླུང་འཕྲིན་གཉིས་ཟུང་འབྲེལ་གྱི་ཐོག་ནས་མཉམ་འབྲེལ་ཞུ་བཞིན་པའི་ཨ་ནི་མང་གཙོའི་མདུན་ལྕོག་ཅེས་པའི་བགྲོ་གླེང་འདི་ཨ་ནི་ད་ལྟ་ལ་དྭགས་ས་གནས་ལ་ཡང་འདུག་ཅེས་གོ་སྒྲིག་ཞུ་གི་ཡོད། སོང་ཙང་ད་དེ་རིང་གི་ང་ཚོའི་བགྲོ་གླེང་ཞུ་སའི་ས་ཆ་འདི་འདྲ་ཆ་བཞག་ན་ལ་དྭགས་ཀྱི་ད་ལྟ་ལྕོག་ལམ་ས་ལ་ཡ་ད་ལྟ་ཨ་ཀ་མ་ཟ་ཁང་ལ་ཡ་འདུག་ཅེས་ཚོགས་ཡོད། སོང་ཙང་ད་དེ་རིང་ང་ཚོའི་བགྲོ་གླེང་འདིའི་ཐོག་ལ་ཡ་ད་ལ་དྭགས་ནས་ང་ཚོ་ཅིག་མི་མང་མང་པོ་ཞིག་གདན་ཞུ་གནང་བྱས། དེའི་ནང་ལོགས་ལ་ཡ་ད་ཅིག་དགེ་རྒན་ཟུར་པ་ཡོད། གསར་འགོད་པ་ཡོད། ད་ག་ནང་བཞིན་རང་བདེན་ཚོགས་ཆུང་དང་ཨ་ནི་ས་གནས་འཐུས་ཚོགས་ལ་སོགས་པ་ད་མང་པོ་ཞེ་པོ་ཅིག་གདན་འདྲེན་ཞུས། སོང་ཙང་ཐོག་མར་ད་ལྟ་ངས་བཀའ་འདྲི་ཐོག་མ་དེ་རྒན་སྒྲོལ་ལྷ་ལགས་ལ་ཡ་ཞུ་གི་ཡིན། སོང་ཙང་ང་རང་ཚོའི་བཙན་བྱོལ་གྱི་ད་ཅིག་དམངས་གཙོ་དེ་རེད་བ། ད་དེ་སྔ་ད་ཅིག་2011བར་ལ་ཡ་ད་སྐུ་མདུན་གྱིས་ད་དེ་འདྲས་ཅིག་དང་པོ་ཆབ་སྲིད་ཀྱི་ཐུགས་འགན་བཞེས། དེ་ནས་ཕྱེད་བགྲེས་ཡོལ་ལ་ཕེབས། 2011ནས་བྱས་ད་གང་ལྟར་ཆབ་སྲིད་ཀྱི་སྐུ་དབང་ཆ་ཚང་ད་མི་མང་གིས་འོས་འདེམས་གནང་པའི་ད་ག་སུ་རེད། འགོ་ཁྲིད་ལ་ཡ་མར་གནང་པ་ནས་བྱས་ད་ང་ཚོའི་གི་དམངས་གཙོ་དེ་ཆ་ཚང་ད་མི་མང་ལ་ཡ་མར་གསོལ་རས་གནང་པ་ཅིག་འདུག་ཆགས་ཀྱི་ཡོད་རེད་བ། སོང་ཙང་ད་ད་ལྟའི་ཆ་ལ་ཡ་མི་ལོ་14ལྷག་ཙམ་འདི་འདྲས་འགྲོ་གི་ཡོད་རེད། སོང་ཙང་ད་འདས་པའི་དུས་ཡུན་འདི་གས་ཀྱི་ནང་ལོགས་ལ་ཡ་ད་རྒན་ལགས་ཕར་ཕྱི་མིག་ཅིག་གཟིགས་པ་ཡིན་པ་ཡིན་ན། ང་རང་ཚོའི་དམངས་གཙོའི་གི་གནས་བབ་དེ་ད་སྤུ་གུ་དུ་མ་སོང་ན་ཅིག་འཚར་ལོངས་འདྲ་ཅིག་ག་འདྲས་ཅིག་བྱུང་ཡོད་པ་ཅིག་ལ་ཡ་དགོངས་ཀྱི་ཡོད་པ་ཡིན་ན། ད་ད་ལྟ་གོང་དུ་བཀའ་གནང་བ་གཞིར་བཟུང་རེད། ཨ་ནི་ཉིན་སྐྱབས་མགོན་རིན་པོ་ཆེ་གི་སྐུ་དབང་ཆ་ཚང་གནང་ཚར་བའི་གཞུག་ལ་ང་རང་ཚོ་གི་ད་ཅིག་སྲིད་སྐྱོང་རེད། ཨ་ནི་གྲོས་ཚོགས་རེད། ག་རེ་ཡིན་ན་ང་རང་ཚོ་ཐད་ཀར་འདེམས་ཡག་གི་ད་ཅིག་མི་མང་ལ་འགན་ཆེན་པོ་ཞེ་པོ་ཅིག་སླེབས་བསྡད་དུས་ཀ་ནས་ད་ལྟ་བར་དུ་ལ་ཨ་ནི་ཅིག་ད་མི་ལོ་15ཙམ་ཕྱིན་ཚར་བ་རེད། ད་ད་ལྟ་ཡང་འགོ་ནས་ད་ལྟ་སྲིད་སྤྱི་གཉིས་ཀྱི་ད་འོས་བསྡུ་ཐོག་སླེབས་ཀྱི་ཡོད་རེད་བ། དེ་སླེབས་དུས་ཀ་ནས་འདི་ཧང་སང་ཡག་གི་ང་ཚོ་དེ་ག་ཚོད་དམངས་གཙོ་འཕེལ་རྒྱས་སྒང་ལ་གྲུབ་འབྲས་ཆེན་པོ་ཞིག་རེད་བསམ་གྱི་འདུག་རེད་བ། ཨ་ནི་མང་ཚོགས་ལ་དེ་གོ་རྟོགས་ད་ལྟ་ཡག་ཐག་ཆོད་ཡོད་རེད་བསམ་གྱི་འདུག་རེད་བ། དེ་ཡོད་དེ་ནས་ད་ཡིན་ནའི་ང་རང་ཚོ་མི་མང་ག་རེ་བྱེད་དགོས་རེད་ཟེར་ན། ཅིག་དམངས་གཙོའི་ཐོག་ལ་ད་ཅིག་ཆ་ཤས་ལེན་ཡག་དེ་ཚོ་ད་ངེས་པར་དུ་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། གལ་སྲིད་ཆ་ཤས་མ་ལེན་མེད་ན་ད་ང་ཚོ་དཔེ་ཆ་བྱས་ན་སྤྱི་པའི་གི་ཚོགས་འདུ་འདྲ་ཞིག་ཡོད་ན་ག་བ་ཡོད་ན་དེ་དཔེ་མིང་ཐེབས་ས་ཞིག་བྱུང་ན་མ་གཏོགས་དེ་ལ་འགན་མི་མང་གི་འགན་ཞེ་དྲག་གིས་གནང་གི་མི་འདུག་བ། དེའི་ཏོག་ཙམ་བློ་ཕམ་སྐད་ཆ་རེད་ཤག་དེ་ཡིན་དུས་ང་རང་ཚོ་མི་མང་གི་འགན་འཁྱེར་བྱས་ནས་དངོས་གནས་ཨམ་ཅོག་ཀྲོང་ཀྲོང་བྱས་བྱས་ད་ད་ལན་ཨ་ནི་སྲིད་སྤྱི་གཉིས་ཀྱི་འོས་བསྡུ་སྐབས་དེ་གལ་ཆེན་པོ་བྱས་བྱས་ནས་ཨ་ནི་ང་རང་ཚོ་ད་ལྟ་བར་དུ་འདི་འདྲའི་བཀའ་དྲིན་ཆེན་པོ་དེ་སྐྱབས་མགོན་རིན་པོ་ཆེས་གསོལ་རས་གནང་ཡོད་རེད། ཨ་ནི་དེ་ལས་ལྷག་ལ་ང་ཚོ་མི་འདུག་ག་ནི་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་གིས་ད་ཆབ་སྲིད་ཀྱི་ཐུགས་འགན་ཕར་བཞག་བྱས་མི་མང་ལ་འདུག་སེ་གནང་བཞག་དུས་ག་ནི་ད་མི་མང་གི་འགན་ཆེན་པོ་ཞེ་པོ་ཅིག་འཁྱེར་དགོས་ཀྱི་རེད་བ། ད་ཁྲལ་ཆོད་ཙམ་ཆོད་ཙམ་བྱས་བྱས་འདི་འདྲ་བྱས་པ་ནི་རྩ་བ་ཉིད་ནས་འགྲིག་ཡ་མེད་པ་ཞིག་དེ་འདྲའི་ཞིག་བསམ་གྱི་འདུག་ལགས། ད་ང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་ནི་སྐུ་དབང་ད་ང་ཚོ་གཞུང་སྔོན་མ་ཡིན་ན་གཞུང་དགའ་ལྡན་ཕོ་བྲང་གི་སྐུ་དབང་འདི་ཨ་ནི་2011ལོ་ནས་བྱས་ནས་ད་ང་རང་ཚོ་མི་མང་གིས་འོས་འདེམས་བྱས་པའི་གི་ཨ་ནི་འགོ་ཁྲིད་ལ་འདུག་གནང་ཡ་འདི་ཨ་ནི་ད་ག་སོག་རེད། སོ་སོའི་འདོད་པ་ཚིམ་པ་འདྲ་བོ་ཞིག་ག་འདྲ་ཞིག་འདུག་མི་འདུག་དེ་འདྲའི་ག་ནས་སོ་སོས་འདུག་བྱས་པ་ཡིན་ན་སྤྱི་བཏང་སྐུ་མདུན་གྱི་ཐོག་མ་ཨ་ནི་ང་ཚོ་སྐུ་དབང་འདི་མི་མང་ལ་ཡ་རྩིས་སྤྲོད་ གནང་པའི་སྐབས་ལ་སྐུ་མདུན་གྱི་ཐུགས་རེ་གནང་ཡ་འདི་དང་ད་ལྟ་དངོས་སུ་ང་ཚོ་གི་དམངས་གཙོ་ལོངས་སུ་སྤྱོད་ཡ་གཉིས་འདི་ལ་ཏེ་སོ་སོ་རང་ཉིད་ལ་ཞུས་ན་ཏེ་འདོད་པ་མ་ཁེངས་བཟོ་འདྲ་ཅིག་ད་དུང་ང་ཚོ་ཏེ་ཞིག་གི་ཨ་ནི་ཁ་སོར་ད་དམངས་གཙོ་དང་ཚགས་ཚུད་པོ་ཡོང་ཡ་ལ་ད་དུང་ང་ཚོ་མི་མང་རེད། འགོ་ཁྲིད་རྣམ་པ་ཚོ་རེད། ཚང་མས་ཀྱི་ཁུར་ཆེ་བྱས་བྱས། ང་རང་ཚོ་རྒྱ་ཆེ་ས་ནས་བོད་རྩ་དོན་དང་རྒྱ་ཆེ་མི་མང་གི་ཨ་ནི་དོན་ལ་ཡ་ཨ་ནི་ལྷག་པར་དུ་རྒྱལ་བ་རིན་པོ་ཆེ་གིས་གསོལ་རས་གནང་བཞག་པའི་གི་ཨ་ནི་མང་གཙོ་འདི་ང་ཚོ་སྲ་བརྟན་ཡག་པོ་ཡོང་ཡ་ལ་ཡ་ཚང་མས་ད་དུང་ཁུར་ཆེ་ཅིག་བཞེས་དགོས་ཡ་གི་གནས་སྟངས་ཤིག་མཐོང་གི། ང་རང་གི་འདུག་སེ་བལྟས་པ་ཡིན་ན། ག་སོ་རེད། ད་ང་ཚོ་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་གནས་བབ་འདི་ལ་ཡ་ཞིབ་པར་ཞིབ་མིན་ན་ཨ་ནི་ང་ཚོ་གི་འཛིན་སྐྱོང་གི་ལམ་ལུགས་དེ་ཅིག་ཚགས་ཚུད་ལོས་ག་འདྲ་རེད་ཟེར་གྱི་ཡོད་ན། ད་འདིའི་ཐོག་ནས་ག་རེ་འཛིན་སྐྱོང་གི་ཕྱག་ལས་གནང་སྟངས་དྲང་པོ་དྲང་བཞག་ཨ་ནི་ཕྱི་གསལ་ནང་གསལ་ཨ་ནི་འགན་འཁུར་དང་ལྡན་པ་འདི་འདྲ་ཅིག་ཡོད་པ་ལ་ཟེར་གྱི་ཡོད་ན་ག་འདྲ་ཡིན་མིན་ན་དེའི་ཐོག་ལ་ཡ། ད་འཛིན་སྐྱོང་གི་ཕྱག་ལས་གནང་ཕྱོགས་དེ་ད་ད་ལྟ་བར་དུ་ལ་ཡ། དཔེར་ན་ང་རང་ཚོ་སྔོན་མ་བཀའ་བློན་ཁྲི་པ་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་བཞུགས་པའི་སྐབས་ལ་རེད། ད་ག་ནང་བཞིན་གྱི་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཨ་ནི་སྐུ་དབང་འདི་ང་རང་ཚོའི་མི་མང་གི་འོས་འདེམས་ཕྱིན་པའི་འགོ་ཁྲིད་ལས་སྲིད་སྐྱོང་ལ་ཡ། ཨ་ནི་སྐབས་དེ་དུས་ད་སྲིད་སྐྱོང་ཟུར་པ་སྐུ་ངོ་བློ་བཟང་སེང་གེ་ལགས་སྐབས་ལ་རེད། ད་ནང་བཞིན་ད་ལྟའི་གི་སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་གི་སྐབས་ལ་རེད། འཛིན་སྐྱོང་རང་ལ་ཡ་དམིགས་སུ་བཀར་ནས་བསམ་བློ་བཏང་བ་ཡིན་ན་ད་ཅིག་ཕྱག་ལས་གནང་སྟངས་དང་མི་མང་གི་ཅིག་འདོད་བློ་ཁེངས་པ་དེ་ཡག་ཐག་ཆོད་རེད་ཞིག་མཐོང་གི་ཡོད། སྤྱིར་བཏང་ཕྲན་བུ་ཕྲན་བུ་གི་འདུ་བ་སྐྱོན་ཆ་འདྲ་པོ་ཡོང་སྲིད་པ་རེད། ད་སྤྱི་ཡོངས་ཀྱི་ཆ་ནས་བཤད་པ་ཡིན་ན་འཛིན་སྐྱོང་གི་ཐ་ན་ང་རང་ཚོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡ་མི་མང་གི་བདེ་སྡུག་ཡིན་ནའི་རེད། ང་རང་ཚོ་བོད་ཀྱི་འཐབ་རྩོད་ཡིན་ནའི་རེད། གང་ཅི་ཅིའི་ཐོག་ལ་འཛིན་སྐྱོང་ད་ལྟ་ཧྲ་ཐག་ཐག་ཡོད་པ་འདྲ་བོ་ཞིག་སོ་སོའི་ངོས་ནས་འདི་འདྲའི་ཚོར་སྣང་འདྲ་བོ་ཞིག་ཡོང་གི་འདུག་ལགས། ཨ་ནི་ང་རང་ཡང་བསམ་པ་ལ་ད་ད་ལྟ་འཛིན་སྐྱོང་གི་ཕྱག་ལས་གནང་སྟངས་ལ་ད་ལྟ་བར་དུ་ང་རང་ཚོ་བོད་ཀྱི་ལོ་རྒྱུས་ནང་ལ་ད་ལྟ་འཛིན་སྐྱོང་གཅིག་གིས་ད་ཕྱག་ལས་དེ་འདྲའི་མང་པོ་གནང་མཁན་ང་ནི་ང་རང་ཧ་གོ་བ་དང་པོ་ཡིན་ཞུ་ཡིན་ར། ཨ་ནི་མི་མང་མང་པོ་ཅིག་ལ་ད་ག་རང་ཡིན་གྱི་རེད། ག་རེ་ཟེར་ན་ད་བཀའ་བློན་མང་པོ་ཅིག་ད་ལྟ་མེད་དུས་ཙམ་པ་ཨ་ནི་མང་པོ་ཅིག་འགན་དབང་བཞེས་བྱས་ཨ་ནི་འཛིན་སྐྱོང་གཅིག་གིས་ད་ལྟ་དེ་ཕྱག་ལས་མང་པོ་ཅིག་ནང་ལ་ད་དངོས་གནས་ཧང་སང་ཡ་གི་ཡག་པོ་གནང་སོང་ཞུ་ཡིན་ར། འདི་དེ་ག་རེ་དཔེ་མཚོན་སྟོན་གྱི་ཡོད་ལབ་ན་ང་རང་ཚོ་བྱེད་མ་ཐུབ་ཡ་ཅི་ཡང་ཡོད་མ་རེད། བྱེད་ཐུབ་ཡ་ཡོད་རེད། ཡིན་ན་ཡང་ག་རེ་ལབ་ན་ང་ཚོ་གི་ད་འགན་འཁྱེར་གྱི་ཡོད་མ་རེད། ང་རང་ཚོ་སྒེར་གྱི་ཆ་ནས་དཔེར་ན་ཆ་བཞག་ན་ད་ད་ལོ་ད་དེང་སང་འདྲ་བོ་ཆ་བཞག་ན་ང་ཚོ་སྤྱི་འཐུས་རྣམ་པ་ཚོ་གི་ད་འགན་མ་འཁྱེར་བ་གི་རྣམ་པ་འདྲ་བོ་མཐོང་གི་འདུག་ར། ང་རང་མི་མང་ཅིག་ཡིན་པའི་ཆ་ནས་ཨ་ནི་སྤྱི་འཐུས་རྣམ་པ་ཚོ་གལ་སྲིད་འགན་འཁྱེར་བ་འདྲ་བྱས་ན་ཨ་ནི་འགན་དེ་ཚང་མ་ལ་གལ་སྲིད་དགོས་པ་འདྲ་བྱས་ན་ད་ལྟ་འཛིན་སྐྱོང་གི་ཕྱག་ལས་གནང་ཡ་ལ་དངོས་གནས་ཁོ་རང་རོགས་པ་ཡག་པོ་ཅིག་ཕན་ཐོགས་ཀྱི་རེད་བསམ་གྱི་འདུག་ར། འོ་ཅི་ད་ལྟ་ཧང་སང་ཡག་པོ་གནང་སོང་ཞུ་ཡས། ལའོ་ད་ག་རང་ཞུ་ཡས། ད་ལྟ་ང་ཚོ་ད་འཛིན་སྐྱོང་གི་དེ་འདྲ་ལས་དོན་བྱེད་ཕྱོགས་ཐོག་ལ་སྤྱི་ཡོངས་ཀྱི་ད་ཡག་པོ་གནང་གི་འདུག་བསམ་བསམ་སོང་། ཡིན་པས་ན་ད་ཕྱག་སྦྲེལ་གྱིས་གསུངས་པ་ནང་བཞིན་དེ་འཕྲོས་ཞུ་བ་ཡིན་ན་ད་ལྟ་ཡང་ང་ཚོ་བཀའ་བློན་གདམ་ཕྱོགས་དེ་ད་ལྟ་ད་བཀའ་བློན་དེ་མ་ཤི་མེད་པ་ཚང་མ་མ་ཚང་ཡ་དེ་དངོས་གནས་ཏན་ཏན་སོ་སོ་གི་ལྟ་སྣང་ཞུ་བ་ན་དེ་ཏག་ཏག་ཅིག་འགྲིག་མ་སོང་བསམ་བསམ་འགྲོ་ཞིག་དེ་ཚང་མ་ག་ཅིག་བཀའ་བློན་ཚང་མ་བསྐོས་ཐུབ་པ་ན་ལས་དོན་ག་རེ་ན་རྒྱ་ཆེ་དང་ཚགས་ཚུད་ཡོང་ཡ་དེ་ཁོ་གསལ་པོ་རེད། ང་རང་ཚོ་ནང་མི་ཅིག་ལ་ཆ་བཞག་པ་ན་ཅིག་འགྲོ་བ་གྲོང་པ་པ་བ་ཞིག་མེད་པ་ན་དེ་ག་འདྲ་ནང་ལ་དེ་ལ་ག་གོམ་འཐུས་ཤོར་འགྲོ་གི་རེད། དེ་ནང་བཞིན་གྱི་ཨ་ནི་ཅིག་ང་ཚོ་ལས་དོན་ཁོ་རང་བྱེད་མཁན་ཚང་མ་ལ་ཁོ་རང་ཏག་ཏག་ཏག་བཀའ་བློན་ཚད་ལྡན་ཡོད་པ་ན་ཡག་པོ་ཡོང་ས་རེད་བསམ་ས་འདུག་བསམ་བསམ་འདུག་དེ་དང་ཅིག་མཉམ་དུ་ལ་གཉིས་པ་དེ་ལ་ནི། ང་ཚོ་ད་འཛིན་སྐྱོང་ཕྱག་ལས་མང་ཆེ་ཞིག་ད་ང་ཚོ་ད་ལྟ་བཙན་བྱོལ་ནང་ལོགས་ང་ཚོ་ད་ཅིག་གཞིས་ཆགས་དེ་ཚོ་སྐོར་སྐྱོད་བྱེད་དེ་དེ་ཚོ་ཡག་པོ་རེད་དེ། ཡིན་མིན་ན་རྒྱ་ཆེ་ས་ནས་ང་རང་ཚོ་ད་བོད་སྤྱི་པའི་རྩ་དོན་གྱི་ཐོག་ལ་ནི་ང་ཚོ་བོད་པའི་འཐབ་རྩོད་དེ་རྒྱལ་སྤྱིའི་སྡིངས་ཆ་ཐོག་ལ་སྐྱེལ་ཐུབ་ཡ་དེ་ཚོ་ཐོག་ལ་ཡང་ཏོག་ཙམ་སོ་སོའི་ངོས་ནས་དེ་ཞིག་ད་ག་ལབ་རེད་འཐུས་ཤོར་འགྲོ་ཡོད་བཟོ་འདྲ་མཐོང་སོང་། ཨ་ནི་ལྷག་པར་དུ་འཛིན་སྐྱོང་བྱེད་པའི་ཆ་ནས་ཨ་ནི་ང་ཚོ་ལས་དོན་ག་རེ་འདྲ་བྱེད་དགོས་ན། དེའི་གི་ཨ་ནི་ང་ཚོ་གཙོ་བོ་ད་གོང་ས་མཆོག་གི་བཀའ་སློབ་གཞིར་བཟུང་ལོས་ཡིན། ལྷག་པར་དུ་ཡང་སྒོས་ད་ནི་བོད་ལ་གཞིས་ལུས་མི་མང་དེ་ཚོ་གི་ཨ་ནི་ང་ཚོ་དེ་ནི་ཕྱག་ལས་ག་རེ་ཞིག་གནང་དགོས་ན་བོད་ལ་གཞིས་ལུས་མི་མང་དེ་ཚོ་གི་ཨ་ནི་སེམས་ནང་ལོགས་ལ་དེ་གི་ཁོང་ཚོ་ལ་ཅིག་སེམས་ཤུགས་སྐྱེ་ཐུབ་ཡ་ཅིག་སྤོབས་པ་སྐྱེ་ཐུབ་ཡ་ཅིག་བྱེད་དགོས་དེ་ཧ་ལས་པ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་རྒྱ་ནག་གཞུང་ཡིན་པ་ན་དུས་དང་རྣམ་པ་ང་ཚོ་ལྟ་བསྡད་ཡོད་རེད། ཁོང་ཚོ་ལ་ཡིན་པ་ན་ང་ཚོ་ད་ལྟ་བཙན་བྱོལ་བོད་མི་སྒྲིག་འཛུགས་དེ་ཧྲ་ཐག་ཐག་ལས་ཀ་ཚགས་ཚུད་པ་ཡག་པོ་བྱེད་ཀྱི་འདུག་ཨ་བསམ་ན་ཁོང་ཚོ་ཡིན་པ་ན་ཅིག་ད་བློ་འཚབ་སྐྱེ་བཟོ་དགོས་ཐུབ་ཡ་ཅིག་ང་ཚོ་གལ་ཆེན་པོ་རེད་བསམ་གྱི་འདུག་འཛིན་སྐྱོང་གི་ཡིན་པའི་ཆ་ནས་དེ་ཡིན་དུས་ཙམ་པ་ལ་འཛིན་སྐྱོང་གི་སྤྱི་ཡོངས་ཀྱི་ད་ཕྱག་ལས་ཡག་པོ་གནང་གི་འདུག་དེ་ཡིན་མིན་ན་ཅིག་རྒྱ་ཆེ་ས་ནས་ཡང་ཏོག་ཙམ་དེ་ལྷག་བྱེད་ཐུབ་ཡ་འདུག་ཨ་བསམ་བསམ་འདྲ་བོ་ཅིག་ཚོར་སྣང་ཡོང་བསྡད་ཀྱི་ཡོད། ད་ལྟ་གང་ལ་ཡང་ང་ཚོ་འཛིན་སྐྱོང་དང་འབྲེལ་བའི་ཐོག་ནས་ང་ཚོས་བཀའ་འདྲི་ཞུ་ཡ་བྱུང་བ་རེད། ད་ད་ལྟའི་དེ་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ཐོག་ནས་ལས་དོན་བྱེད་ཕྱོགས་རེད། ད་ནང་བཞིན་འགྲོ་ལུགས་རེད། དེ་འདྲའི་གི་ཐོག་ནས་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ལས་དོན་དེ་ཚགས་ཚུད་ཡོང་ཡ་དང་རང་དབང་ལྡན་པ་ཞིག་ཡོང་ཡ་ལ་ཡ་ད་དམིགས་བསལ་དེ་འདྲའི་ག་སོ་རེད། ད་ལམ་ཁ་དམིགས་བསལ་ཡོད་པ་དེ་འདྲ་གས་དགོངས་ཀྱི་འདུག་གས། ཡང་མིན་ན་དེའི་ཐད་ལ་ཡ་ད་ང་རང་ཚོ་མི་མང་གི་ཐད་ནས་ཡང་དམིགས་བསལ་གྱི་གནང་ཐུབ་ཡ་དེ་འདྲ་ད་གས་འདུག་གས། འདི་ཟེར་གྱི་འདུག་གས། ལའོ། རེད་རེད། ད་སྤྱི་བཏང་ནས་ང་རང་ཚོ་བོད་མི་མང་གི་སྤྱི་འཐུས་དེ་ད་ང་རང་ཚོ་སྔོན་མ་ནས་ད་ སྒྲོམ་གཞི་ཡག་པོ་ཅིག་བཟོས་ཤག་ར། སྤྱི་བཏང་ནས་ད་ཆོལ་ཁ་གསུམ་ནས་ད་10་10་དང་ཨ་ནི་ཆོས་ལུགས་ནས་གཉིས་གཉིས་ད་དེ་འདྲ་བྱེད་དུས་ཙམ་པ། སྤྱི་བཏང་ནས་ད་ཡག་པོ་འདུག་བསམ་གྱི་འདུག་ར། ཡིན་ན་ཡང་ད་ང་རང་གི་བསམ་ཚུལ་ལ་ད་ད་ལྟ་ཆོལ་ཁ་ནས་10་ཡོད་དེ་མང་དྲགས་ཀྱི་འགྲོ་མཐོང་ཡ་ཅོ་ག་ཅིག་ལབ་ན་མི་འདི་ཆོལ་ཁ་གཅིག་ནས་10་10་ཟེར་དུས་ཙམ་པ་30་ད་ག་རང་འགྲོ་དུས་ཙམ་པ་ཨ་ནི་ང་ཚོ་ད་མི་འབོར་ལ་མ་ལྟ་སྐྱོ་འགྲོ་མཐོང་གི་འདུག་སྤྱི་བཏང་ནས་ངའི་བསམ་པ་ལ་ད་ལྟ་ང་ཚོ་སྤྱི་འཐུས་ནང་སླེབས་ཡ་དེ་མི་འབོར་ལ་གཞི་བཞག་པ་འདྲ་བྱས་ན་ཨ་ནི་ས་གནས་ས་གནས་ལ་ཡོད་ར། མི་འབོར་ག་བ་ལ་མང་པོ་འདུག་ཨ་ནི་མི་མང་པོ་ཅིག་གིས་མཉམ་ཞུགས་བྱེད་ཐུབ་པ་ཅིག་བྱེད་ར། ཨ་ནི་མཉམ་དུ་ལ་ཨ་ནི་འདི་གི་ཨ་ནི་ཆ་སྙོམས་འདི་དེ་གི་རེད་བསམ་གི་འདུག་གཞན་པ་ད་ལྟ་ཆ་སྙོམས་མེད་སྐྱོ་འགྲོ་མཐོང་གི་འདུག་ར། སྤྱི་འཐུས་ནང་ལ་ག་ཅིག་ལབ་ན་ད་ང་རང་ཚོ་ད་ཞུ་འདྲ་བྱས་ན་ད་ད་ལྟ་འདི་ར་ཆོས་ལུགས་ད་ཆོས་ལུགས་རེ་ནས་གཉིས་གཉིས་བྱེད་དུས་ད་ང་རང་ཚོ་དངོས་གནས་ཁོ་ར་གྲྭ་བཙུན་རྣམ་པ་ཚོ་ལ་ད་དངོས་གནས་ཁོ་ར་ད་ད་ལྟ་སྡིངས་ཆ་དེ་མང་ང་ཡོད་སྐྱོ་འགྲོ་མཐོང་ཡ་ཅག་ག་ཅིག་ལབ་ན་ད་ཆོལ་ཁ་ནང་ནས་ཡོད་རེད། ཆོས་ལུགས་ནང་ནས་ཡོད་རེད། སྲིད་སྐྱོང་ལ་ཡོད་རེད། ཨ་ནི་ཁོང་ཚོ་ལ་སྡོམ་བརྒྱབ་ན་13་འགྲོ་ཞིག་འདུག་བ། ས་གནས་ཁ་ཤས་ལ་ཨ་ནི་ད་ལྟ་སྤྱི་འཐུས་འགྲོ་ད་དཔེར་ན་ཆ་བཞག་ན་ང་རང་ཚོ་ཕྱི་རྒྱལ་ཡོ་རོབ་ཁག་ཡིན་འགྲོ། ཨ་ནི་ད་ལྟ་ཨོ་སི་ཀྲོ་ལི་ཡ་དེ་ཚོ་ལ་གཉིས་མ་ཤེས་མེད་སྐྱོ་འགྲོ་ཅིག་ཨ་ནི་ཡོ་རོབ་ལ་གསུམ་འགྲོ་ཅིག་ག་ཅིག་ལབ་ན་ད་ཁོང་ཚོ་ལ་མི་ཅིག་དངོས་གནས་ཁོ་ར་དེ་ནང་ལ་འཛུལ་ཞུགས་བྱེད་འོ་བསམ་ན་ཡང་ཁོང་ཚོ་ལ་སྡིངས་ཆ་མེད་པ་འདྲ་བོ་ཅིག་སྡིངས་ཆ་དེ་ཨ་ནི་ང་ཚོ་དེ་ཆ་སྙོམས་ཅི་ཡང་མི་འདུག་དངོས་གནས་སྤྱི་འཐུས་ནང་ལ་ང་ཚོ་ཆ་སྙོམས་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་ར། ཚང་མ་ལ་ཆ་སྙོམས་ཡོད་ན་ཨ་ནི་མི་མང་མང་ང་ཅིག་གིས་དེ་ནང་ལ་མཉམ་ཞུགས་གནང་ཡ་དང་ཨ་ནི་མང་པོ་ཅིག་ལ་ཨ་ནི་ཁེབས་པ་ཡོང་གི་རེད་བསམ་གི་འདུག་འོན་ཏེ་ཡོད་ན། ད་ལྟ་ང་རང་ཚོ་སྤྱི་ཚོགས་ཆུང་ཆུང་མ་ཤེས་ད་མེད་དེ་བཙན་བྱོལ་ནང་ལ་ཨ་ནི་འཁྲུག་ཆ་དོད་པོ་ཞུ་འདུག་ཡ། ང་རང་ཚོ་བོད་པ་ཚོ་ཆ་བཞག་ན་དམིགས་བསལ་གྱི་དཔེ་འཁྲུག་ཆ་དོད་པོ་ཡོད་རེད། འདི་ནང་ལ་མི་འདི་མང་པོ་ཅིག་གིས་ད་འདི་བྱེད་འདུག་ག་རེ་ང་ཚོ་སྲིད་དོན་ནང་དབྱིངས་མེད་དབྱིངས་མེད་ལབ་ཞིག་འདུག་དབྱིངས་མེད་ལབ་དེ་མི་འདི་ངའི་བསམ་པ་ད་སོ་སོ་ལ་ང་རང་ཚོ་གོ་སྐབས་ཅིག་གནང་ན་དབྱིངས་རང་བཞིན་མེད་སླེབས་ཀྱི་རེད་བསམ་གྱི་འདུག་ར། དབྱིངས་སླེབས་ལ་ཨ་ནི་ང་ཚོ་ལ་ད་མི་མང་མང་ཆེ་ལ་ད་སྡིངས་ཆ་འཁོར་ར། སྡིངས་ཆ་དེ་ང་ནི་ཉུང་དྲགས་ཀྱི་འགྲོ་མཐོང་གི་འདུག་ར། ད་ཅི་ད་ང་ཚོ་ད་ནི་དེ་ཁྲིམས་བཟོ་ལྷན་ཁང་གི་ནང་ལ་ང་ཚོ་ད་ཧང་སང་ཡག་གི་གལ་ཆེན་པོ་ཆགས་པ་རེད། ད་མང་གཙོ་ཀ་བ་གསུམ་ནས་ད་དེའི་ནང་ལ་ང་ཚོ་ནི་ཆོལ་ཁ་གསུམ། ཐོག་མར་ང་ཚོ་ད་རྡོ་རྗེ་གདན་ལ་ཨ་ནི་མནའ་གན་མཐུ་མོ་ཆེ་བཞག་པའི་སྐབས་ལ་ཨ་ནི་སྐྱབས་མགོན་རིན་པོ་ཆེ་དགོངས་གཞི་ག་རེ་ཡོད་ཟེར་ན། ཆོལ་གསུམ་གོང་བུ་གཅིག་ཏུ་སྒྲིལ་བྱས་ཅིང་ཨ་ནི་ཆོལ་ཁ་གསུམ་དང་ཨ་ནི་ཆོས་ལུགས་ཚང་མ་དང་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་ཡོང་བའི་ཆེད་དུ་ལ་ཨ་ནི་ཆོལ་ཁ་གསུམ་ནས་དང་ཨ་ནི་ག་ཟེར་བ་ད་ཆོས་ལུགས་ཁག་གི་འདུག་སེ་སྤྱི་འཐུས་དགོས་ཡག་དེ་འདུག་བྱས་ཅིང་ཕལ་ཆེར་སླེབས་རེད་བསམ་གྱི་འདུག་ང་ཡི་བྱས་ན། ད་དེ་གི་ཡོད་སླེབས་ཡོད་ན་ད་ཕ་གིའི་སྡིངས་ཆའི་སྒང་སླེབས་ཚར་བའི་དུས་སྐབས་དེ་ལ་ཨ་ནི་སྤྱི་འཐུས་རྣམ་པ་སུ་ཡིན་པ་ཡིན་ན། ཨ་ནི་ཆོལ་ཁ་ཆོས་ལུགས་མེད་པ་དེ་ཡར་བདམས་དུས་ད་ཆོལ་ཁ་སོ་སོ་གིས་བདམས་པ་རེད། དེ་ནས་ཡི་གེ་སླེབས་དུས་ག་ནི་སྤྱི་པའི་མི་ཞིག་བྱེད་ཅིང་། དངོས་གནས་དྲང་གནས་ང་ཚོ་བོད་བསྟན་པ་ཆབ་སྲིད་ཀྱི་དོན་དག་ལ་ཨ་ནི་ཆོལ་ཁ་གསུམ་གཅིག་པ་ཡིན། དོན་དག་ཚང་གང་ཟེར་ནས་ག་ནས་སྐྱོར་དགོས་ཡོད་ན། འཛིན་སྐྱོང་ལ་སྐྱོར་དགོས་ཡོད་ན། མི་མང་ལ་སྐྱོར་དགོས་ཡོད་ན། ཨ་ནི་ཅིག་ང་ཚོ་རྩ་དོན་ཐོག་ལ་རྩོད་དགོས་ཡོད་ན། ག་རེ་ཡིན་ན་ཚང་མ་དེ་རྒྱབ་སྐྱོར་གཅིག་པ་བྱེད་ཅིག་མ་གཏོགས་ཅིག་གི་ད་ང་ཚོ་ད་ལྟ་སྤྱི་འཐུས་རྣམ་པ་ཚོ་ཚོགས་འདུ་ག་ནས་ཕལ་ཆེར་འཐེན་འཁྱེར་བྱས་བསྡད་པ་སོང་ལ་ཅིག་དེ་འདྲ་ང་ཚོ་མཐོང་གི་འདུག་ག་དེ་མཐོང་དུས་ག་ནས་ད་ང་ཚོ་མིག་དཔེ་ཡར་ལྟ་བྱེད་ས་དེ། སྒང་འཛིན་སྐྱོང་རྣམ་པ་ཚོ་རེད་བ། འཛིན་སྐྱོང་རྣམ་པ་ཚོ་གི་ཕ་གིའི་བཀའ་མོལ་གནང་སྟངས། ཨ་ནི་ཅིག་ག་ས་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་འདྲ་པོ་དེ་འདྲའི་མིག་གིས་མཐོང་འོང་དུས་ག་ནས་སོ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 ་ལ་ཡིད་སྨོན་འོང་ཡ་ཅིག་སེམས་སྐྱོ་དགོས་ཡ་འདྲ་པོ་དེ་འདྲ་ཆགས་ཀྱི་འདུག་བ། ད་ས་གནས་ས་ཐོག་ལ་དཔེ་བྱས་ན་སྤྱི་འཐུས་རྣམ་པ་ཚོ་འདུག་ཕེབས་ཀྱི་ཡོད་ན། ཨ་ནི་ཕེབས་པའི་སྐབས་དེ་ལ་ད། སྤྱི་འཐུས་རྣམ་པ་ཚོ་མི་སྤྱི་པའི་དོན་དག་ལ་ཡོང་དགོས་རེད་མ། ད་ཅིག་དམངས་གཙོ་འཕེལ་རྒྱས་ཀྱི་ཐོག་ལ་གསུང་དགོས་ཡོད་ན་ག་རེ་དགོས་ན་གསུང་དགོས་ན་གསུང་དགོས་རེད། དེ་ནས་ཡིན་ནའི་འདི་ནས་ས་གནས་ས་ཐོག་མི་གི་ཕ་གི་དེ་ཅིག་མི་ཅིག་སླེབས་ཡོད་ན་དེ་མི་དེ་ཅིག་ཕ་གི་ཚོགས་པའི་ནང་ལ་བཀའ་མོལ་གནང་སྟངས་དེ་འདྲ་ཡོང་དུས་རང་བཞིན་གྱི་མི་མང་སེམས་ནང་ལ་དཀའ་ངལ་ཞིག་འཕྲད་བྱས་ནས་དེའི་སྐབས་དེ་ལ་ཨ་ནི་བཀའ་མོལ་འདྲ་མི་འདྲ་དེ་འདྲ་ཡར་ལ་ཞུ་དགོས་ཡ་དེ་འདྲ་ཆགས་ཀྱི་འདུག་བ། དེ་ས་གནས་ག་ས་ག་ལ། དེ་འདྲ་ཡིན་དུས་ག་དེ་དཔེ་མ་སྲིད་ཀྱི་ཐབས་སྐྱོ་བོ་དང་དེ་འདྲ་ཞིག་ཡོང་གི་འདུག་བ་ལ། དེ་ཡིན་དུས་ག་ནི་ད། སྤྱི་འཐུས་རྣམ་པ་ཚོ་ག་འདྲ་ཞིག་དགོས་ཀྱི་འདུག་ཟེར་ན། ཆོལ་ཁ་གསུམ་ཕ་གིར་ཡར་སླེབས་དུས་ག་ནི་ཁོ་ལུང་ཚན་སོ་སོ་ག་ནི་ག་འདྲ་སླེབས་ཡོད་ན་སླེབས་པ་རེད། དེ་ནི་ཡིན་ནའི་སླེབས་ཚར་བའི་གཞུག་དེ་ལ། བོད་མི་ས་ཡ་དྲུག་གི་ད་སྐུ་ཚབ་ཡིན་བསམ་པ་ཅིག་བཤད་ཕྱག་ལས་གནང་སྟངས་རེད། བཀའ་མོལ་གནང་སྟངས་རེད། ཅིག་ག་རེ་ཡིན་ན་དེའི་ཐོག་ལ་འདུག་སེ་ཤར་བསྐྱོད་འགྲོ་ཐུབ་མཁན་ཞིག་དེ་འདྲ་བྱུང་བ་ཡིན་ན། ད་དེ་དཔེ་མ་སྲིད་གལ་ཆེན་པོ་རེད་བསམ་གྱི་འདུག་རེད་བ། དེའི་སྒང་ལ་ཨ་ནི་ད་མི་མང་གིས་ཐུགས་འགན་བཞེས་དགོས་ཡ་ཅིག་ཡོད་རེད་བ། མི་མང་གིས་ཐུགས་འགན་ག་རེ་བཞེས་དགོས་ཀྱི་རེད་ཟེར་ན། མི་མང་གིས་སྤྱི་འཐུས་ཡར་འདེམས་ཀྱི་ཡིན་ན། ད་སྤྱི་འཐུས་མ་བླུགས་སྔོན་ནས་མི་དེ་ག་འདྲས་འདུག་སྔོན་མ་དཔེ་བྱས་ན་སྤྱི་འཐུས་རྙིང་པ་བྱས་ན་ཁོ་གི་ཕྱག་ལས་ག་འདྲས་ཞིག་གནང་སོང་། དེ་ཚོ་ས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 ོས་ཞིབ་འཇུག་བྱས་བྱས་ཨ་ནི་ཕ་གིའི་སྒང་སླེབས་པའི་སྐབས་དེ་ལ་འོ་དེ་སྔོན་མ་དེ་བླུག་དགོས་ཀྱི་འདུག་མི་འདུག་རང་ཐག་རང་སོ་སོས་ཐག་གཅོད་དགོས་པ། དེ་འདྲས་ཞིག་མ་བྱས་པའི་བྱས་བྱས་ད་ག་ཟེར་བ་ཅིག་མང་ཆེ་ནི་ད་ཤེས་ཡོན་མེད་པ་ཟེར་བ་རེད། ག་ཟེར་བ་ཅིག་ སྔས་མ་ག་རེ་བླུགས་དེ་མ་གཏོགས་མི་མེད་པ་བཟོ་འདྲ་ཞིག་ད་ག་རང་ཁོ་རང་བླུགས་བསྡད་ཀྱི་འདུག་བ། དེ་དཔེ་མ་སྲིད་ཀྱི་ནོར་འཁྲུལ་ཆེན་པོ་རེད་བསམ་གྱི་འདུག་ངས་བལྟས་ན་ཡང་། ད་དེ་ཡིན་དུས་ཀ་ནས་དཔེ་ག་རེ་ཡིན་ནའི་ཁོ་འགྱུར་བ་ཞིག་བཏང་བྱས་ནས་བལྟས་ཤིག་དཔེ་སྤྱི་འཐུས་རྣམ་པ་ཚོ་ད་ཅིག་སྔས་མ་ཡིན་ན་ད་ང་ཚོ་སྤྱི་ཚོགས་ནང་མར་བཀའ་མོལ་གནང་ག་ཕེབས་ཀྱི་ཡོད་རེད་བ། དེའི་སྐབས་དུ་བཀའ་འདྲི་ཞུ་དགོས་ཡ་རེད་ཤག་ཁྱེད་རང་འདི་ནས་ཆོལ་ཁ་ག་རེ་ཡིན་ན་འདི་ཕེབས་ཀྱི་ཡོད་ན། ད་ཁྱེད་རང་ཡི་གེ་སླེབས་ཚར་དུས་ཀ་ད་བོད་སྤྱི་པའི་དོན་དག་བྱེད་ཀྱི་རེད། ཆོལ་ཁ་གི་བྱེད་ཀྱི་རེད། དེ་ག་སོ་གོ་ད་མནའ་ཕེབས་པ་ཅིག་གིས་དེ་འདྲས་ཅིག་ལས་དོན་བྱེད་ཐུབ་པ་ཡིན་ན། ཨེ་ནི་ང་ཚོ་ཏོག་ཙམ་ཡར་རྒྱས་འགྲོ་ཡག་གི་ད་ག་རེ་ཡིན་ན་དངོས་གནས་བློ་ཁེལ་བ་ཅིག་ཡོང་ས་རེད་བ། དེ་མིན་གྱི་ད་ལྟ་འགྲོ་སྟངས་དེ་འདྲས་བྱས་བསྡད་ནས་ན་ནི་དེ་དཔེ་མ་སྲིད་སེམས་སྐྱོ་ཡ་རེད་ཤག་ད་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཁང་གི་རྩ་བའི་སོ་སོའི་རང་ཉིད་ཀྱི་ད་ཅིག་བསམ་ཚུལ་ཟེར་ནས། ང་རང་ད་ཅིག་འདོད་པ་ཁེངས་ཆ་ནས་མང་པོ་ཡོད་རེད། འདོད་པ་མ་ཁེངས་པ་ཆ་ནས་ཀྱི་དེ་འདྲའི་མང་པོ་ཡོད་རེད། ད་ང་རང་འདི་བོད་མི་མང་སྤྱི་འཐུས་ལྷན་ཁང་གི་གྲུབ་ཆ་འདི་ཐོག་ལ་ཡ་དེ་ཉམས་ཆག་ཁྱོན་དུ་ནས་ཅིག་འདོད་བློ་རེ་ཞིག་རྩ་བ་རང་ནས་ཁྱོན་ནས་ཁེངས་ཀྱི་མི་འདུག་ག་རེ་ཡིན་ཟེར་ན་ང་ཚོའི་འོས་བྱེད་ཡས་དེ་ཁྱོན་ནས་འདྲ་མཉམ་ཞིག་མེད་པ་ཞིག་ཁ་ཤས་ལ་ཡ་འོས་གཉིས་མ་ཞིག་མེད་པ། ཁ་ཤས་ལ་གསུམ། ཁ་ཤས་ལ་ཡ་11། ཁ་ཤས་ལ་13ཟེར་ཞོར་བ། འདི་འདྲ་མཉམ་ཅིག་མེད་པའི་གི་འདི་གཅིག་བྱས། ཨ་ནི་གཉིས་པ་ང་ཚོ་ད་ལྟ་འདི་ཆོས་ལུགས་ཀྱི་སྤྱི་འཐུས་འོས་འདེམས་གནང་ཡ་འདི། ང་ཚོ་ད་ལྟ་ཡིན་ན་གྲྭ་བཙུན་རྣམ་པ་ཚོ་ལ་མ་གཞི་འོས་ཀྱི་ཐོབ་ཐང་འདི་ཡོད་མ་རེད། ད་ཡིན་ན་ང་ཚོ་རྒྱ་ཆེ་མི་མང་ཚང་མ་ལོག་ལ་ཡ་སོ་སོ་གི་ཅིག་ད་ཕ་མེས་བརྒྱུད་ནས་ཟེར་ནའི་རེད། གང་ལྟར་སོ་སོ་ལ་ཆོས་ལུགས་ཅིག་ད་ཅིག་ཡོད་བསྡད་པ་རེད་པ། དེ་འདྲ་བྱེད་དུས་སྐབས་ལ་འདི་ཆོས་ལུགས་འདི་སྤྱི་འཐུས་འདེམས་མཁན་དེ་ལ་གྲྭ་བཙུན་ཙམ་མ་ཡིན་པར་ང་རང་ཚོ་རྒྱ་ཆེ་མི་མང་ལ་ཨ་ནི་འདི་ཡོད་ན་ཨ་ནི་ཕྱི་མ་ཅིག་སྤྱི་འཐུས་ཀྱི་ག་སོགས་རེད་ད་ཚགས་ཚུད་པ་དང་། དེ་འདྲ་ཅིག་ཡོང་ཡས་ཀྱི་ཨ་ནི་ག་སོགས་རེད་ད་རེ་བ་ཅིག་ཡོད་རེད་བསམ་གྱི་ཡོད། གཉིས་པ་དེ་ལ་ཡ་ད་ང་ཚོ་ད་ལྟ་སྤྱི་འཐུས་མི་45ཡོད་རེད། 45དེ་ཕ་གི་སྤྱི་འཐུས་ཀྱི་ཞབས་བཀྱག་སྒང་ལ་བཞུགས་ཚར་བའི་གཞུག་གུ་ལ་ཡ་དེ་ང་ཚོ་སྤྱི་པའི་མི་ཆགས་ཀྱི་ཡོད་རེད། སྤྱི་པའི་འཐུས་མི་ཆགས་ཀྱི་ཡོད་རེད། ཨ་ནི་ང་དབུས་གཙང་གི་སྤྱི་འཐུས་ཡིན། ང་དབུས་གཙང་མི་མང་ལ་མ་གཞི་ཨ་ནི་དེ་ལ་ཡ་དམིགས་བསལ་ག་སོགས་ད་ཇུས་གཏོགས་ཟེར་ནས་མི་འདུག་ཐེ་གཏོགས་ཟེར་ནས་མི་འདུག་འདི་འདྲས་མེད་ཟེར་བྱས་ཞུ་བཞག་པས་ན་འདི་ཏག་ཏག་འགྲིག་གི་ཡོད་མ་རེད། དབུས་གཙང་གི་སྤྱི་འཐུས་བྱས་ནས་ཀྱི་ང་ཚོ་དངོས་གནས་དྲང་གནས་མདོ་དབུས་ཁམས་གསུམ་རྒྱ་ཆེ་མི་མང་བོད་སྤྱི་པའི་རྩ་དོན་ཐོག་ལ་ཡ་ཨ་ནི་དགོངས་པ་བཞེས་དགོས་ཡ་དང་ཕྱག་ལས་གནང་དགོས་ཡ། འདི་འདྲ་ཅིག་གི་དགོངས་པ་དང་ཕྱག་ལས་གནང་དགོས་པ་དེ་ནི་ད་ལྟ་ང་ཚོའི་གི་ད་ལྟའི་གི་བོད་མི་མང་སྤྱི་འཐུས་ལྷན་ཁང་གི་ཕྱག་ལས་གནང་སྟངས་འདི་ལ་ཡང་ག་རེ་བྱས་ནས་ལས་མི་མང་ད་རང་གཞན་རོགས་ཚང་མ་རེད། གཅིག་གི་གྲོས་ཚོགས་ཀྱི་ལས་རིམ་དུ་གཅིག་ལྟ་ཡོང་དུས་ག་རེ་བྱས་ནས་ལས་གཅིག་གི་འཐེན་འཁྱེར་ཏེ་ཡོད་པའི་བཟོ་འདྲ་ཞིག་འདི་ཡོད་དུས་སྐབས་ལ་བོད་མི་མང་སྤྱི་འཐུས་ལྷན་ཁང་ནང་ལ་ཡང་འདི་འདྲ་ཞིག་ཡོང་གི་ཡོད་ན་མི་མང་ནང་ལ་ཡང་ཁོ་འདི་འདྲ་རང་བཞིན་འདྲ་ཞིག་འདི་འདྲ་ཅིག་ཤུགས་རྐྱེན་འདྲ་ཞིག་ཐེབས་འགྲོ་གི་འདུག་བ། བྱས་ཙང་འདི་འདྲ་ཡིན་དུས་སྐབས་ལ་ཡང་བོད་མི་མང་སྤྱི་འཐུས་ད་ང་ཚོ་ད་ལྟ་འདི་སྐབས་རྫོགས་འགྲོ་གི་ཡོད་རེད། ད་ང་ཚོ་བོད་མི་མང་སྤྱི་འཐུས་ལྷན་ཁང་སྤྱི་འཐུས་གསར་པ་ཞིག་བདམས་ནས་ཡང་མི་45ཅིག་སྤྱི་འཐུས་ནང་ལ་ཕེབས་དུས་སྐབས་ལ་སྐབས་དེ་དུས་སྐབས་ལ་དངོས་གནས་དྲང་གནས་སྤྱི་པའི་གི་པའི་ཁྱོན་ནས་འཐུས་མི་ཅིག་ཡིན་དགོངས་བྱས་ཨ་ནི་ཕྱག་ལས་གནང་དགོས་དེ་ཧ་ལས་པའི་གལ་ཆེན་པོ་མཐོང་གི་འདུག་ཞུ་ཡ་ཡིན་ལགས། ད་དེ་ནས་ད་ནང་གི་བཀའ་འདྲི་ཞུ་ཡ་གཅིག་དེ་དེ་ཡིན། ད་ང་ཚོ་དམངས་གཙོ་རང་དང་འབྲེལ་བའི་ཐོག་ནས་ད་ཅིག་རྩ་བའི་ད་ང་ཚོ་གི་དམངས་གཙོ་ཟེར་ད་ལམ་ལུགས་ཀྱི་ནང་ལོགས་ལ་ད་གྲགས་ཀྱི་ལ་བརྩི་དགོས་རེད་བ། དེའི་ནང་ལོགས་ལ་ཡ་ད་ག་རེ་ཕོ་མོ་ད་གང་ལྟར་ཅིག་ཆོས་ལུགས་ཕ་གི་ད་རིགས་ད་རིགས་ག་ཡེ་མེད་པ་ཅིག་ཚང་མ་ལ་ཅིག་ཚང་མ་མཉམ་དུ་ཁྲིད་ཐུབ་ཡ་མཉམ་དུ་དེའི་ནང་ལོགས་ལ་ཡ་ཚུད་ཐུབ་ཡ་གི་ད་ཅིག་ཐབས་ལམ་ཡག་ཅིག་ལ་བརྩི་དགོས་རེད་བ། ད་སོང་ཙང་ད་ལྟ་ད་ཅིག་འཕྲིན་ལས་ཆོས་སྒྲོན་ཁྱེད་རང་གི་ད་ཅིག་བསམ་བློའི་ནང་ལོགས་ལ་ཡ་ད་ང་རང་ཚོའི་ཅིག་བཙན་བྱོལ་བོད་མིའི་དམངས་གཙོའི་ལམ་ལུགས་འདི་ཨ་ནི་བཙན་བྱོལ་བོད་མིའི་གི་ད་སྣ་མང་རང་བཞིན་འདི་འདྲས་ཀྱི་ད་ཅིག་ངོ་བོ་རེ་ཞིག་མཚོན་ཐུབ་པ་འདྲ་ཞིག་གཟིགས་ཀྱི་འདུག་གས་འདི་ན། ལགས་སོ། ཐུགས་རྗེ་གནང་། དང་པོ་དེ་ང་ཚོ་ད་དམངས་གཙོ་ག་ཅིག་རིང་ལུགས་ཡང་དག་པ་ཞིག་ཡིན་མིན་སྐོར་ལ་བཀའ་འདྲི་གནང་གི་ཡོད་རེད། ད་དང་པོ་དེ་ང་རང་ཚོ་ད་སྤྱི་འཐུས་ཀྱི་འོས་འཕེན་དགོས་ག་ཅིག་ད་ལྟ་འོས་ག་ཅིག་འོས་འཕེན་ཡ་གི་ཐོབ་ཐང་ཅིག་རག་པ་ཙམ་གྱིས་ཞེ་པོ་ཅིག་རེད་བསམ་གྱི་འདུག་ད་ལྟ་འཛམ་གླིང་ནང་ལ་རྒྱལ་ཁབ་རང་བཙན་ཡོད་པ་མང་པོ་ཅིག་ཡོད་རེད། ཁོང་ཚོ་ལ་འདི་འདྲ་གི་ཡོད་མ་རེད་པ། ཐོབ་ཐང་འདི་འདྲ་ལས་འགན་ཅིག་མང་པོ་ཅིག་ཡོད་མ་རེད། ད་ཐོབ་ཐང་ཐོབ་པ་ཙམ་མཉམ་དུ་ལ་ལས་འགན་ཤུགས་ཆེན་པོ་ཅིག་ཡོད་རེད་པ་ལ། ད་འདིའི་ནང་ལ་ད་ལྟ་དམངས་གཙོའི་ནང་ལ་ད་ལྟ་དམངས་གཙོའི་ཀ་བ་བཞི་པ་ཟེར་ནས་ཡོད་རེད། ད་ལྟ་གསར་འགོད་པ་ག་ཅིག་ད་ལྟ་གསར་འགྱུར་ཁང་འདི་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ང་ཚོ་བོད་པ་སྤྱི་ཚོགས་ནང་བརྩིས་པ་ཡིན་ན་ད་ལྟ་དམངས་གཙོའི་ད་སྤྱི་འཐུས་ལབ་དུས་ང་ཚོ་ཕྱག་ལས་གཙོ་བོ་དེ་ད་བོད་ཀྱི་འཐབ་རྩོད་རང་བྱས་པ་བྱས་ཡིན་ནའི་ད་མཉམ་དུ་ལ་ཨེ་ནི་ང་ཚོ་བོད་པ་བཙན་བྱོལ་སྤྱི་ཚོགས་རང་གི་ནང་ལ་ད་བོད་མི་ཚང་མ་གི་ཅིག་བདེ་སྡུག་རེད། ད་ལ་དྭགས་བསོད་ནམས་གླིང་ཆ་བཞག་པ་ཡིན་ན་ད་རྒྱ་གར་ནང་ལ་ཨེ་ནི་གཞིས་ཆགས་ཆེ་བ་གྲས་ཅིག་ཆགས་བསྡད་ཡོད་རེད་བ་ལ། ད་ ད་དེ་འདྲ་ཡིན་དུས་ད་ད་ལྟ་མི་མང་པོ་ཅིག་གིས་བསམ་བློ་འཁྱེར་གྱི་ཡོད་རེད། སྤྱི་འཐུས་ཟེར་ན་ཡང་བསམ་བློ་ལོགས་ཀ་ཅིག་འཁྱེར་གྱི་ཡོད་རེད། སྤྱི་འཐུས་རྣམ་པ་གིས་ཡང་མི་མང་པོ་ཅིག་གིས་ཨ་ནི་བསམ་བློ་འཁྱེར་སྟངས་ལ་ཁོང་རྣམ་པ་གིས་ཨ་ནི་སྤྱི་འཐུས་ག་ཅིག་བསམ་བློ་འཁྱེར་སྟངས་དེ་ཡང་ཁོ་རང་ཚོ་ཡང་ལྟ་ཕྱོགས་གཅིག་གིས་འཁྱེར་གྱི་ཡོད་རེད། ད་འདི་དཀྱིལ་མ་ག་ཅིག་ཟམ་པ་འདི་ཨ་ནི་ད་ང་ཚོ་དམངས་གཙོ་ག་ཅིག་དངོས་གནས་ཁོང་རྣམ་པ་ཕྱག་ལས་གནང་སྟངས་ག་འདྲ་འདུག་འོས་འཕེན་མཁན་ཚང་མ་གིས་ཨ་ནི་ལས་འགན་འཁྱེར་སྟངས་འགན་འཁྱེར་སྟངས་ག་འདྲ་འདུག་འདི་དཀྱིལ་མ་གི་ཟམ་པ་འདྲ་བོ་འདི་ད་གསར་འགོད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད་པ་ལ། ད་འདི་ཚང་མའི་ནང་ནས་གསར་འགོད་པ་ཅིག་གིས་ད་འདི་ནང་ལ་ད་དམངས་གཙོ་ནང་ལ་ང་ཚོ་དངོས་གནས་ལམ་ལུགས་ཚད་དང་ལྡན་པ་ཞིག་འདུག་ཆགས་ཀྱི་འདུག་མི་འདུག་ཟེར་ཡ་འདི་བརྒྱ་ཆ་100་ནས་100་ཟེར་ཡ་ཅིག་ཡོད་མ་རེད། དེ་ཡིན་ན་ཡང་ད་ད་ལྟ་ང་ཚོ་འོས་འཕེན་དུས་ནང་ལ་ཅིག་རྩིས་བརྒྱབ་པ་ཡིན་ན་འོས་བསྡུའི་གི་དུས་ཚོད་ལ་ཨ་ནི་འོས་མི་བཞེངས་མཁན་ཚང་མ་ག་ཅིག་ཨ་ནི་རྒྱབ་ལྗོངས་ལོ་རྒྱུས་ག་འདྲས་འདུག་ཁོང་རྣམ་པ་ཚོ་ད་ད་ལྟ་སྤྱི་འཐུས་གཅིག་བྱས་ཚར་བ་ཡིན་ན་རེད། གཉིས་བྱས་ཚར་བ་ཡིན་ན་ཁོང་རྣམ་པ་གིས་ཨ་ནི་ཕྱག་ལས་གནང་སྟངས་ག་འདྲས་འདུག་འདི་ཚང་མ་ལ་བལྟས་བྱས་ཨ་ནི་མི་མང་ལ་ལན་སྤྲད་ཡ་ཅིག་ཡོད་རེད་པ་ལ། ཁོང་ཚོ་ཚང་མ་གི་ལས་ཀ་བྱེད་སྟངས་དེ་སྔོན་མ་ཨེ་འདྲས་ཞིག་འདུག་ད་ཁྱོད་ཚང་མ་གིས་ད་སོ་སོ་གིས་ད་སྐུ་ཚབ་ཅིག་གང་བཞེངས་ཀྱི་ཡོད་དུས་ཨ་ནི་ང་ཚོ་སོ་སོ་གི་ཐོབ་ཐང་ཆེད་དུ་ལ་བྱུང་མ་ཁྱོད་ལ་ས་ཆ་འདི་ག་རག་ཡ་ཆེད་དུ་ལ་ཨ་ནི་ཐོབ་ཨེ་འདྲས་འོས་མི་ཅིག་བླུགས་པ་ཡིན་ན་འབྲེལ་བ་མི་འདུག་བ། ད་དངོས་གནས་བོད་ཀྱི་འཐབ་རྩོད་ལ་ང་ཚོ་གཅིག་ཕྱག་ལས་གནང་ཐུབ་མཁན་ཞིག་འདུག་བསམ་པ་ཡིན་ན་འདི་གི་བསམ་བློ་ཅིག་འཁྱེར་ནས་འོས་བླུགས་པ་ཡིན་ན་ཨ་ནི་ཡག་པོ་ཅིག་འདུག་བསམ་ནས་ད་འདི་ཚང་མ་གི་ད་ག་ལབ་དགོས་རེད། ལན་མིན་སྤྲད་མཁན་ཅིག་ཡོད་རེད་པ། གཙོ་བོ་གཅིག་ད་འདི་གསར་འགོད་པ་ཆགས་ཀྱི་འདུག་ཡོད་པ། ཨ་ནི་ད་འདི་ནང་ལ་ད་གསར་འགོད་པ་ཅིག་ག་ཅིག་ཨ་ནི་ལས་འགན་ཟེར་ནས་མི་འདུག་ད་འདི་ཟམ་པ་གཙོ་བོ་འདི་འདི་ཆགས་ཀྱི་ཡོད་དུས་ད་ལྟ་བོད་པ་སྤྱི་ཚོགས་ནང་ལ་གསར་འགོད་པ་མང་པོ་ཞིག་ཡོད་རེད། ཨ་ནི་བོད་པ་སྤྱི་ཚོགས་ནང་ལ་ང་ཚོ་གི་འོས་མི་རེད། སྤྱི་འཐུས་རྣམ་པ་གཅིག་ལ་བཀའ་འདྲི་ཞུས་པ་ཡིན་ན་ཁོང་རྣམ་པ་ཚོ་མང་པོ་ཞིག་གིས་བསམ་བློ་ག་འདྲ་འཁྱེར་གྱི་འདུག་ཁྱེད་ཚོ་ཚང་མ་གིས་དྲི་བ་བཅད་ནས་མ་བླུགས་ཨ་ཨེ་འདྲ་ལབ་ཡ་ད་བསམ་བློ་འཁྱེར་ཕྱོགས་ཅིག་ཡོད་རེད་པ། གསར་འགོད་པ་ལ་ག་འདྲ་ཅིག་ཡོད་ཟེར་ན་དངོས་གནས་བྱས་ན་ཟམ་པ་ལྟ་བུ་ཞིག་ཆགས་ཀྱི་ཡོད་དུས་ཨ་ནི་ཁ་ཤས་ཀྱིས་ཡང་གསར་འགོད་པ་ལ་ཁོ་རང་ཚོ་ལ་ཡང་ལྟ་སྟངས་གཅིག་ལྟ་དགོས་རེད་པ། དེ་སྤྱི་འཐུས་རྣམ་པ་ཚོ་མང་པོ་ཞིག་གིས་ཕྱག་ལས་ཡག་པོ་གནང་གི་ཡོད་རེད། ཨ་ནི་བཀའ་མོལ་ཏག་ཏག་གནང་གི་རེད། བཀའ་ལན་ཏག་ཏག་གནང་གི་རེད། ཡང་མཚམས་མཚམས་ལ་ཡང་ཨེ་འདྲ་དཀའ་ངལ་འཕྲད་མཁན་ཡོད་རེད། ད་ང་རང་ཆ་བཞག་པ་ཡིན་ན་ད་འདས་པའི་ལོ་ཁ་ཤས་ནང་ལ་གསར་འགོད་པ་ཅིག་གིས་ད་ས་གནས་གཅིག་གི་གསར་འགོད་པ་ཞིག་ཆགས་བསྡད་ཡོད་དུས་ཨ་ནི་ཨེ་འདྲ་བའི་དཀའ་ངལ་འཕྲད་མྱོང་ཡོད། ཨ་ནི་མཚམས་མཚམས་ས་གནས་རང་གི་མི་མང་གིས་ཡང་རེ་བ་ག་འདྲ་འདུག་འདི་ལ་ལྟ་ནས་ཡང་ཕར་ལ་གང་ལ་ཞུ་ཡ་ཅིག་ཡོད་རེད་པ་ལ། ད་འདི་དེ་གལ་ཆེན་པོ་ཆགས་ཀྱི་འདུག་ད་སྤྱིར་བཏང་ང་ཚོ་མང་གཙོ་དང་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ། ང་ཚོ་ཅིག་ཕ་མ་ཅིག་གིས་སྤུ་གུར་གསོ་སྐྱོང་བྱས་པ་ནང་བཞིན་བྱས་བྱས་ནས་དམངས་གཙོ་དེ་སྐྱབས་མགོན་རིན་པོ་ཆེ་ཐུགས་འགན་གཙོ་བོ་བཞེས་བྱས་ནས་འདུག་སེ་གནང་ཡོད་རེད། ཡིན་དུས་ང་ཚོ་མི་མང་ལ་དེ་གི་ཚོར་བ་ད་ད་ལྟ་ཡིན་ན་དཔེ་ཉུང་ཉུང་རུ་འགྲོ་བ་ཆགས་ཀྱི་འདུག་བསམ་གྱི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་གིས་མ་དམངས་གཙོ་གི་ད་ང་ཚོ་སྤུ་གུ་དཔེ་ད་གོམ་པ་རྒྱབ་ཡ་བསླབ་པ་ནང་བཞིན་བྱས་བྱས་འདུག་སེ་ཕེབས་ཡོད་རེད་པ། སྐྱབས་མགོན་རིན་པོ་ཆེ་གིས། ཨ་ནི་མཐའ་མའི་ཐབས་ཤུགས་དེ་སྐྱབས་མགོན་རིན་པོ་ཆེ་གིས་ད་དབང་ཚད་ཆ་ཚང་ང་ཚོ་མི་མང་ལ་མར་གསོལ་རས་གནང་། ད་དངོས་གནས་དམངས་གཙོ་ཚད་དང་ལྡན་པ་ཞིག་འདུག་ཆགས་བསྡད་ཡོད། དེ་ནི་ད་མི་མང་གིས་དེའི་ཐོག་ལ་ག་རེ་ཟེར་དགོས་རེད། ད་འགན་འཁྱེར་ཡ་དང་ཅིག་ང་ཚོ་དམངས་གཙོའི་གི་ལས་འགན་འདི་འདྲས་ཅིག་ཡོད་བསམ་པའི་གི་བསམ་བློ་ཞིག་དགོས་ཀྱི་རེད། དེ་མི་མང་ཚོགས་ནང་ལ་ཕལ་ཆེར་ཞེ་པོ་ཉུང་ཉུང་རེད་ཅེས་བསམ་འདུག་ག་རེ་བྱས་ནས་ཞུས་པ་ཡིན་ན་ཅིག་ང་ཚོ་འོས་བསྡུ་སྐབས་ལ་ཡིན་ནའི་འདྲ། དེ་བ་ཅིག་ལ་ཅིག་སྤྱི་ཡོངས་ཀྱི་ད་ང་ཚོ་ད་ག་སོ་འཛིན་སྐྱོང་གི་དེ་བ་ཅིག་བཀའ་ཡིག་འདུག་ཕེབས་ཅིག་མི་མང་ཚོགས་ཆེན་ཞིག་ཡོད་པ་ཡིན་ན་དེའི་ནང་ལ་ཆ་ཤས་ལེན་མཁན་འདྲ་བོ་ཡིན་ན་འདྲ། ག་དུས་ཡིན་ན་ཚོགས་འདུ་ཞིག་ཤོག་ཟེར་ན་རྒན་འཁོགས་རབས་དང་དེ་འདྲས་མ་ཞུ་ད་ལོ་གཞོན་སྐྱེས་དང་དེ་འདྲས་ཕལ་ཆེ་བ་མཐོང་ཡ་མི་འདུག་དེ་འདྲས་མེད་དུས་ག་དེ་དཔེ་དཀའ་ངལ་རེད་བ། ད་རྒན་འཁོགས་དེ་གི་ཕ་གི་བཀའ་སློབ་གནང་རྒྱུ་དེ་གོ་གི་ཡོད་རེད་མ་རེད། གཙོ་བོ་དང་པོ་གཅིག་རེད། གཉིས་པ་དེ་མར་ནང་སླེབས་ས་སོང་ཕ་གི་བཀའ་གནང་རྒྱུ་དེ་ནང་ལ་འཁྱོལ་གི་རེད་མ་རེད། བཀའ་མོལ་དེ། བཀའ་གནང་རྒྱུ་དེ། ད་སོ་སོ་ལོ་ཆུང་བ་དེ་ཚོ་ནི་གཅིག་བྱས་ན་ཁག་ཡོད་ཀྱི་མ་སོ་སོ་འཚོ་བའི་དོན་དག་འགྲོ་དགོས་ཀྱི་དེ་ནི་ཡིན་ནས། ལོ་བཞི་ནི་ཧ་ཐོན་ཚར་བཅུ་ཡོད་འགྲོ་མང་། དེ་ལྷག་ཚོགས་འདུ་ཡོད་མ་རེད། དེ་འདྲའི་སྐབས་ལ་རྦད་གཞོན་སྐྱེས་ཚོ་གི་ཆ་ཤས་ལེན་ཡག་དང་དེ་འདྲ་དཔེ་གལ་ཆེན་པོ། དམངས་གཙོ་ཐོག་ལ་ཡིན་ན་ད་དེ་ཚོ་བསམ་ཤེས་གནང་ན་དཔེ་རེད་བ། ད་ཐོབ་ཐང་ཞིག་འདུག་ཟེར་ན་རྒན་འཁོགས་ཡོང་ཡ་ཡོད་མ་གཞོན་པ་ཚོ་ཚང་མ་ཡོང་ད་བོད་གཞུང་གི་དེ་རིང་དེ་ནི་དེ་ཅིག་འཆར་གཞི་ཞིག་འདུག་ཁྱེད་རང་བུ་ལོན་རག་གི་འདུག་ཟེར་ལབ་སོང་ན་ཚང་མ་རྒྱུག་ཡོང་གི་རེད། ཡིན་ན་ཡང་དམངས་གཙོའི་གི་དོན་དག་ལ་ཅིག་དེ་བ་ཅིག་ལ་ལས་འགན་ཞིག་འདུག་འདི་འདྲས་ཞིག་འདུག་ཟེར་དུས་ག་ནས་རྒན་འཁོགས་རབས་ད་དེ་འདྲས་མ་ཚོ་ད་མཐོང་ཡ་ཡོད་མ་རེད། དེ་ཧ་ཅང་གི་རྦད་ག་ཟེར་བ་ད་ང་ཚོ་སྤྱི་ཚོགས་ནང་ལ་ཞན་ཆ་ཆེ་ཤོས་ཅིག་དེ་འདྲས་ཞིག་མཐོང་གི་འདུག་འདི་ཡིན་དུས་ག་ནས་ད་རྦད་གཞོན་སྐྱེས་ཚོ་དངོས་གནས་དྲང་གནས་ཀྱི་ཅིག་སྐྱབས་མགོན་རིན་པོ་ཆེ་རྒྱལ་ཁབ་གཞན་པ་དེ་ཚོ་གི་འཐབ་རྩོད་ཅིག་སྲོག་བློས་བཏང་དེ་འདྲས་བྱས་བྱས་ནས་དམངས་གཙོ་རག་གི་ཡོད་མ་རེད། དམངས་གཙོ་ཐོག་དཀའ་ལས་ཞེ་པོ་རྒྱག་དགོས་པ་རེད། ཡིན་ནའི་ང་ཚོ་རྦད་ཁོ་རང་ག་གེ་བྱེད་མ་དགོས་དོན་སྐྱབས་མགོན་རིན་པོ་ཆེ་གསོལ་རས་གནང་བཞག་དུས་ག་ནས་དེ་ལ་ཅིག་མཐོང་ཞེ་དྲག་མེད་པ་བཟོ་འདྲ་ཅིག་གཞོན་སྐྱེས་ཚོའི་ནང་བསམ་བློའི་ནང་ལ། དེ་ཡིན་དུས་ག་ནས་དེ་ཐབས་སྐྱོ་པོ་རེད་བསམ་གྱི་འདུག་རེད་བ་ལ། དེ་འདྲས་ཡིན་དུས་ན་ཅིག་ད་གཞོན་སྐྱེས་ཚོ་གི་དེའི་ཐོག་ལ་ཡང་དགོངས་བཞེས་ལྷག་པར་དུ་ད་དྲ་རྒྱ་འདི་བརྒྱུད་ནས་གནང་རོགས་གནང་ཞེས་འབོད་སྐུལ་ཞུ་ཡ་ཡིན། དམངས་གཙོའི་སྤྱི་ཚོགས་ནང་ལ་ཡ་ད་ཐུན་མོང་མ་ཡིན་པའི་ཁྱད་ཆོས་གཅིག་ད་མངོན་གསལ་དོད་ཤོས་དེ་ག་རེ་ཟེར་ན་ད་ ལམ་ལུགས་གཞན་དག་དང་མ་འདྲ་བའི་ཕོ་མོ་འདྲ་མཉམ་ཟེར་གྱི་ཡོད་རེད་བ། ལྷག་པར་དུ་ང་རང་ཚོ་བཙན་བྱོལ་སྤྱི་ཚོགས་ནང་གི་ད་དམངས་གཙོ་འདི་དང་དེའི་ནང་ནས་ད་བུད་མེད་ཀྱི་ནུས་པ་གཟེངས་སུ་ཐོན་པ་ཅིག་ཡོང་བའི་ཆེད་དུ་སྐྱབས་མགོན་རིན་པོ་ཆེ་ད་བུད་མེད་ཀྱི་ཡོན་ཏན་དང་བུད་མེད་ཀྱི་ཁྱད་ཆོས་ཟེར་དེ་ག་འདྲ་ག་འདྲ་ཡོད་པ། བུད་མེད་ཟེར་བརྩེ་བའི་གི་བདག་ཉིད་དེ་འདྲ་ཡིན་པ་འདི་འདྲ་ནན་གསུང་གནང་ཡོད་རེད། འདི་ཡིན་དུས་ཙམ་ལ་ད་ལྟའི་སྐབས་ལ་ང་ཚོ་བཙན་བྱོལ་སྤྱི་ཚོགས་ནང་བུད་མེད་ཀྱི་བཙན་བྱོལ་སྤྱི་ཚོགས་ནང་ལ་ད་འགན་འཁུར་ཡས་ད་ནུས་པ་འདོན་ཡ་ཅིག་ཡོད་རེད་བ། དེ་ཚད་དང་ལྡན་པ་ཅིག་ལ་ཁྱེད་རང་ངོས་ནས་དེ་མཐོང་གི་ཡོད་དམ་མེད་དམ། ཡང་ན་དེ་ག་ཡར་རྒྱས་གཏོང་ཡ་ཆ་ཡོད་ན་ཡར་རྒྱས་གཏོང་ཡ་གི་ཆ་ག་རེ་ག་རེ་འདུག་གས་ཟེར། དྲི་བ་གནང་བ་ཐུགས་རྗེ་གནང་། དྲི་བ་དཔེ་ཡག་པོ་འདུག་སྤྱིར་བཏང་ནས་ད་ང་རང་བུད་མེད་ཅིག་ཡིན་པའི་ཆ་ནས་མིན་ཏེ་ད་ང་རང་ཚོ་བཙན་བྱོལ་ནང་ཡོད་དུས་ཙམ་པ་བཙན་བྱོལ་ནང་གི་ད་ད་ལྟ་ང་ཚོ་ཨིན་སྐད་ནས་ཞུས་ན་ཌེ་མོ་ཀི་རེ་སི་ནང་ལ་ད་ང་རང་ཚོ་བུད་མེད་ལ་མིན་ཏེ་ད་ང་ཚོ་དབུས་ཀྱི་དེ་ལ་ང་རང་ཚོ་སྤྱི་འཐུས་ནང་ལ་ད་ལྟ་སིཊ་ཨིན་སྐད་ནས་ཞུ་འགྲིག་ར། སིཊ་གཉིས་ཡོད་རེད་བ། ཨ་ནི་སིཊ་གཉིས་དེ་མང་པོ་ཅིག་གིས་ག་རེ་བསམ་གྱི་འདུག་ལབ་ན། ཨ་ནི་བུད་མེད་ལ་སིཊ་གཉིས་མ་གཞི་མི་འདུག་བུ་ལ་བརྒྱད་འདུག་ལབ་ཅིག་དེ་མང་པོ་ཅིག་གི་ཀླད་པ་ནང་སླེབས་ཀྱི་འདུག་ར། ང་རང་གི་དེ་ཐོག་ལ་ཅིག་ལྟ་དུས་ཙམ་པ་ལ་ཨ་ནི་འདི་དེ་ཨེ་འདྲ་རེད་བསམ་གྱི་འདུག་ར། བུད་མེད་ཉུང་སྟབས་དུ་གཉིས་ཡོད་རེད་བ། བུད་མེད་ཉུང་སྟབས་གཉིས་ལབ་དུས་བུད་མེད་མང་སྟབས་དུ་ང་རང་ཚོ་བུད་མེད་དངོས་གནས་ཁོ་རང་མང་པོ་ཅིག་ད་ད་ལྟ་དེ་ལ་དངོས་གནས་གཟེངས་སུ་ཐོན་པ་མང་པོ་ཡོད་རེད་བ། བུད་མེད་ཀྱིས་མ་ལྕོགས་ཡ་དང་མ་ཐུབ་ཡ་ད་ཅི་ཡོད་མ་རེད་དེ། ཡིན་ན་ཡང་ག་རེ་འདུག་ལབ་ན་དཀའ་ངལ་ཆེ་ཤོས་དེ་ང་རང་ཚོ་བུད་མེད་ལ་སོ་སོ་གི་ནང་ནས་ཡིན་འགྲོ། སོ་སོ་བཟའ་ཟླ་ནས་ཡིན་འགྲོ། དེ་ཚོ་ནས་ཏིས་ཅིག་རོགས་པ་ཞན་པ་འདྲ་བོ་མཐོང་གི་འདུག་རོགས་པ་མེད་པ་འདྲ་བོ་ཅིག་གལ་སྲིད་བུ་ཚོ་གིས་གལ་སྲིད་ང་ཚོ་བུད་མེད་ལ་ཨ་ནི་རྒྱབ་སྐྱོར་གནང་བ་འདྲ་བྱས་ན་བུད་མེད་ཀྱིས་བྱེད་མ་ཐུབ་ཡ་ད་ཡོད་མ་རེད་བསམ་གི་འདུག་ར། བྱེད་ཐུབ་ཀྱི་རེད། ཨ་ནི་བུད་མེད་ཅིག་གིས་འཛིན་སྐྱོང་བྱེད་ན་འདི་འཛིན་སྐྱོང་དེ་ད་ལྟ་བུ་ཅིག་གིས་གནང་བ་ལས་ད་ལྡབ་སྟོང་གིས་མང་ང་བྱེད་ཐུབ་ཀྱི་རེད་བསམ་གི་འདུག་ར། ག་རེ་ཟེར་ན་བུད་མེད་ཅིག་གིས་ནང་ཅིག་འཛིན་གྱི་ཡོད་རེད། ནང་གི་བུ་ཕྲུག་ཅིག་སྐྱོང་གི་ཡོད་རེད། མི་ཅིག་ཡག་པོ་བཟོ་ཐུབ་ཀྱི་ཡོད་རེད། བུད་མེད་ཅིག་ལག་པ་ཡོད་རེད། ད་ང་རང་ཚོ་གཞུང་ཅིག་ད་ཨ་ཅང་ཅང་ཡིན་ད་ཡིན་རེད་བ། ཨ་ནི་འདི་ནང་བཞིན་ད་ད་ལྟ་ང་ཚོ་དབུས་ད་ལྟ་སྤྱི་འཐུས་ནང་ལ་ང་ཚོ་བུད་མེད་གཉིས་ལས་དེ་ག་འགོ་ནས་ལོ་ཡ་ཡིན། བུད་མེད་མང་པོ་ཅིག་ཡོང་དུས་གཉིས་མ་གཞི་བླུག་ཡ་མི་འདུག་ལབ་ནས་དེ་སེམས་པ་ནང་མང་པོ་ཡོད་རེད། མི་མང་མང་པོ་ཅིག་ན་ད་ང་ཚོ་བུད་མེད་གཉིས་མ་གཞི་བླུག་ཡ་མི་འདུག་ལབ་ཡ་ཞིག་འདུག་དེ་ང་རང་ཚོ་ནོར་རེད་བསམ་གི། བསམ་བློ་བཏང་སྟངས་ག་རེ་ཟེར་ན་ཉུང་སྟབས་དུ་གཉིས་ལབ་ན་མང་སྟབས་དུ་10བླུག་ཡ་རེད་བ། བུད་མེད་10ལ་ཐོབ་ཐང་ཡོད་རེད་ཞུ་ཡ་ར། ང་ཚོ་ད་ལྟ་ཁོ་རང་ཆོལ་ཁ་ནང་ལ་ཨ་ནི་10་10བླུག་ན་བུད་མེད་30སླེབས་སོང་བ། བླུག་ཐུབ་ན། ཡིན་ན་ཡང་མང་པོ་བུ་འདྲ་བོ་ཞིག་བླུག་པ་འདྲ་བྱས་ན་ཨ་ནི་བུ་གཅིག་ལ་ད་གལ་སྲིད་ང་ཚོ་འོས་འཕེན་གྱི་ཡོད་ན་བུ་བརྒྱད་ལ་མ་གཞི་སིཊ་ཡོད་མ་རེད། གཉིས་དེ་བུད་མེད་ལ་རི་ཛརབ་བཞག་ཡོད་ར། དེ་དངོས་གནས་ཁོ་རང་གསོལ་རས་ཧང་སང་ཡག་པོ་བསམ་གྱི་འདུག་ར། གོང་ས་མཆོག་གིས་གནང་བ་ནང་བཞིན་ད་ང་རང་ཚོ་མཁྱེན་དགོས་ཡ་གལ་ཆེན་པོ་ར། མང་པོ་ཅིག་གིས་དེ་བསམ་གྱི་འདུག་བུད་མེད་ལ་སིཊ་ཉུང་དྲགས་འདུག་ཁྱེད་ཚོ་ཕོ་མོ་འདྲ་མཉམ་ཡོད། ཕོ་མོ་འདྲ་མཉམ་ད་ཡོད་དེ་ཡོད། ང་རང་ཚོ་དངོས་གནས་ཁོ་རང་ད་ཕོ་མོ་འདྲ་མཉམ་དེ་ད་དུང་ང་རང་ཚོ་ལ་ང་ནི་ཡག་ག་འགྲོ་མཐོང་གི་འདུག་ཐོབ་ཐང་དེ་བུད་མེད་ལ། དངོས་གནས་ཁོ་རང་བུད་མེད་ལ་ངོས་འཛིན་ཡ། བུད་མེད་ལ་ད་ལྟ་ད་ཐོབ་ཐང་གནང་ཡ་ཆུ་ར་ཡག་པོ་དཔེ་མཐོང་གི་འདུག་ར། ད་རང་ཞུ་ཡ་ཡང་རྒྱུ། ད་ལྟ་བུད་མེད་དང་གཅིག་བཀའ་འདྲི་གནང་གི་འདུག་མཉམ་དུ་ལ་ང་རང་གཞོན་སྐྱེས་ཡིན་པའི་ཆ་ནས་ང་ཚོ་བོད་པ་སྤྱི་ཚོགས་ནང་ལ་མང་པོ་ཅིག་གིས་ད་ཌི་སི་ཤན་མེ་ཀིང་ཟེར་ནས་མི་འདུག་ད་ཐག་གཅོད་ལེན་ས་ག་ཅིག་ཅོག་ཙེ་ཅིག་ཡིན་པ་ཡིན་ན་འགན་འཁྱེར་དུས་སྐབས་ལ་མང་པོ་ཅིག་གིས་གཞོན་སྐྱེས་ཅིག་གི་ཁ་གྲགས་པ་ཡིན་ན་སྔོན་མ་ནས་མི་རབས་རྒན་པ་ཚང་མ་གིས་གཞོན་སྐྱེས་ལ་ལྟ་སྟངས་ག་འདྲ་ཞིག་ཡོད་རེད། ཨ་ནི་བུ་མོ་ཚང་མ་ལ་ལྟ་སྟངས་ག་འདྲ་ཞིག་ཡོད་རེད་ལབ་ཡ་ཅིག་ཡོད་རེད་པ་ལ། ཨེ་འདྲས་ལབ་དུས་སྐབས་ལ་ང་ཚོ་ད་བསོད་ནམས་གླིང་གཞིས་ཆགས་ཡིན་པ་ཡིན་ན། ད་ལྟ་ད་མི་རབས་རྒན་པ་ཅིག་ཅོག་ཙེ་མང་པོ་ཅིག་ད་ཅོག་ཙེ་ཟེར་ནས་མི་འདུག་འོས་འགན་ད་འགན་ཆེན་པོ་མང་པོ་བཞེས་ནས་ཡོད་རེད། ཨ་ནི་ནང་ལོགས་ལ་ཨ་ནི་ད་ད་ལྟ་ང་ཚོ་གི་མ་འཇོན་མཁན་ཡོད་རེད་ཟེར་ན་ཡོང་བ་རེད། ག་ཅི་ལབ་ན་ད་བུ་མོ་གིས་ད་ལྟ་གསུངས་སོང་། ཨ་ཅག་གིས་ཨེ་འདྲས་འགན་འཁྱེར་དགོས་རེད། མང་པོ་ཅིག་འགན་འཁྱེར་དགོས་རེད་གསུངས་སོང་། ཡིན་ནའི་ད་ལྟ་ང་ཚོ་གི་ད་བུ་མོ་ང་ཚོ་ད་བསོད་ནམས་གླིང་གཞིས་ཆགས་ནང་བརྩིས་པ་ཡིན་ན་བརྒྱ་དཔོན་བསོད་ནམས་ལྷ་སྒྲོན་ཟེར་ཡ་འདྲ་ཡོད་རེད། ད་ང་ཚོ་ཆུང་དུས་སྐབས་ལ་བརྒྱ་དཔོན་རེད་ལབ་ཡ་ཅིག་ཡོད་རེད། ད་བརྒྱ་དཔོན་ནི་ཅིག་ད་སྤྱི་ཚོགས་ནང་ཨེ་འདྲས་འགྲོ་གི་འདུག་བརྒྱ་དཔོན་རང་བདེན་ཚོགས་ཆུང་ས་གནས་སྐུ་ངོ་སྤྱི་འཐུས་ཨེ་འདྲས་བྱས་ནས་རིམ་པ་བྱས་ནས་འགྲོ་གི་འདུག་ཡ། གང་གང་གང་ལ་བོད་པ་སྤྱི་ཚོགས་ནང་། ད་ང་ཚོ་ནང་ཡིན་པ་ཡིན་ན་ཆུང་དུས་ནས་བརྒྱ་དཔོན་བསོད་ནམས་ལྷ་སྒྲོན་ལབ་ཡ་ཅིག་ཡོད་རེད་ཟེར། ད་མི་ཚེ་གང་ཚང་བརྒྱ་དཔོན་བསོད་ནམས་ལྷ་སྒྲོན་ཨ་མ་གིས་ལབ་གི་རེད། ད་ཆུང་དུས་སྐབས་ནས་ཡ་ཡི་འཇོན་པོ་རེད། མི་བཟང་པོ་ཅིག་ན་ཕ་མ་སློབ་སྦྱོང་མེད་ནས་ལབ་གི་འདུག་ཁོ་ད་དངོས་གནས་དབུ་ཁྲིད་བཟང་པོ་ཅིག་ཡིན། དབུ་ཁྲིད་བཟང་པོ་ཅིག་ཡིན་ལབ་གི་འདུག་ད་ང་ཚོས་ད་འདོད་བརྒྱ་དཔོན་བསོད་ནམས་ལྷ་སྒྲོན་ག་པར་འདུག་ལྟ་ཡིན་པ་ཡིན་ན་ད་ས་གནས་གྲོས་ཚོགས་འདྲ་བོ་ཅིག་ནང་ལ་ལུས་ཡོད་རེད་ལབ་མ་རེད། དེ་ཡིན་ན་ཡང་ད་དངོས་གནས་ཀྱི་ད་ཁོ་རང་གི་ད་ག་ལབ་འཇོན་ཚོད་དཔག་ཚོད་ལ་བལྟས་པ་རེད། ཁོ་རང་གི་མིའི་གཤིས་ཀ་བཟང་པོ་ལ་བལྟས་པ་ཡིན་པ་ཡིན་ན་དངོས་གནས་ཀྱི་ད་ག་པར་སླེབས་ཡ་ཡིན་ན་ད་ང་ཚོ་གི་ད་སོ་སོ་ལ་ཐོབ་ཐང་ཟེར་ནས་མི་འདུག་སོ་སོ་ག་ཅིག་ད་ཅིག་ཡོད་རེད་པ། ཌི་ཛརབ་ང་ག་ཚོད་ཌི་ཛརབ་བྱས་ཡིན་ཟེར་མ་ཡིན་ན། སོ་སོ་ལ་ཡོད་དེ་ཡིན་ན་ཡང་བོད་པ་སྤྱི་ཚོགས་ནང་སྔོན་མ་མི་རབས་རྒན་པ་ནས་བྱས་ནས་སྤྱི་ཚོགས་རང་རེད་ད། ད་ག་ལབ་དགོས་རེད། ད་ང་ཚོ་པ་ཝར་ཟེར་ནས་མི་འདུག་ད་དབང་ཆ་འཇུ་མཁན་མང་པོ་ཅིག་མི་བུ་ད་བུ་རང་ཆགས་ཀྱི་འདུག་བ། ཨ་བུ་རང་ཆགས་ཀྱི་ཡོད་དུས་ཨ་ནི་ཁོ་ཚོ་གི་ལྟ་ཕྱོགས་ལ་ད་ད་ལྟ་གཞོན་སྐྱེས་ཟེར་ནས་སྐད་ཆ་སླེབས་དུས་སྐབས་ལ་ཡང་གཞོན་སྐྱེས་ཀྱི་ལྟ་ཕྱོགས་དང་ང་ཚོ་དམངས་གཙོའི་སྤྱི་ཚོགས་ལ་ལྟ་ཕྱོགས་དེ་ཡང་ཁྱད་མཚར་ཞིག་འདུག་ལབ་ཀྱི་འདུག་ད་མི་མང་ཅིག་གིས་ད་དབང་ཆ་འཇུ་མཁན་ཚང་མ་གིས་ཨ་ནི་བུད་མེད་ལ་ལྟ་ཕྱོགས་རེད། གཞོན་སྐྱེས་ལ་ལྟ་ཕྱོགས་དེ་ཡང་འགྱུར་བ་བཏང་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ག་ཅི་ལབ་ན་དེང་སང་ད་གཞོན་སྐྱེས་ནང་ཁུལ་ལ་བུད་མེད་རེད། འཆི་མེད་ལྷ་མོ་འདྲ་བོ་ཡོད་རེད། གཞོན་སྐྱེས་རེད། བུད་མེད་རེད། ཁོ་ཚོ་སྤྱི་ཚོགས་གཞན་པ་ཞིག་ནང་སླེབས་པ་ན་ག་འདྲ་འགན་འཁྱེར་གྱི་འདུག་ལས་ཀ་ག་འདྲ་བྱེད་ཀྱི་འདུག་འདི་ཚོ་གིས་ད་བུ་མོ་གཞན་པ་ཚང་མ་ལ་མིག་དཔེ་སྟོན་ཡ་ཅིག་ཆགས་ཀྱི་འདུག་ཨ། དེང་སང་འོ་འདི་འདྲ་བོ་ད་མི་རྒན་པ་ཚང་མ་རེད། དབང་ཆ་འཇུ་མཁན་ཚང་མ་རེད། འདི་ཚང་མ་གིས་ཡང་བསམ་བློ་བཏང་ཕྱོགས་ལ་ཏིས་ཅིག་འགྱུར་བ་ཟེར་ནས་མི་འདུག་ད་དུས་ཀྱི་འགྱུར་བ་ད་ག་དུས་ནས་སླེབས་ཡ་ཡིན་པར་སྤྱི་ཚོགས་གཅིག་གཅིག་པ་གཅིག་ལུས་ཡ་གི་གཏན་འཁེལ་མ་རེད་པ། འོ་འདི་བསམ་སྟངས་ཡ་གི། ལའོ་རེད་རེད། གོང་དུ་ ཁོ་རང་གིས་གསུངས་པ་ནང་བཞིན་ང་ཚོ་མ་རེད། ད་སྤྱི་ཚོགས་ནང་ལ་འདི་འདུག་ང་རང་ཚོ་མི་གི་བསམ་བློ་བཏང་སྟངས་ལ་དངོས་གནས་ཁོ་རང་དེ་ཡ་ཡོད་འགྱུར་བ་བཏང་དགོས་འདུག་ཞུ་ཡིན་ར། དུས་ཚོད་ཚང་མ་འགྱུར་བ་ཐེབས་ཡོད་རེད། ད་ག་ནང་བཞིན་ད་ད་ལྟ་ང་རང་གོང་དུ་མོ་རང་གསུངས་པ་ནང་བཞིན་རེད། ཅོག་ཙེ་སྒང་ལ་ང་ཚོ་ཐག་གཅོད་ཅིག་བྱེད་དགོས་དུས། བུད་མེད་ལ་མ་འགྲིག་ལབ་ཡ་ཆོག་དེ་ང་རང་ཚོ་མི་ནང་བསམ་བློ་དཔེ་མང་པོ་ཡོད་རེད། ད་ལྟ་ང་ཚོ་དངོས་གནས་ཁོ་རང་ད་ཞུས་ན་ཀླད་པ་ལྗང་ཁུ་འགྲོ་འདུག་ད་དུང་དངོས་གནས་ཀླད་པ་ལྗང་ཁུ་གི་བསམ་བློ་བཏང་གི་འདུག་བུ་མོ་གི་ཐག་གཅོད་ཐུབ་ཀྱི་མ་རེད། བུ་མོ་བྱེད་ཐུབ་ཀྱི་མ་རེད། ཨ་ནི་བུ་མོ་ཐག་གཅོད་ཐུབ། བུ་མོ་གཅིག་གི་སྤུ་གུ་གསོ་སྐྱོང་བྱས་ནས་ཆེན་པོ་བཟོས་ནས་སྤུ་གུ་ཁྲག་ཁྲག་བཟོ་ཐུབ་ཀྱི་རེད། བུད་མེད་ཅིག་བཟོ་ཐུབ་ཀྱི་རེད། དངོས་གནས་ལན་ད་སྤུ་གུ་ཅིག་ཆུང་ཆུང་སྐྱེས་ནས་ཅིག་གསོ་སྐྱོང་བྱས་ནས་ཆེན་པོ་ཆགས་ཆགས་མི་སོ་སོ་རྐང་པ་སྒང་ལངས་ལངས་བར་དུ་ཨ་མ་ཅིག་གིས་གསོ་གི་རེད། དངོས་གནས་ལས་གྲོང་པ་པ་ཝ་དེ་གིས་དེ་འདྲའི་ལྟ་ཐུབ་ཀྱི་མ་རེད། ད་སྤུ་གུ་དེ་ཟ་ཡ་འཐུང་ཡ་ག་ཆུང་ཆུང་ཅིག་ལ་ཆ་བཞག་པ་འདྲ་བྱས་ན་ག་རེ་ལ་དགའ་བོ་འདུག་ག་རེ་དགའ་བོ་མི་འདུག་སློབ་ཚན་ག་རེ་ལ་མཁས་པ་འདུག་སློབ་ཚན་ག་རེ་ལ་ཞན་པ་འདུག་སྤུ་གུ་དེ་གིས་ག་རེ་འདུག་དཀའ་ངལ་ཚང་མ་ཨ་མ་ཅིག་གིས་བརྟག་དཔྱད་བྱེད་ཐུབ་ར། ད་ག་ནང་བཞིན་ང་རང་ཚོ་གཞུང་ཅིག་གི་འཛིན་ཡ་ལ་ངའི་བསམ་པ་ལ་བུད་མེད་ཅིག་ལ་ཡག་ཅིག་ད་ཡོང་གི་མ་རེད། ཡིན་ནའི་ག་རེ་འདུག་ང་རང་ཚོ་གི་མི་མང་གི་བསམ་བློ་བཏང་སྟངས་ལ། བུ་འདི་ཚོ་གི་དམིགས་བསལ་གྱི། ཨ་ནི་འདི་མཉམ་དུ་ལ་ད་ལྟ་རྒན་པ་འདི་ཚོ་ཡིན་ན་རེད། དངོས་གནས་རྒན་རབས་འདི་ཚོ་སྔོན་མ་གི་རྩ་བསམ་བློ་བཏང་སྟངས་ན་འདི་མང་པོ་ཤུགས་ཆེན་པོ་དཔེ་ཡོད་རེད་ཀྱི། ནང་གི་ཕ་འདི་ཐག་གཅོད་བྱེད་དགོས་རེད། ནང་གི་ཕ་འདི་ཚང་མ་རེད་མི་འདི། འོ་འདི་དངོས་གནས་དཔེ་ཤུགས་ཆེན་པོ་འདུག་ང་རང་ཚོ་འདི་དེ་དངོས་གནས་ང་ཚོ་ཡར་ཐོན་ཕྱིན་པའི་ལུང་པ་མང་པོ་ཅིག་ལ་ང་ཚོ་དཔེ་ལེན་ཡ་ཡོད་རེད། གོང་དུ་ཁོ་རང་གསུངས་པ་ནང་བཞིན་རེད། ད་ལུང་པ་གཞན་པ་ཅིག་ལ་འགྲོ་ན་ང་རང་ཚོ་ད་ལྟ་གཞོན་སྐྱེས་འཆི་མེད་ལྷ་མོ་འདྲ་བོ་ཡིན་ན་རེད། ག་ཚོད་བོད་དོན་ཐོག་ལ་སོ་སོ་གི་ད་ལས་འགུལ་སྤེལ་ཐུབ་འདུག་དེ་ང་ཚོ་ལ་སྤེལ་ཐུབ་ཡ་ནུས་པ་ཡོད་རེད་དེ། ཡིན་ནའི་མང་པོ་ཅིག་ཨིན་སྐད་ནས་ཞུས་ན་སབ་པྲེ་སི་ཆགས་བསྡད་ཡོད་རེད། ང་ཚོ་སབ་པྲེ་སི་ཆགས་བྱས་ཨ་ནི་ཁོང་ཚོ་སྟོན་ཐུབ་ཀྱི་མི་འདུག་འོ་འདི་བྱས་ནས་ད་ག་རང་ད་ལྟ་གོང་དུ་ཁོ་རང་ལ་ང་རྒྱབ་སྐྱོར་ཞུ་ཡོད་ཞེས། ད་ད་ནང་ང་ཚོ་བུད་མེད་ཀྱི་ཐོག་ལ་ཡ་ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་བུད་མེད་དེ་ང་ཚོ་སྤྱི་ཚོགས་ནང་ལ་ཡ་ཧ་ལས་པའི་གལ་ཆེན་པོ་ཞིག་མཐོང་གི་ཡོད་ངེས་ཀྱི། ང་ཚོས་ད་ལྟ་སྤྱི་ཚོགས་ནང་ལ་འཆམ་མཐུན་དགོས་འདུག་གསུང་ཡས་དེ། ངས་དེ་འཆམ་མཐུན་དང་རྡོག་རྩ་གཅིག་སྒྲིལ་བསྐྲུན་ཡས་དེ་བུད་མེད་ཀྱི་ནུས་པ་དེ་ཆེ་ཐོན་ཐུབ་ཀྱི་ཡོད་བསམ་གྱི་ཡོད་ངས། ག་རེ་ཡིན་ཞུས་པ་ཡིན་ན་ད་ལྟ་ང་ཚོ་སྤྱི་ཚོགས་དྲ་རྒྱའི་ནང་ལ་འདུག་གཟིགས་པ་ཡིན་ན་རེད། ག་པ་ལ་བལྟས་པ་ཡིན་ན་ཀྱེ་ང་ཚོའི་སྤྱི་ཚོགས་ནང་ལ་ཡ་ད་ཅིག་ག་སོག་རེད། དཀྲུག་ཤིང་ཟེར་དགོས་རེད་པས། ཅིག་གང་བྱུང་མང་བྱུང་བཤད་བསྡད་མཁན་དེ་མང་ཆེ་ཅིག་སྐྱེས་པ་ཕོ་མ་གཏོགས་བུད་མེད་དེ་ནང་ལ་ཉུང་ཉུང་ཞིག་མ་ཞིག་ཡོད་མ་རེད། སྤྱིར་བཏང་ང་རང་ཚོ་བོད་པའི་གི་བུད་མེད་ཀྱི་གཤིས་ཀ་ལ་ཡ་ཟེར་དགོས་རེད་ད། གཅིག་ང་ཚོ་ད་སྐྱེས་པ་ཕོ་དང་བུད་མེད་དེ་བརྩིས་པ་ཡིན་ན་བྱམས་སྙིང་རྗེ་གི་གོམས་གཤིས་ཟེར་ནས་མི་འདུག་བྱམས་སྙིང་རྗེ་གི་བསམ་པ་དེ་སྐྱེས་པ་ཕོ་ལས་བུད་མེད་ལ་ཤུགས་ཆེ་ཡོད་རེད། ཤུགས་ཆེ་ཡོད་དུས་སྐབས་ལ་ཡ་བུད་མེད་ཚོ་གིས་ང་རང་ཚོ་སྤྱི་ཚོགས་ནང་ལ་ཡ་ཨ་ནི་ད་དངོས་གནས་སྤྱི་འཐུས་ཡིན་ནའི་རེད། སྲིད་སྐྱོང་ཡིན་ནའི་རེད། བཀའ་བློན་ཡིན་ནའི་རེད། འགན་ཆེ་ཞིག་བུད་མེད་ཀྱིས་བཞེས་ཐུབ་པ་ཡིན་ན་དེ་ངེད་ཀྱི་སྤྱི་ཚོགས་ཀྱི་མཐུན་སྒྲིལ་ལ་ཡང་ཕན་གྱི་རེད་ལ། ཨ་ནི་ང་རང་ཚོ་བོད་རྩ་དོན་ལ་ཡང་འདི་ཞེ་དྲག་ངས་ཕན་གྱི་རེད་བསམ་འདུག་གང་ཅི་བུད་མེད་དེ་ག་རེ་བྱས་ནས་ལས་ཅིག་གི་བྱམས་སྙིང་རྗེ་ལྡན་པ། ཨ་ནི་བཟང་སྤྱོད་ལྡན་པ། ཨ་ནི་ཅིག་ག་སོག་རེད་འདི་ག་སོག་རེད། ད་ང་ཚོ་ཡིན་ན་འདི་གཉའ་སུ་ཀོ་ཚི་ཉུང་བ་ཡིན་དུས་སྐབས་ལ་བུད་མེད་ཀྱིས་འདི་འགན་ཆེ་བཞེས་དགོས་དེ་ངས་གནད་འགག་ཆེན་པོ་མཐོང་གི་འདུག་ད་ད་ནང་པ་ཚོ་ལ་ང་ཚོ་ག་རེ་བྱས་ནས་ལས་ད་སྔོན་མ་ནས་ང་རང་ཚོ་བོད་ཀྱི་ལོ་རྒྱུས་ལ་འདུག་བལྟས་པ་ཡིན་ན་ཀྱི་མང་ཆེ་ཅིག་གིས་ད་ཅིག་གི་དཔོན་པོ་ཡིན་ནའི་རེད། ག་རེ་ཡིན་ནའི་རེད། མང་ཆེ་སྐྱེས་པ་ཕོ་རྐྱང་རྐྱང་མ་གཏོགས་བུད་མེད་དེ་ད་ཉུང་ཉུང་། ཕྱིས་སུ་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཡ་ཨ་ནི་ང་རང་ཚོ་སྤྱི་འཐུས་ནང་ལ་ཡ་བུད་མེད་ལ་དམིགས་བསལ་ཞབས་བཀྱག་བཞག་ཡ། ཨ་ནི་ག་སོག་རེད། བཀའ་བློན་འོས་འདེམས་ཅིག་གནང་པ་ཡིན་ནའི་ཀྱི་དེ་ལ་ཡང་ཡིན་གཅིག་མིན་གཅིག་བཀའ་བློན་བདུན་ཡོད་པ་ཡིན་ན་གཅིག་གཉིས་ཅིག་བུད་མེད་ཨ་ནི་དགོངས་པ་བཞག་དགོས་འདྲ་པོ་འདི་འདྲའི་གི་ཅིག་ལམ་སྲོལ་ཞིག་འདུག་བ། འདི་ཚོ་དངོས་གནས་དྲང་གནས་དཔེ་ཡང་དག་པ་དང་གནད་འགག་ཆེན་པོ་ཞིག་རེད་འདུག་བ། ད་ལྟ་ན་ང་རང་སྤྱི་འཐུས་ཀྱི་སྒྲོམ་གཞི་ནང་ལ་འདུག་སྟེ་སྒྲོམ་གཞི་ནང་ལ་ང་རང་ཚོ་ཆོས་ལུགས་ནང་ལ་ཡ་ད་ལྟ་བར་དུ་ལ་ཡ་ཆོས་ལུགས་ཀྱི་སྤྱི་འཐུས་ག་འདྲ་ཞིག་ཕེབས་པ་ཡིན་ནའི་ཀྱི་ཚང་མ་ལོ་ག་སོག་རེད། འདི་རེད། གྲྭ་པ་རྐྱང་རྐྱང་མ་གཏོགས་བཙུན་མ་བཅས་འདི་ནང་ལ་ཕེབས་ཐུབ་ཀྱི་མི་འདུག་བ། ད་རྩ་བའི་ད་གོ་སྐབས་དེ་ཡོད་རེད། ད་མི་འདི་ག་སོག་རེད། ཆོས་ལུགས་ཀྱི་ཨ་ནི་གྲྭ་བཙུན་རྣམ་པ་ཚོས་ཀྱི་ཨ་ནི་བཙུན་མ་ཞིག་བདམས་མེད་ནས་བདམས་ཡས་ཀྱི་ཡོད་དེ་ཡོད་རེད། དེ་ཡིན་ནའི་ད་ད་ལྟ་འདི་དམིགས་བསལ་གྱི་ཡང་ཅིག་འདི་ད་ལྟ་བར་དུ་བྱུང་མྱོང་མེད་དུས་སྐབས་ལ་ཡ། རྗེས་མ་ང་རང་ཚོ་སྤྱི་འཐུས་ཀྱི་གྲུབ་ཆ་ལ་འགྱུར་བ་ཞིག་བཏང་བྱས། ཆོས་ལུགས་ཀྱི་སྤྱི་འཐུས་ནང་ལས་ཞབས་བཀྱག་གཉིས་ཡོད་པ་དེ་སྤར་གྱིས་གསུམ་བཟོས། གཅིག་དེ་ཡིན་གཅིག་མིན་གཅིག་བཙུན་མ་ལ་ཡ་བཞག་པ་ཡིན་ན། ཡང་འདི་ཏོག་ཙམ་གཅིག་གིས་གཅིག་གསར་གཏོད་ཟེར་ནས་མི་འདུག་ལ། ཨ་ནི་བུད་མེད་འདི་སྤྱི་བཏང་ནས་གཅིག་གི་ནུས་པ་ཤུགས་ཆེ་ཐོན་ཡ་ལ་ངེད་ཀྱིས་འདི་འདྲ་ཞིག་ཕན་གྱི་རེད་བསམ་འདུག་ལོ། མཉམ་དུ་ཡང་གཅིག་ཞུས་ཆོག་དྲན་པ་བྱེད་ཤིག་དགོངས་དག་ངས་ལ། ད་ལྟ་ང་ཚོ་ལ་དྭགས་ས་གནས་ལ་ཆ་བཞག་པ་འདྲ་བྱས་ན་ང་ཚོ་དེ་ལ་ད་འདི་ཡོད་ར། ང་ཚོ་ས་གནས་འཐུས་མི། ལ་དྭགས་ལ་ཨ་ནི་ས་གནས་འཐུས་མི་21ཡོད་རེད། སྤྱི་བཏང་ནས་ཨ་ནི་འདི་ནང་ལ་ང་ཚོ་ད་ལྟ་འདི་ནང་ལ་ཨ་ནི་བུད་མེད་གསུམ་ཡོད་ཞུ་ཡ་ར། ད་མི་མང་རྣམ་པ་ཚོ་མཁྱེན་རྟོགས་ཆེད་དུ་ལ་ང་ཚོ་བུད་མེད་འདི་ནང་ལ་ཡང་ཆ་ཤས་ཡག་པོ་ལེན་གྱི་ཡོད། ང་ཚོ་ལ་དྭགས་འདྲ་བོ་ཆ་བཞག་ན་ཨ་ནི་མི་མང་ཚང་མ་འོས་འདེམས་བྱེད་ཀྱི་ཡོད་རེད། ཨ་ནི་ཚང་མ་སོ་སོ་དངོས་གནས་ཁོ་རང་ང་ཚོ་གི་སོ་སོའི་གི་ད་གཞུང་འགྲོ་སྟངས་དང་འདི་ཚོ་ལ་གཞུང་གི་ལམ་ལུགས་ལ་ཏིས་ཅིག་མི་མང་ཚང་མ་གི་ང་རང་ཚོ་ས་གནས་གཞན་པ་ལ་དཔེ་ཏིས་དོ་སྣང་ཆེ་ཡོད་རེད་བསམ་གྱི་འདུག་འོན་བྱས་ནས་ང་ཚོ་དེ་ལ་ད་བུད་མེད་གསུམ་ཡོད་ཞུ་ཡ། གཅིག་ཡང་འདི་ག་སྣོན་པ་གཅིག་ཞུ་ཆོག་ཞིག་སྣོན་པ་གཅིག་ཞུ་ཆོག་ཞིག་དཔེར་ན་ད་ནང་ང་ཚོ་དེ་ལ་ལ་དྭགས་ས་གནས་འདྲ་པོ་བྱས་པ་ཡིན་ན། ད་འདི་ས་གནས་འགོ་འཛིན་འདི་ལ་སྤྱི་འདི་བདམས་ཡས་འདི་ད་སྐབས་ བཞི་ལྔ་དྲུག་ཞིག་འགྲོ་གི་རེད། ད་ངས་དུས་ཚོད་དེ་ཏག་ཏག་ཞིག་ཁེལ་གྱི་མི་འདུག་ད་དེ་ན་བཞེངས་མཁན་ཚང་མ་ལོ་སྐྱེས་ཕོ་རྐྱང་རྐྱང་མ་གཏོགས་བུད་མེད་གཅིག་ཡོད་མ་རེད་ད། བྱས་ཙང་ངས་བུད་མེད་ཚོ་ཏོག་ཙམ་གཅིག་གི་སེམས་ཤུགས་ཆེ་ཙམ་ཅིག་བློ་ཁོག་ཆེ་ཙམ་ཅིག་གནང་བྱས། ཁོ་ཐོབ་ཀྱི་ཡོད་ན་མེད་ན་གནས་ཚུལ་ཐ་དད་ཅིག་རེད་དེ། ཡིན་ནའི་གི་ད་ཅིག་གི་མི་མང་ལ་མིག་ལྟོས་ལ་ཕན་ཡ་ཆེད་དུ་དཔེ་ཁ་ཤས་ཁ་ཤས་དེ་ངེས་པར་དུ་བཞེངས་དགོས་འགྲོ་ཞིག་རེད་ཤག་ས་གནས་འགོ་འཛིན་ཡིན་ནའི་རེད། ཅིག་འདི་བ་ལ་ཡ་ཅིག་བཞེངས་ན་ཁོ་ཡང་སྤྱི་ཚོགས་ཁོ་རང་ནང་ལ་ཡང་ཅིག་ང་ཚོའི་མང་གཙོ་ཡང་དག་པ་འདི་ཅིག་གི་མངོན་གསལ་དོད་པོ་ཅིག་དང་ཡང་དག་པ་རུ་ཡོང་ཡ་ལ་ཡ་བུད་མེད་ཚོ་ཏོག་ཙམ་འགན་ཆེ་བཞེས་དགོས་འདུག་བསམ་འདུག་ལགས། ཡང་ང་མི་རབས་རྒན་པ་ལ་སྐྱོན་བརྗོད་བྱེད་དུས་ཡང་མི་རབས་རྒན་པ་ཏག་སྡུག་ཅག་རྦད་རེད་ལབ་གི་མེད་ད། ཡང་བྱས་ནས་ང་ཡང་བསམ་བློ་འཁྱེར་སྟངས་ལ་བསམ་བློ་འཁྱེར་སྟངས་རེད། ཡང་མི་རབས་རྒན་པ་རྒྱུད་ལ་ང་ཚོ་ག་ཅིག་མི་རབས་རྒྱུན་འཛིན་རེད། ང་ཚོ་རིག་གཞུང་ཚང་མ་རྒྱུན་འཛིན་བྱེད་ཡ་གལ་ཆེན་པོ་རེད། དེ་ཡིན་ནའི་ང་ཚོ་སྐྱོན་བརྗོད་དེ་ཡང་ཧ་གོ་ཡ་གལ་ཆེན་པོ་ རེད། རེད་རེད་རེད། དེ་གལ་ཆེན་པོ་རེད་ལགས། ལགས་འོང་། ད་དེ་རིང་ང་ཚོའི་བགྲོ་གླེང་འདི་གའི་ནང་ནས་བའི་དྲི་བ་མང་པོ་ཅིག་ཡོད་པའི་ནང་བུད་མེད་དང་འབྲེལ་བ་ཡོད་པའི་དྲི་བ་དེ་ད་འཁྲུག་ཆ་དོད་ཚོད་ཆགས་སྐབས་དེའི་བར་ད་དྲི་བ་ཁ་ཤས་ཡོད་དེ། དྲི་བ་དེ་གི་རྣམ་པ་ཚོས་བགྲོ་གླེང་དགོངས་འཆར་དེ་ག་གསུངས་དེ་ཚང་མ་ལ་ལན་བརྒྱབ་ཚར་ཟེར་བ། ད་ཡིན་དུས་ཙང་ང་བཞི་པ་དེ་དབུ་འཛུགས་ཞུ་ཆོག་ཅིག་ད། རྒྱལ་ཁབ་ཅིག་དང་མི་རིགས་ཅིག་རེད་བ། ལྷག་པར་དུ་ང་རང་ཚོ་ད་རང་དབང་འཐབ་རྩོད་བྱེད་མཁན་གྱི་བོད་མི་རིགས་དང་དེའི་ནང་ནས་ང་ཚོ་བཙན་བྱོལ་སྤྱི་ཚོགས་ཆ་མཚོན་མིན་ན། ད་མ་འོངས་པའི་བཙན་བྱོལ་གཞུང་དང་སྒྲིག་འཛུགས་སྤྱི་ཚོགས་ཁྱོན་ཡོངས་དེ་ག་རེ་ཆགས་དང་མ་ཆགས་ཟེར་ཡ་དེ་ད་ལྟའི་གི་འཚར་ལོངས་ཡོང་བཞིན་པའི་བོད་མི་རབས་གསར་པ་དེ་ལ་ཡང་རག་ལས་ཡོད་རེད་བ། འདི་ཡིན་དུས་ཙམ་ལ་ད་ལྟའི་བཙན་བྱོལ་ནང་བོད་པའི་མི་རབས་གསར་པ་དང་གཞོན་སྐྱེས་ཚོས་ཀྱི་ང་ཚོའི་གི་སྤྱི་ཚོགས་དང་དམངས་གཙོའི་ལམ་སྲོལ་འདི་ལ་དོ་སྣང་བྱེད་ཡ་གི་ཚད་གཞི་དེ་ག་འདྲ་ཞིག་འདུག་ག་ཅིག་འདང་ངེས་རིམ་པ་ཞིག་འདུག་ག་ཡང་ན་དེ་ག་ལ་མ་འདང་བའི་ཆ་དེ་འདྲ་འདུག་ག་འདི་མ་འདང་བའི་ཆ་ཡོད་པ་ཡིན་ན་འདི་མུ་མཐུད་བྱས་ཡར་རྒྱས་དང་བསྒྱུར་བཅོས་གཏང་ཡག་གི་ཐད་ལ་ཁྱེད་རང་ངོས་འདི་ག་ལ་ཡང་གཟིགས་ཚུལ་དང་མཐོང་ཚུལ་ག་རེ་འདུག་ལགས། ད་ད་ལྟའི་ཆ་ལ་ང་ཚོ་གཞོན་སྐྱེས་ཚོ་གི་ད་ག་ལ་གང་འཚམ་གྱི་ད་དོ་སྣང་སྤྲད་ཀྱི་འདུག་ཡིན་ནའི་མང་ཆེ་ཅིག་ད་ད་ལན་ག་ལ་བར་ད་ཅིག་གི་ང་རང་ཚོ་བོད་སྤྱི་པའི་རྩ་དོན་དམིགས་བསལ་གྱི་ང་རང་ཚོ་ད་ཅིག་སྐྱབས་བཅོལ་ཕྱིན་པའི་ཆ་ནས། ག་ལོར་ད་ང་ཚོ་ལུང་པ་མེད་མཁན་ཅིག་གི་མི་ཕྱིན་པའི་ཆ་ནས་ཆབ་སྲིད་དོ་སྣང་བྱས་ད་དེ་ཚོ་མཚམས་མཚམས་ཏོག་ཙམ་ཡང་ཅིག་དོ་སྣང་མེད་པའི་བཟོ་འདྲ་པོ་འཐུས་ཤོར་རྣམ་པ་ཅིག་མཐོང་བསྡད་ཀྱི་འདུག་ད་རེས་ང་ཚོ་གི་ད་དཔེ་བཤད་ན་ང་ཚོ་ད་ཅིག་གི་ད་ལྟ་དཔེ་བཤད་ན་དེ་རེད། ད་ང་ཚོ་ཆབ་སྲིད་ཐོག་ལ་འབྲེལ་བའི་ཐོག་ལ་བཤད་པ་ན་ང་ཚོ་དུས་རྒྱུན་དུ་ལབ་བསྡད་ཀྱི་ཡོད། ང་ཚོ་ཆབ་སྲིད་དོ་སྣང་བྱེད་དགོས་རེད་ད་ལབ་དུས་ཙམ་པ་ལ་གཞོན་སྐྱེས་དེ་ཚོ་ཆབ་སྲིད་ལ་དོ་སྣང་མེད། ཆོས་དང་དོ་སྣང་མེད་ལབ་ཀྱི་འདུག་ཨ་ནི་ང་ཚོ་ཆབ་སྲིད་དོ་སྣང་མེད་མཁན་ཅིག་གིས་ཨ་ནི་ཆབ་སྲིད་དབུ་ཁྲིད་ག་ནས་བདམས་ཐུབ་ཀྱི་རེད། ང་ཚོ་བཀའ་སྤྱི་གཉིས་ཀྱི་སྲིད་སྤྱི་གཉིས་འོས་བསྡུ་སྒང་ལ་ཡང་ཚང་མ་འོས་བསྡུ་སྒང་སླེབས་ཡོང་འདུག་དེ་དུས་ཙམ་པ་ལ་ཆབ་སྲིད་ལ་དོ་སྣང་མེད་མཁན་ཅིག་གིས་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་ག་འདྲས་བདམས་ཐུབ་ཀྱི་རེད། དེ་ཉེན་ཁ་ཆེ་བོ་འདུག་རྒྱལ་ཁབ་ཁོ་རང་། དེ་དུས་ཙམ་པ་ལ་ཏན་ཏན་ང་ཚོ་ཅིག་གཞོན་སྐྱེས་ཚང་མ་ད་གཞོན་སྐྱེས་ག་ལ་གང་འཚམ་ཅིག་གིས་ད་དོ་སྣང་སྤྲད་ཀྱི་འདུག་དེ་མང་ཆེ་གིས་དོ་སྣང་ད་དུང་རྒྱ་ཆེ་སྤྲད་དགོས་འདུག་བསམ་གྱི་འདུག་དེ་རིང་ཁ་སང་སྤྱི་ཚོགས་འཁྲུག་པོ་རེད། དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ཞིག་མཐོང་བསྡད་ཀྱི་འདུག་འགྲོ་སོང་ད་ག་རང་བཏང་དོ་སྣང་དེ་བྱེད་ཅིག་ནས་ནི་དེའི་དཀྱིལ་མ་ལ་ང་ཚོ་བོད་སྤྱི་པའི་གི་རྩ་དོན་དེ་དངོས་གནས་ཉེན་ཁ་ཆེན་པོ་ཆགས་བསྡད་འདུག་བསམ་གྱི་འདུག་དེ་དུས་ཙམ་ལ་གཞོན་སྐྱེས་ཚོས་ཀྱི་དངོས་གནས་འགན་འཁུར་ཐོག་ནས་ཨ་ནི་ཅིག་ང་ཚོ་མ་འོངས་པ་ལ་ད་ང་ཚོ་མ་འོངས་པ་ང་རང་ཚོ་བོད་དོན་བདེན་མཐའ་གསལ་ཆེད་དུ་རེད། ཨ་ནི་ག་ཅིག་བོད་དོན་བདེན་མཐའ་མ་གསལ་གྱི་བར་དུ་ང་རང་ཚོ་སྤྱི་ཚོགས་ཧྲ་ཐག་ཐག་འོང་ཡ་དེ་དམིགས་བསལ་གྱི་གཞོན་སྐྱེས་ཚང་མ་ལ་ཧ་ལས་པའི་གི་གལ་ཆེན་པོ་ཞིག་ཡོད་རེད། དེ་དངོས་གནས་འགན་འཁུར་རེ་གལ་ཆེན་པོ་མཐོང་གི་འདུག་ཡ། ད་སྤྱི་ཡོངས་ཀྱི་ད་ང་ཚོ་ཕུགས་རྒྱང་རིང་པོའི་བསམ་བློ་བཏང་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་ལ་ཞིག་ད་ང་ལོ་71སླེབས་ཡོད་རེད། དེ་ནས་ཡིན་ནའི་ང་ཚོའི་སྐབས་ནས་བྱས་སློབ་སྦྱོང་གོ་སྐབས་རག་ད་དེ་ཡོད་ནས་ད་མི་རབས་ག་ཚོད་ཡོང་དགོས་ན་དེ་སློབ་སྦྱོང་གོ་སྐབས་ད་རག་རག་པ་རེད་བ། ད་ཡིན་ནའི་ད་ལྟ་ང་ཚོ་ཕ་མ་ཡིན་ན་འདྲ་བུ་ཕྲུག་ཡིན་ན་འདྲ་ཚང་མའི་བསམ་བློ་ག་རེ་ཡོད་ཟེར་ན། ཅིག་སློབ་སྦྱོང་ཁྱར་ཁྱོར་ཞིག་ཐོན་སོང་ན། དེ་བ་ཅིག་ལས་ཀ་བྱེད་བྱེད་བྱེད་ནས་དེ་གི་ཅིག་ཕོགས་ཐོབ་ཅིག་ཡག་ས་ག་བ་འདུག་དེ་འདྲའི་ཅིག་ལ་མ་གཏོགས་བསམ་བློ་མ་བཏང་དཔེ་མ་སྲིད་ཐབས་སྐྱོ་པོ་འདུག་སྤྱི་ངོས་ནས་བྱས་ན་སྤུ་གུ་དེ་སློབ་སྦྱོང་བྱེད་དགོས་ན། ཕ་མ་སློབ་སྦྱོང་ཡོད་ན་འདྲ་མེད་ན་འདྲ་ཁོས་གི་ལས་འགན་ག་ཟེར་ན་ཝེ་ཁྱེད་རང་སློབ་སྦྱོང་དེ་ཅིག་ཐོན་སོང་ན་མ་འོངས་པ་བོད་གཞུང་གི་དེའི་ལས་གནས་ནང་ལ་ག་རེ་གོ་གནས་ལ་མ་ཕེབས་པའི་ག་རེ་ལས་ཀ་ཡོད་ན་དེ་བྱེད་དགོས་རེད་ད་ཟེར་བསླབ་བྱ་རྒྱག་དགོས་ཡ་གཅིག་དང་ཨ་ནི་བོད་པའི་གི་ཆོས་དང་རིག་གཞུང་དེ་གལ་ཆེན་པོ་བརྩིས་བྱས་ནས་དེ་ཁྱེད་རང་དེ་ནང་ལ་ངེས་པར་དུ་སློབ་སྦྱོང་བྱེད་དགོས་རེད་མ་གཏོགས། ད་གླ་ཕོགས་རག་ཟེར་ཅིག་ཨིན་ཇི་རབ་དང་དེ་འདྲས་སྦྱངས་བྱས་ནས་ཁྱེད་རང་གླ་ཕོགས་རག་ཡག་གི་བསམ་བློ་བཏང་ན་དེ་ང་ཚོ་ད་རྩ་དོན་ཐོག་ལ་དཔེ་མ་སྲིད་གྱོང་གུད་ཆེན་པོ་རེད། དེ་འདྲའི་གི་ལམ་སྟོན་གནང་དགོས་ཡ་དེ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་བ། ལགས་སོ། ཨ་ནི་ད་ལྟ་གོང་དུ་ད་ག་རང་འདི་ཐོག་ཞུ་ཡ་ཡིན། ཨ་ནི་ཆབ་སྲིད་ཀྱི་ད་ལྟ་ང་ཚོ་གནས་སྟངས་བྱུང་ལ་བཙན་བྱོལ་ནང་ལ་ཨ་ནི་དམིགས་བསལ་གྱི་གཞོན་སྐྱེས་ནང་ལ་མང་པོ་ཅིག་ད་ད་ལྟ་དབྱིངས་མེད་ལབ་ཡ་ཡིན་ན་རེད། ཨ་ནི་ད་ག་ནང་བཞིན་མང་པོ་ཅིག་གིས་འདི་གོ་རྟོགས་མེད་རེད་བསམ་གྱི་འདུག་ར། ང་རང་གི་བསམ་ཚུལ་ཨ་ནི་གོ་རྟོགས་དེའི་ཆེད་དུ་ད་ང་རང་ཚོ་ད་ལྟ་མང་པོ་ཅིག་ད་གཞོན་སྐྱེས་ལ་ཝོག་ཤོབ་འགྲོ་ཡོད་ར། ད་ང་ཚོ་ཨ་ནི་ཟབ་སྦྱོང་འགྲོ་དང་ཨ་ནི་ང་རང་ཚོ་གཞུང་སྒེར་གཉིས་ཆ་ཕྱོགས་ནས་ཨ་ནི་སྐྱོར་གལ་ཆེན་པོ་རེད་བསམ་གྱི་འདུག་གོ་རྟོགས་སྤེལ་ཡ་ལ་མང་པོ་ཅིག་ད་ ནང་ནས་འགྲོ་བྱས་མང་ཆེ་སྤུ་གུ་དེ་ཚོ་ཨ་ནི་ཁྱིམ་ཚང་འགྲོ་དེ་ཨ་ནི་སོ་སོ་མཐོ་རིམ་སློབ་གྲྭ་འགྲོ་དུས་ཙམ་པ་ཨ་ནི་སོ་སོ་གི་སློབ་སྦྱོང་དང་དེ་མ་གཞི་ད་ང་རང་ཚོ་གཞུང་གི་འགྲོ་སྟངས་དང་གཞུང་གི་རྩ་དོན་ལ་ཨ་ནི་དོ་སྣང་མེད་པ་འདྲ་བོ་ཞན་པ་འདྲ་བོ་ཆགས་ཀྱི་འདུག་ཨ་ནི་ད་འདི་གཅིག་པོ་མིན་པ་ཨ་ནི་གལ་སྲིད་ད་སྤུ་གུ་ཅིག་སོ་སོ་སློབ་སྦྱོང་ཚང་མ་ཐོན་ནས་ལས་ཀ་བྱེད་ཀྱི་ཡོད་ན་ལས་ཀ་རང་ལ་ད་སྤྱི་བཏང་ནས་འཚོ་བ་གལ་ཆེན་པོ་རེད་དེ་སོ་སོ་འཚོ་གནས་དོན་དག་ལས་ཀ་བྱེད་དགོས་རེད་དེ་ཨ་ནི་ང་རང་ཚོ་གཞུང་གི་ད་ལས་འགན་འཁྱེར་ཡ་དེ་ཞར་དང་ཞོར་རེད་བསམ་གྱི་འདུག་མ་གཞི་འདི་ལ་དམིགས་སུ་བཀར་ནས་དུས་ཚོད་ཐལ་བ་བཏང་དགོས་ཡ་ད་དེ་འདྲས་ད་དུས་ཚོད་དུས་ཚོད་ལ་ང་ཚོ་འགྲོ་དགོས་ཡ་འགྲོ་ལས་ཀ་འགྲོ་དེ་འདྲས་བྱེད་དགོས་མ་རེད་པ། སོ་སོ་དངོས་གནས་ནང་ལ་ཡིན་ན་རེད་ཅི་ད་སོ་སོ་གྲོགས་པོ་ནང་ཁུལ་ཡིན་ན་རེད་དེ་ཚོ་ཆབ་སྲིད་ཀྱི་སྐོར་ལ་སོ་སོ་གོ་རྟོགས་སྤེལ་ཡ་སོ་སོ་ག་རེ་ཤེས་པ་དེ་གཞན་པ་ལ་གོ་རྟོགས་སྤེལ་ཡ་དེ་བས་ང་ཚོ་ལས་ཀ་སོ་སོ་ཕྱོགས་ནས་འགན་ཆུང་ཆུང་བྱས་ན་འགྲུབ་ཀྱི་ཡོད་རེད་བསམ་གྱི་འདུག་སྤྱི་བཏང་ནས་ད་ཆེ་ས་ནས་མ་ལྟ་བ་ནས་ཆུང་ས་ནས་ལྟ་བ་འདྲ་བྱས་ན་སོ་སོ་ནང་ཁུལ་ལ་ནམ་རྒྱུན་དུ་ད་གྲོགས་པོ་གྲོགས་མོ་ཡིན་ན་རེད་ང་རང་ཚོ་འཛོམས་ཀྱི་རེད་ཐུག་གི་རེད་ཇ་འདྲ་བོ་འཐུང་གི་རེད་དེ་དུས་སྐད་ཆ་བཤད་དུས་ན་ང་རང་ཚོ་ཆབ་སྲིད་སྐོར་ལ་ཏོག་ཙམ་གོ་བསྡུར་བྱེད་པ་འདྲ་བྱས་ན་གོ་རྟོགས་མང་བ་འཕེལ་གྱི་རེད་བསམ་གྱི་འདུག་ར། ད་ལྟ་གོང་དུ་ཁྱེད་རང་གིས་བཀའ་འདྲི་གནང་དེ་ཞུས་སོང་བ། ང་ཚོ་ཐབས་ལམ་འདྲ་བོ་ཡོད་རེད་པས་ཟེར་ན་འདི་ང་རང་གི་ཐབས་ལམ་ད་ཆུང་ཆུང་ནས་བྱེད་དགོས་རེད་བསམ་གྱི་འདུག་མ་གཞི་དང་པོ་ཁོ་རང་ནས་ཐབས་ལམ་ཆེན་པོ་ཅིག་ང་རང་ཚོ་ཡོང་གི་མ་རེད་བསམ་གྱི་འདུག་ར། མི་སྒེར་རེ་རེ་ནས་ཨ་ནི་འགན་འཁྱེར་ཡ་དེ་ཚང་མ་གལ་ཆེ་ཤོས་དེ། ང་རང་ཚོ་བོད་པ་ཡིན་པ་བྱས། དེ་སྒང་ལ་བཙན་བྱོལ་ཡིན་པ་བྱས། དེ་སྒང་ལ་ང་རང་ཚོ་ད་ལྟ་དབུ་ཁྲིད་དངོས་གནས་ཁོ་རང་བླ་ན་མེད་པ་འཛམ་བུ་གླིང་སུའང་གཅིག་ལ་མེད་ཀྱོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་དུས་ཙམ་ཨ་ནི་ཁོང་གིས་དུས་ནམ་རྒྱུན་དུ་གསུང་གི་ཡོད་རེད། ང་རང་ཚོ་བོད་པ་དེ་ཚོ་རང་རང་གི་སོ་སོའི་དངོས་གནས་ཁོ་རང་ཆོས་དང་རིག་གཞུང་ཨ་ནི་གཅེས་འཛིན་གནང་དགོས་རེད། སོ་སོ་གི་ཨ་ནི་མི་རིགས་ལ་དངོས་གནས་ཁོ་རང་དོ་སྣང་བྱེད་དགོས་རེད། དེ་ཚོ་ང་རང་ཚོ་ཕྱོགས་ནས་མི་དེ་ཆེན་པོ་ཅིག་ང་ཚོ་གིས་ད་ཨིན་སྐད་ནས་ཞུས་ན་ཀོན་ཊི་བིའུཊ་བྱེད་ཐུབ་ཀྱི་མེད་ན་ཡང་ཆུང་ས་ནས་ཨ་ནི་མི་མང་རེ་རེ་གིས་འགན་འཁྱེར་བྱས་སོ་སོ་དངོས་གནས་ཁོ་རང་ཤེས་ཀྱོག་དེ་མི་མང་ལ་གོ་རྟོགས་སྤེལ་ཡ། ད་ག་ནང་བཞིན་སོ་སོ་གི་ཕ་མ་ཡིན་ན་རེད། ཁ་ཤས་ཕ་མ་དངོས་གནས་ཁོ་རང་རྒན་འཁོགས་བྱས་ནས་ཧ་མ་གོ་ཡིན་ན་ཕར་ལ་བསླབ་བྱ་རྒྱག་ཡ་གི་དུས་ཚོད་ཡོད་རེད་བ། ང་རང་ཚོ་དེང་སང་དུས་ཚོད་དངོས་གནས་ཁོ་རང་ཊེག་ནོ་ལོ་ཇི་ཡར་རྒྱས་འགྲོ་བྱས་ག་བ་ག་ས་ནས་ང་རང་ཚོ་ག་རེ་དགོས་ན་ཨི་ཟི་ལི་ཨེ་ཝེ་ལེ་བལ་འདུག་བ། ཚང་མ་རག་ཆོག་ཆོག་ག་རེ་དགོས་ན། དངོས་གནས་འོ་འདི་བྱས་ནས་མི་དེ་ངའི་བསམ་པ་ལ་མི་རེ་ངོ་རེ་གི་འགན་འཁྱེར་བྱས་ར། གཞོན་སྐྱེས་རྣམ་པ་ཚོ་དམིགས་བསལ་གྱི་གཞོན་སྐྱེས་རྣམ་པ་ཚོ་འགན་འཁྱེར་བྱས་ང་སྲིད་དོན་ལ་དབྱིངས་མེད། ང་ཆབ་སྲིད་ལ་དབྱིངས་མེད་ལ་ཆབ་སྲིད་ལ་དེ་ཨིན་སྐད་ནས་ཌར་ཊི་པོ་ལི་ཊིག་སི་མ་རེད་བ། པོ་ལི་ཊིག་སི་དེ་ང་ཚོ་ག་ཅིག་ལབ་ན་ང་རང་ཚོ་ཕ་རེམ་བྱས་རེད། ང་རང་ཚོ་ལག་པ་ཡོད་རེད། པོ་ལི་ཊིག་སི་དེ་ཡག་པོ་བཟོ་ཡ་ཡིན་སྡུག་པོ་བཟོ་ཡ་ཡིན་ལབ་ཤོག་ད་ང་རང་ཚོ་ད་དངོས་གནས་ཁོ་རང་དེ་འདྲའི་ལམ་སྟོན་ཡག་པོ་ཡོད་རེད། དེ་འདྲའི་ག་རེ་ཐོབ་ག་རེ་ཕེ་སི་ལི་ཊི་ཡོད་རེད། ང་རང་ཚོ་གི་ཨི་ནི་ཤི་ཨེཊ་ཅིག་མ་བྱས་ན་ང་རང་ཚོ་གིས་ཅིག་མ་བྱས་ན་ཨ་ནི་གཞན་པ་ཅིག་ལ་ང་ཚོ་རེ་བ་བྱེད་ཐུབ་ཀྱི་མ་རེད། སོ་སོ་གི་ནང་ཡར་རྒྱས་དགོས་ན་ནང་མི་ཚོ་གིས་ལས་ཀ་ཅིག་ལས་འགུལ་སྤེལ་དགོས་རེད། མ་བྱས་ཕྱི་ལོགས་མི་ཁྱིམ་མཚེས་ཅིག་གིས་བྱེད་ཀྱི་རེད་བསམ་སྒུག་བསྡད་ཡ་མ་རེད་པ། ང་རང་ཚོ་བྱེད་དགོས་ར། ང་རང་ཚོ་བྱེད་ཡ་ལ་ང་རང་ཚོ་གཞོན་སྐྱེས་དེ་ཚོ་དངོས་གནས་ཁོ་རང་དམིགས་བསལ་གྱི་དོ་སྣང་བྱེད་དགོས་འདུག་ཞུ་ཡ་ཡིན་ར། ཨ་ནི་མཉམ་དུ་ལ་ཨ་ནི་ང་རང་ཚོ་སྤྱི་ཚོགས་ཡིན་ན་རེད། སྤྱི་ཚོགས་ནས་རོགས་སྐྱོར་རག་ན་ད་ཡག་ཤོས་ར། མི་རེ་ངོ་རེ་གི་འགན་འདུག་བསམ་གྱི་འདུག་ང་རང་བསམ་པ་ནང་། མ་འོངས་པ་ལ་ཡང་ང་རང་ཚོ་སྲིད་སྐྱོང་ཡིན་ནའི་རེད། སྤྱི་འཐུས་ཡིན་ནའི་རེད། བཀའ་བློན་ཡིན་ནའི་རེད། འགན་ག་འདྲ་ཅིག་ཡིན་ནའི་གི་གཞོན་སྐྱེས་ཚོ་གནང་མེད་རེད་བ། ཨ་ནི་དམིགས་བསལ་གྱི་འགན་ཅིག་དུ་བ་གནང་ཡ་ཡོད་ན་གཞོན་སྐྱེས་ཚོ་ལ་གནང་། ཡང་ངེད་ཀྱི་གཞོན་སྐྱེས་དང་རྒན་པ་བར་དུ་ལ་ཡ་དབྱེ་བ་དེ་ཞུ་གི་མེད་ད། གཅིག་གིས་ག་སོགས་རེད་ད། མ་འོངས་པ་ལ་ཡ་དངོས་གནས་དྲང་གནས་གཅིག་གིས་གཞོན་སྐྱེས་ཚོ་དཔེ་ཁྱོན་ནས་ཡག་པོ་ཅིག་ཡོང་ཡ་ལ་ཡ་འགན་ཡག་པོ་ཞིག་འཁྱེར་ཐུབ་ཡ་ལ་ཡ་ད་ལྟ་ནས་འགན་གནང་དགོས་དེ་ངས་གལ་ཆེན་པོ་ཞིག་མཐོང་གི་འདུག་ད་ལྟ་ད་གཞོན་སྐྱེས་ད་ནི་ཨ་ལ་ཏོག་ཙམ་སྔ་དྲགས་རེད། ལོ་ཆུང་དྲགས་རེད་གསུང་ཡ་ཡོད་རེད་པ། དཔེར་ན་ཁ་སང་ག་པ་རེད་གཅིག་ལ་ཡང་དཔེ་མཚོན་འདི་འདྲ་ཞིག་བྱུང་སོང་ང་། འདི་ད་སྤྱི་ཚོགས་དྲ་རྒྱའི་སྐད་ཆ་རེད། དེ་ཚོ་ཕྱིར་བདག་པོ་ད་རྒྱག་ཡ་ཡོད་མ་རེད་ད། ད་ཡིན་ནའི་ད་ནི་ང་རང་ཚོ་སྲིད་སྐྱོང་འོས་མི་རེད། སྤྱི་འཐུས་འོས་མི་རེད། ཨོ་ད་ནི་ཏོག་ཙམ་ལོ་ཆུང་དྲགས་རེད། ཕར་ཙམ་གཡུག་ཤོག་ཟེར་ཡ་བཟོ་འདྲ་འདི་རེད། སྤྱི་ཚོགས་ནང་འདི་འདྲ་ཡོང་གི་འདུག་བ། ད་ང་ཚོས་ཀྱི་དངོས་གནས་དྲང་གནས་ཁོང་གཞོན་སྐྱེས་ཚོ་ལ་སེམས་ཤུགས་སྤར་བྱས། ད་ཁྱེད་རང་ཚོ་དུས་ཚོད་རེད། བྱེད་ཡའི་དུས་ཚོད་རེད། ད་སྦྱང་ཡའི་དུས་ཚོད་རེད། ད་འགན་འཁྱེར་དགོས་རེད། ད་འདི་འདྲས་འདི་འདྲས་བྱས་བྱས་ཨ་ནི་རྗེས་མ་སྲིད་སྐྱོང་རེད་པ། ཨ་ནི་དངོས་གནས་དྲང་གནས་འཛམ་གླིང་སྤྱི་ཡོངས་ལ་ཡ་ཨ་ནི་དཔེ་ང་ཚོའི་བོད་པའི་གི་འགོ་ཁྲིད་ཅིག་བྱས་དཔེ་མཚོན་ཆགས་ཡ་འདི་འདྲས་ཀྱི་གྲ་སྒྲིག་དེ་ད་ལྟ་ནས་འདི་གནང་དགོས་རེད་ད་ཟེར་ཞོར་བ་གཞོན་སྐྱེས་ངོས་ནས་བསམ་བློ་བཏང་ཡ་སྤྱི་ཚོགས་ཀྱི་ནས་ཀྱི་གཞོན་སྐྱེས་ལ་ཡ་འགན་སྤྲོད་དགོས་དེ་གལ་ཆེན་པོ་རེད་ལགས། ང་ཚོའི་གི་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་ཡ་ད་མི་དང་མི་ཕན་ཚུན་ལ་ཡ་བགྲོ་གླེང་ཡོང་གི་རེད། ཨ་ནི་ག་སུ་རེད། ད་ག་ནང་བཞིན་བསམ་ཚུལ་བརྗེ་རེས་ཡོང་གི་རེད། མཐུན་མ་མཐུན་ག་རེ་ནས་ཡོང་གི་རེད། ད་ག་ནང་བཞིན་ད་དེའི་ནང་ལོགས་འགྲན་རྩོད་ད་དཔེ་བཞག་ན་ད་འོས་བསྡུ་ལས་འགྲོ་རེད། འགྲན་རྩོད་ཡོད་རེད་བ། ད་སྤྱི་ཚོགས་ནང་ལོགས་དེ་ཚོ་ཡོང་གི་རེད། ཡིན་ནའི་དེང་སང་ང་ཚོའི་སྤྱི་ཚོགས་ནང་ལོགས་ནས་མཚམས་རེ་དེ་ཚོ་གི་ག་རེ་ག་སུ་རེད། འཐེན་འཁྱེར་གི་སུ་རེད། ག་རེ་ནས་ཆགས་ཡ་གི་དེ་ཡོང་གི་འདུག་ད་གཞི་རྩ་རུ་ཆགས་གི་འདུག་ད་ཡིན་ན་ཡང་ད་ང་ཚོ་གི་དེ་ཚོ་ད་ཅིག་ག་སུ་རེད། འགྲན་རྩོད་ཡིན་ནའི་འདྲ་འདུག་ཡང་མིན་ན་བགྲོ་གླེང་ཡིན་ནའི་འདྲ་འདུག་དེ་ཚོ་ཁོ་རང་དཔེ་ཡོང་ཡག་ལ་ཡ་ད་ང་ཚོ་གི་ཆིག་སྒྲིལ་ལ་ཡ་དོ་ཕོག་མ་འགྲོ་བ་གི་ཐོག་ནས་དེ་ཚོ་ཡག་པོ་ཅིག་འགྲོ་ཡག་ལ་ཡ་ཐབས་ལམ་དེ་འདྲ་ག་རེ་གཟིགས་ཀྱི་འདུག་གས། གཉིས་ཆ་དོ་ཕོག་མ་ཡོང་ཆེད་དུ་ང་ཚོ་བགྲོ་གླེང་ཡོང་ཡག་ལ་ཨ་ནི་ཕྱོགས་གཉིས་ཆ་ལ་གོ་སྐབས་གནང་ཡག་འགྲོ་འདི་འདྲ། མཚམས་རེ་ང་ཚོ་ཕྱོགས་གཅིག་ལ་ཨ་ནི་ཕྱོགས་གཅིག་མ་ལ་ཡ་འདུག་ས་ཨ་ནི་ཡང་དེའི་ཁ་ལོར་ད་ནས་འགྲོ་མ་ཡོང་ན་ཡང་ཁོ་ལན་འདེབས་གང་བྱུང་མ་བྱུང་བརྒྱུད་ལམ་མང་པོ་ནས་སྡོད་ཡོང་དགོས་རེད་བ། དེ་ཚོ་ག་ས་འདི་གོ་སྐབས་འདྲ་མཉམ་དེ་ཤོར་བ། སུས་ཤེས་ན་དེ་གལ་ཆེན་པོ་རེད་ཤོར་བ། དེ་མིན་ད་གཙོ་བོ་སུས་ཤེས་ལས་ཀ་ཆུང་སྤྱི་བ་གཙོ་བོ་ང་རང་ཚོ་སྤྱི་བ་དབུ་ཞུགས་ཐོག་ནས། སྤྱི་པ་ཁོ་རང་འདི་ང་རང་ཚོ་འཐེན་འཁྱེར་མེད་པ་ཞིག་ད་ང་ཚོ་ཆོལ་ཁ་ཆོས་ལུགས་ཀྱི་འཐེན་འཁྱེར་རེད། དེ་འདྲ་མེད་པ་དུ་ང་རང་ཚོ་དངོས་གནས་བོད་སྤྱི་པ་ཁོ་རང་ལ་བསམ་བཏང་ན་ང་ཚོ་གཅིག་གཅིག་ལ་ཞེ་པོ་ཞེ་པོ་ཞིག་འདི་བྱེད་དགོས་ཡ་མི་འདུག་ཁྱེད་རང་གིས་ཅིག་བྱེད་དགོས་ན་ཁྱོད་རང་ངས་ནོར་སྲིད་པ་རེད། ཁྱེད་རང་ནོར་སྲིད་པ་རེད། ང་རང་གཉིས་ཆ་གི་བབ་ས་དེ་སྤྱི་པ་ག་བབ་དགོས་ན་ཨ་ནི་འདི་ལ་ང་ཚོ་དྲན་གསོ་བྱེད་དགོས་ཀྱི་མཐོང་མི་འདུག་ཀུན་སློང་བཟང་པོ་ཞིག་མེད་ན་བོད་སྤྱི་པ་རང་ཐོག་ལ་བསམ་བཏང་གི་ཡོད་ན། ད་དེ་མིན་གྱི་སོ་སོ་ཅིག་འཐེན་འཁྱེར་འདྲ་བོ་དང་སོ་སོ་ཁྱིམ་བཏང་ན་ཨ་ནི་ཡང་མང་པོ་ཞིག་ཆགས་སྲིད་པ་ར་རྙོག་དྲ། དེ་འདུག་ཙམ་པ་ལ་གཙོ་བོ་ང་རང་ཚོ་བོད་སྤྱི་པ་རང་ལ་བསམ་བཏང་ན་ང་ཚོ་ནང་ལོགས་ལ་ཅིག་འཁྲུག་དགོས་ཡ་ཅིག་གི་གནས་སྟངས་རྩ་བ་མཐོང་མི་འདུག་ཚང་མ་ང་ཚོ་འགན་གཅིག་པ་རེད་བ། ཚང་མས་ཀྱི་ཕྱོགས་ཚང་མས་ཀྱི་ད་སྤྱི་པ་ཁ་ལ་འཁྱེར་དགོས་རེད། ད་ཁ་ཤས་ཡང་སོ་སོ་ཁེ་མེད་གྲུབ་རེད། དེ་འདྲ་བྱས་ན་རྙོག་དྲ་ཆེ་རེད། དེ་མིན་ང་ཚོ་ད་ག་ར་ད་གཙོ་བོ་ང་རང་ཚོ་སྤྱི་པ་དབུ་ཕྱུག་ཐོག་ནས་ཚང་མ་ལ་འདྲ་མཉམ་བྱས་ན་ང་ཚོ་དེ་འདྲའི་ཆིག་སྒྲིལ་ཐོག་ནས་བགྲོ་གླེང་ཡག་པོ་ཆགས་རེད་བསམ་འདུག་ལགས་རེད་རེད་ལགས། སྤྱི་བཏང་ནས་མི་འདི་ད་ང་ཚོ་ཆིག་སྒྲིལ་ཟེར་དུས་ཙམ་པ་ད་ང་ཚོ་མེན་ད་གོང་ད་ཨིན་སྐད་མང་དུ་ང་ཚོ་གཙོ་བོ་དེ་ད་འདི་རེད། ང་རང་ཚོ་མི་མང་ཆེ་གི་དཔེ་ལྟ་ས་དེ་ང་རང་ཚོ་སྤྱི་འཐུས་རྣམ་པ་ཚོ་རེད་བ། སྤྱི་འཐུས་རྣམ་པ་ཚོ་གིས་ག་འདྲས་གནང་གི་འདུག་ང་ཚོ་མགོ་དེ་ག་འདྲས་འདུག་ཨ་ནི་གཞུག་དེ་དེ་ལ་ཕེབས་ཡོང་གི་རེད་བསམ་གི་འདུག་ར། གང་ནས་ཆིག་སྒྲིལ་ཡོད་པ་འདྲ་བྱས་ན་ཨ་ནི་མི་མང་ནང་ལ་དེའི་དཀའ་ངལ་དེ་ཡོང་གི་མ་རེད་བསམ་གི་འདུག་གང་ལ་ཆིག་སྒྲིལ་ཡོད་དེ་ཚང་མས་གལ་ཆེ་ཤོས་ད་ག་རང་རེད་འདུག་ཨ་ནི་འོང་དེ་བྱས་ནས་ད་ཅི་གོང་དུ་ང་རང་ད་ག་རང་ཞུས་ཡོད་ར། ང་ཚོ་སྤྱི་འཐུས་ནང་ལ་དེ་འཐེན་འཁྱེར་མང་པོ་ཡོང་གི་འདུག་སོ་སོ་སོ་ང་དེ་ཆོལ་ཁ་ཡིན། ང་དེ་ཆོས་ལུགས་ཡིན། དེ་དཔེ་ཤུགས་ཆེན་པོ་འདུག་ང་ཚོ་དངོས་གནས་སྤྱི་ཚོགས་ནང་ལ་དེ་གལ་སྲིད་མེད་པ་བྱས་ན་ང་ཚོ་ཚང་མ་གི་ད་སྤྱི་འཐུས་ཡིན་དུས་ཙམ་པ། སྤྱི་པའི་གི་འཐུས་མི་ཅིག་ཡིན་དུས་ཙམ་མི་ཚང་མ་གི་འཐུས་མི་ཅིག་ཡིན་དུས་མ་ལ་སྤྱི་འཐུས་རྣམ་པ་ཚོ་ཡང་འགན་བཞེས་ཧང་སང་གལ་ཆེན་པོ་འདུག་ར། སོ་སོ་མི་མང་ཅིག་གི་དེ་སྐུ་ཚབ་ཡིན་བསམ་པ་མ་ཤེས། སོ་སོ་ཆོལ་ཁ་ཅིག་གི་སྐུ་ཚབ་ཡིན། སོ་སོ་ཅིག་གི་ཅིག་ཡིན་བསམ་དེའི་འཐེན་འཁྱེར་དེ་དཔེ་ཆེན་པོ་ཡོད་དུས་ཙམ་ཨ་ནི་མི་མང་ནང་ལ་ཨོ་ཊོ་མེ་ཊི་ཀ་ལི་འདི་སླེབས་ཀྱི་འདུག་བ། ཚོར་བ་དེ། ཨོ་ཁོ་འདི་ཕྱོགས་དང་ང་འདི་ཕྱོགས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 ་དོན་དུ་ཙམ་པ་ཨ་ནི་ང་ཚོ་ཆིག་སྒྲིལ་འདི་བརླག་གི་རེད་བསམ་གྱི་འདུག་ང་རང་ཚོ་བོད་མི་ས་ཡ་དྲུག་ཚང་མ་གཅིག་པ་ཡིན། ཆིག་སྒྲིལ་ལས་ལ་གཅིག་པ་ཁོ་ར་གཅིག་མཚུངས་གཅིག་ཁོ་ར་གཅིག་མཚུངས་འདི་འདི་གི་ཐོག་སླེབས་ཀྱི་མི་འདུག་བསམ་གྱི་འདུག་ང་ཚོ་དཔེ་ལྟ་ས་འདི་རང་ད་ག་རང་སྤྱི་འཐུས་རྣམ་པ་ཚོ་ར་སྤྱི་འཐུས་རྣམ་པ་ཚོ་གི་ངོས་ནས་ཁོ་རང་བཀའ་མོལ་གནང་སྟངས་ཡིན་ན་རེད། ནི་ཐུགས་བསམ་བཞེས་སྟངས་ཡིན་ན་རེད། མི་མང་ལ་བསམ་བློ་བཏང་སྟངས་འདི་ཚང་མ་དངོས་གནས་ཁོ་རང་ཡར་རྒྱས་གཏང་དགོས་འདུག་བསམ་གྱི་འདུག་ད་འདི་ཐོག་ལ་དཔེ་ཆ་ཡིན་ན་རོ། སྲིད་སྐྱོང་ལངས་ཡས་རེད་བ་ཞིག་ཡིན་པས་ན། ཨ་ནི་སོ་སོ་གི་ཅིག་ག་དུས་གཏམ་བཤད་སྐབས་ལ་ནི་ང་ཚོ་ལ་སྤྱི་ཚོགས་ནང་ལ་ཅིག་ང་ལ་དངོས་གནས་ཁ་ཡོད་ལག་ཡོད་ཀྱི་ང་ལ་རྒྱབ་སྐྱོར་བྱེད་མཁན་ཡིན་པ་ན་དེ་རིགས་འདི་ནི་མ་བྱེད། ཅིག་ང་ལ་རྒྱབ་སྐྱོར་ཡིན་མདོག་མདོག་བྱེད་བྱས་ནས་རྒྱབ་ལོགས་ནས་ཡང་སྤྱི་ཚོགས་དཀྲུག་ཡས་ལས་ཀ་ཤོར་ར། དེ་ཕྱོགས་ཚང་མ་གིས་བཀག་ཐུབ་པ་ཡིན་ན་རང་བཞིན་གྱིས་ཡང་འོག་ལ་ཅིག་ལྷིང་འཇགས་འགྲོ་ཡས་ཤོར་ར། དེ་འདྲའི་ཐབས་ལམ་ཡོད་རེད་བསམ་གྱི་འདུག་ཅིག་ད་ལམ། ད་ག་ནང་བཞིན་ཡང་ཐབས་ལམ་གཅིག་འདི་འདྲ་ཡོད་རེད་བསམ་གྱི་འདུག་ང་ཚོ་ད་སྲིད་སྐྱོང་ལངས་པ་འདྲ་ཀེན་ཌི་ཌེ་ཊི་གཉིས་ཡོད་འདྲ་བྱས་ན་ཁ་ཤས་འདྲ་ཡོང་གི་རེད། ད་སོ་སོ་རྣ་བ་འགྲོ་ས་དེ་གི་ད་གསུང་བཤད་ལ་འགྲོ། རྣ་བ་མ་འགྲོ་ས་གསུང་བཤད་མ་འགྲོ་ཡ་ཅོ། དེ་མི་མང་སོ་སོ་ནོར་འཁྲུལ་རེད་བསམ་གྱི་འདུག་གཉིས་ཆ་ལ་འགྲོ་ཡ། གཉིས་ཆ་ལ་ཉན་ཡ། གཉིས་ཆ་ཧ་གོ་ཡ་ང་རང་ཚོ་ལག་པ་ཡོད་རེད། ང་རང་ཚོ་མི་མང་ཡིན་པའི་ཆ་ནས་ང་རང་ཚོ་དངོས་གནས་ཁོ་རང་སོ་སོ་གི་དེ་ཚང་མ་ཆ་ཤས་ལེན་དགོས་ཡ་དང་གཉིས་ཆ་ལ་ཉན་ཧ་གོ་ཨ་ནི་སོ་སོ་ཐག་གཅོད་རང་ཐག་རང་གཅོད་བྱེད་ཡ་ཅོ། དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་གཅིག་སྒྲིལ། ང་ཚོ་འདི་གཅིག་སྒྲིལ་ཡོང་ཡ་ལ་རེད་པ། ད་ངས་རེད་འདུག་སྟེ་འདི་དུས་སྐབས་སུ་ང་ཚོ་རྒྱ་ཆེ་མི་མང་མི་རེ་ངོ་རེ་ནས་འགན་འཁུར་ཡ་འདི་དཔེ་ཧ་ལས་པའི་གནད་འགག་ཆེན་པོ་རེད་བསམ་གྱི་ཡོད། དཔེར་ན་གྲོས་ཚོགས་ནང་ལ་ཡ་གཅིག་སྒྲིལ་ད་ཅིག་མ་ཡོང་བ་གི་འཐེན་འཁྱེར་གྱི་འདི་འདྲའི་བཀའ་མོལ་ཞུས་ནས། གྲོས་ཚོགས་ནང་ལ་གྲོས་ཚོགས་རེད། ཁོ་གཅིག་བགྲོ་གླེང་ཞིག་འགྲོ་དུས་ག་ལ་མཚམས་མཚམས་འདི་འདྲ་ཡོང་གི་རེད་པ། ང་དང་ཁྱོད་ཁྱེད་ཚོ་དང་ང་ཚོ་ཟེར་ཁོ་ད་ཁོ་ག་བ་ཡིན་ནའི་གི་གཅིག་གི་དམངས་གཙོའི་འདི་ལམ་ལུགས་ནང་ལ་འདི་འདྲ་ཡོང་བསྡད་ཀྱི་རེད་པ། ད་ཡིན་ནའི་ང་ཚོ་ད་ལྟ་གཅིག་སྒྲིལ་ལ་གནོད་ཡ་དེ་ག་རེ་རེད་ལབ་ཡིན་ན། དོ་བདག་སོ་སོས་འགན་མ་འཁྱེར་བ་བྱས་རེད་པ། ཞེན་ཁོག་ལྐུགས་པ་ཅིག་གིས། གཅིག་གིས་ད་གཅིག་སོ་སོའི་ཆོལ་ཁ་ཡིན་ན་རེད། ཆོས་ལུགས་ཡིན་ན་རེད། དེ་འདྲ་གཅིག་རང་ལ་ཡ་ཞེན་ཁོག་བྱས་བྱས་རེད་པ། ཨ་ནི་སྐད་ཆ་གང་བྱུང་མང་བྱུང་བཤད་ཡ། གཅིག་གིས་མི་ལ་ཡ་སྐྱོན་བརྗོད་གང་བྱུང་མང་བྱུང་བཤད་བསྡད་ཡ་དེ། གཅིག་སྒྲིལ་གནོད་ཡ་ད་རྩ་བ་འདྲ་བོ་དེ་དེར་ཐུག་གི་འདུག་བ། ད་ང་རང་ཚོ་སོ་སོ་མི་རེ་ངོ་རེ་ནས་འགན་འཁྱེར་བྱས། སྐད་ཆ་ཚིག་གཅིག་བཤད་པ་ཡིན་ན་ཨོ་ད་དེ་ངས་སྐད་ཆ་འདི་བཤད་པ་ཡིན་ན་གཅིག་སྒྲིལ་ལ་གནོད་ས་རེད་པས། གནོད་ས་ཡིན་ད་དེ་ང་བཤད་གི་མིན་ད། མི་རྒྱུ་བཏང་བཞག་ཡིན་ད། རེད་པ། གཅིག་སྒྲིལ་གནོད་ཀྱི་མི་འདུག་ཁོ་ག་རེ་གསུངས་ནས་འགྲིག་གོ་རོ། དཔེར་ན་ང་རང་ཚོ་སྤྱི་འཐུས་ནང་ལ་ཡིན་ནའི་ད་ང་ཚོ་འབོད་སྐུལ་ཞུ་ཡས་རེད། རྩ་བའི་མིའི་སངས་རྒྱས་ལ་ཀ་ཁ་བསླབ་ཟེར་ཡ་ནང་བཞིན་གྱི་ང་ཚོ་དམིགས་བསལ་ཞུ་ཡས་དེ་ཡོད་མ་རེད་དེ། ཡིན་ནའི་སྤྱི་འཐུས་རྣམ་པ་ཚོ་གིས་དངོས་གནས་ཕ་གིའི་བགྲོ་གླེང་སྐབས་ལ་ཡིན་ནའི་རེད། སོ་སོའི་གི་འདུག་བ་དགོངས་ཚུལ་གསུང་བའི་སྐབས་རེད། ག་རེ་ཡིན་ནའི་གི་ད་འདི་དངོས་གནས་དྲང་གནས་དཔེ་གཅིག་སྒྲིལ་དོ་ཕོག་མ་འགྲོ་བ་ཅིག་གི་རེད་པ། འདི་དངོས་གནས་དྲང་གནས་ངས་དཔེ་བརྩོན་འགྲུས་ཅིག་བྱེད་ཀྱིན་ད་ཅི་བྱས་འདི་འདྲའི་དགོངས་པ་བཞེས་བྱུང་རེད་པ། སྤྱི་འཐུས་རྣམ་པ་ཚོ་ཚོ་ལོས་ཡིན། ང་རང་ཚོ་དཔེ་རྒྱ་ཆེ་མི་མང་ཡིན་ན་མི་རེ་ངོ་རེ་ངོས་ནས་འགན། ད་ལྟ་སྤྱི་ཚོགས་དྲ་རྒྱའི་ནང་ལ་མི་གང་བྱུང་མང་བྱུང་གིས་དེ་སྐད་ཆ་གང་བྱུང་མང་བྱུང་བཤད། འགན་ཁྱོན་ནས་མ་འཁྱེར་བ་འདི་འདྲས། ཁོ་རང་ཚོ་གིས་བཀའ་མོལ་གནང་བཞག་པ་དེ། ད་བཀའ་མོལ་འདི་གནང་པའི་ཐོག་ནས་ཡང་དམིགས་ཡུལ་གཞན་དག་བྱུང་ན་ད་ཁོ་ཆུ་ཤིང་མ་རེད་པ། འདི་མ་གཏོགས་པའི་གི་ཁོ་རང་ཚོའི་གི་ད་ལྟ་ སྤྱི་ཚོགས་འཁྲུག་ཡས་ཀྱི་བཀའ་མོལ་གནང་བཞག་པ་དེ་སུ་གཅིག་ལ་ཕན་ཡོད་མ་རེད། ཆོལ་ཁ་གཅིག་གི་ཞེན་ཁོག་ཁེངས་འདུག་ནི་ཆོལ་ཁ་དེ་ལ་ཕན་ཡོད་མ་རེད། རང་ཉིད་ལ་ཕན་ཡོད་མ་རེད། ད་ཡང་འདུག་བ་བྱས་ནས་ག་སོག་རེད་ཅིག་ཡང་ག་སོག་རེད་ད་ཅིག་ག་སོག་རེད་ད་མཐུན་རྐྱེན་ཟེར་བ་རེད་ད་ག་སོག་རེད་ད་ག་འཇེ། འདི་བ་ནས་ཡང་ཅིག་འདི་བ་ལ་ཡང་ཅིག་སོ་སོར་ཅིག་རག་ཡ་ཡོད་རུ་ཅིག་སྒེར་གྱི་ཁེ་ཕན་གྱི་ཐོག་ནས་འདི་འདྲ་ཅིག་ཞུ་དགོས་ན་ཁོ་གནས་ཚུལ་ཐ་དད་རེད་བ། སྤྱི་པའི་ཐོག་ལ་བསམ་བཏང་པ་ཡིན་ན་ཡིན་གཅིག་མིན་གཅིག་འགན་བཞེས་ནས་ང་ཚོ་མི་རེ་རེ་གིས་འགན་རེ་རེ་འཁྱེར་བས་ནི་གི་འདི་འདྲ་འདི་འདྲ་ཞིག་བྱས་མི་གཅིག་ནས་ལྔ། ལྔ་ནས་10། 10་ནས་100། 100་ནས་1000་བྱས་ནས་ཨ་ནི་གཅིག་སྒྲིལ་ང་ཚོ་བསྐྲུན་ཐུབ་རེད་བ། འདི་ངས་མི་སྒེར་རེ་རེ་གིས་ང་ཚོ་ཚང་མས་ཀྱི་འགན་བཞེས་དགོས་དེ་དཔེ་གལ་ཆེན་པོ་རེད་བསམ། ལྷག་པར་དུ་ལས་གནས་ནང་ལ་ཡོད་བསྡད་པའི་དཔེར་ན་ང་ཚོ་ཆེ་ས་ཡིན་ན། འཛིན་སྐྱོང་རེད། ད་ག་ནང་བཞིན་གྱི་སྤྱི་འཐུས་ལྷན་ཁང་རེད། ས་གནས་ལ་ཡིན་པའི་ནས་ཀྱི་ང་རང་ཚོ་དེ་འཛིན་སྐྱོང་ཨ་ནི་མང་གཙོ་ཀ་བ་གསུམ་རེད། ད་ག་ནང་བཞིན་གྱི་འགོ་རྒྱ་ད་འགོ་པ་དང་བརྒྱ་དཔོན་དང་ག་རེ་ཡིན་ན་སྤྱི་མི་དེ་འདྲས་ཀྱི་མང་ཚོགས་ལ་བཀའ་མོལ་གནང་པ་ཡིན་པའི་སྐབས་འདི་རེད། ད་ད་ལྟ་སོ་སོ་ང་རང་ཚོ་བགྲོ་གླེང་སྐབས་དེ་འདྲས་ཡིན་ནའི་རེད། དངོས་གནས་དྲང་གནས་གཅིག་སྒྲིལ་ལ་དོ་ཕོག་མ་འགྲོ་ཡ་གི་ཡིན་གཅིག་མིན་གཅིག་བསམ་བློ་ཞིག་བཏང་ཐུབ་པ་ཡིན་ན་ཨ་ནི་ཡ་ག་ལེ་ག་ལེ་ག་ལེ་ཡར་རྒྱས་འགྲོ་གི་རེད་བསམ་འདུག་ལགས། ལགས་སོ། དེ་ནས་ད་ལྟ་རྒན་སྒྲོལ་ལགས་ལ་བཀའ་འདྲི་ཞུ་གི་ཡིན། ད་འདི་རེད། ད་ད་ལྟའི་ཆ་ལ་ཡང་ང་ཚོའི་བཙན་བྱོལ་བོད་མིའི་མི་འབོར་དེ་ད་ག་སོ་དེ་སྔ་ཡིན་མིན་ན་ད་རྒྱ་བལ་འབྲུག་གསུམ་ནང་ལོགས་ལ་ཡང་ད་ཕལ་ཆེར་བསྡད་ཀྱི་ཡོད་དུས་ཙ་ནས་ད་ང་ཚོ་ཆོལ་ཁ་ཆོལ་ཁ་ཟེར་རེད། ཆོལ་ཁའི་གི་སྤྱི་འཐུས་དེ་གི་ད་མང་ཆེ་རྒྱ་བལ་འབྲུག་གསུམ་རང་དེ་ག་སོ་རེད། དེ་ཚོ་གཞི་རྩ་བཞག་བྱས་འོས་བླུག་གི་ཡོད་རེད་པ། ད་ད་ལྟའི་ཆ་ལ་ཡང་བོད་མི་ཧ་ལམ་ད་ཅིག་50%་50%་རེ་ཆགས་ཡོད་རེད། ཕྱི་རྒྱལ་ཁག་ལ་མང་པོ་ཅིག་འགྲོ་གི་ཡོད་རེད། ད་དེ་ལ་ཡང་ད་ཉུང་གྲངས་ཀྱི་ཆ་ནས་ཞེ་དྲག་ཉུང་འགྲོ་གི་ཡོད་དུས་ཙ་ནས་ང་རང་ཚོ་ད་ལྟའི་བཙན་བྱོལ་གྱི་ད་ཅིག་འོས་བསྡུའི་གི་འགྲོ་ལུགས་གཞིར་བཟུང་བྱས་པ་ཡིན་ན་ད་ཅིག་ཆོལ་ཁའི་གི་སྤྱི་འཐུས་དེ་ག་བླུག་ཡ་དེ་བསྡད་མ་ཞིག་ཡོད་མ་རེད་པ། སོང་ཙང་དེ་འདྲའི་གི་ཐོག་ནས་ཕྱི་རྒྱལ་ཁག་ལ་ཡང་འོས་བླུག་ཡ་གི་འོས་ཀྱི་ཐོབ་ཐང་གི་གྲངས་ཚད་སོགས་ར་གྲངས་ཚད་ཀྱི་ཐོབ་ཐང་དེ་མང་རུ་གཏང་དགོས་ཡ་ད་དེ་འདྲའི་གི་ག་སོ་རེད། དགོངས་པ་དེ་འདྲ་གོ་གི་འདུག་གས། ལགས། ད་ད་ལྟ་བཀའ་འདྲི་གནང་བ་གཞིར་བཟུང་རེད། ད་སྤྱིར་བཏང་ང་ཚོ་ད་རྒྱ་བལ་འབྲུག་གསུམ་ནང་ད་ལྟ་བོད་པ་ཡོད་པ་དེ་ཚོ་ཉུང་དུ་ཕྱིན་བྱས་50%་ཙམ་ད་ཕྱི་རྒྱལ་རྒྱལ་ཁབ་ཡོད་དུས་ག་ནས། ད་ལྟ་ཕ་གི་ལ་སྤྱི་འཐུས་དཔེ་བྱས་ན་ས་གནས་རེ་རེ་ལ་གཅིག་གཉིས་ཙམ་མ་གཏོགས་ཡོད་མ་རེད་པ། ད་འདི་ལ་ཆ་ཚང་བའི་ཆོས་ལུགས་ག་ས་གོ་ཁོངས་གཏོགས་སོ་སོ་གི་ནི་མི་10་ཙམ་10་ཙམ་འདུག་བདམས་ཡག་ཡོད་རེད་པ། དེ་ད་ཏོག་ཙམ་མ་འགྲིག་པ་བཟོ་འདྲ་ཞིག་མཐོང་གི་འདུག་རེད་པ། ད་ས་གནས་ས་ཐོག་ལ་འདི་འདྲ་ཞིག་ཡིན་ན་ད་མི་འབོར་ལ་དཔག་པའི་ཅིག་གི་ཅིག་གྲངས་ཚད་ཏོག་ཙམ་ཉུང་བཏང་ཡག་དང་ཕྱི་རྒྱལ་ཁག་ལ་ཡོད་པ་དེ་ད་ཆོལ་ཁ་ཆོས་ལུགས་མེད་པ་ཞིག་ཅིག་ཕར་བླུག་གི་ཡོད་རེད་པ་ཕ་གི་ལ། དེ་ཡིན་དུས་ཁོ་ཚོའི་གི་སྤྱི་འཐུས་དེ་ཚོ་ཡར་སྤར་དགོས་ཡ་དང་དེ་དཔེ་གནད་འགག་མཐོང་འདུག་མི་འབོར་ཕྱེད་ཀ་ཕྱེད་ཀ་འདུག་ཆགས་ཚར་བའི་སྒང་ལ་ཨ་ནི་ཁོ་ཚོ་ལ་དབང་ཚད་དེ་མ་སོང་ན་ཆ་ཚང་མེད་པ་ཞིག་ཨ་ནི་སྤྱི་འཐུས་མི་ཡིན་ན་དེ་ཏག་ཏག་ཅིག་གྲངས་ཀ་མ་ཚང་བ་ར་ཞིག་འདུག་མཐོང་འདུག་ག་ནི་དེ་དཀའ་ངལ་ཞིག་མཐོང་འདུག་རེད་པ། དེ་ཡིན་དུས་ག་ནི་ད་སྤྱི་འཐུས་ག་རེ་གདམ་དགོས་ན་དཔེ་བྱས་ན་ད་རྒྱ་བལ་འབྲུག་སོང་ན་ད་ལྟ་མི་10་ཡོད་པ་ཡིན་ན་ལྔ་ཙམ་བཟོས་བྱས་ནས་ཡང་ན་དྲུག་བདུན་ད་བཟོས་བྱས་ནས་ཕ་གི་ལ་ད་ཉུང་མཐའ་གི་བས་ས་གནས་རེ་རེ་ལ་དཔེ་བྱས་ན་སྤྱི་འཐུས་གཉིས་ཡོང་ས་ནས་གསུམ་བཞི་ཡོང་དགོས་འདུག་བས། གཅིག་ཡོང་ས་ནས་གཉིས་གསུམ་ཡོང་དགོས་འདུག་བས། དེ་འདྲའི་རྦད་དེ་དགོངས་པ་བཞེས་བྱས་ནས་སྤྱི་འཐུས་དེ་བརྗེ་པོ་བརྒྱབ་ནས་མ་གཏོགས་གི་དེ་ད་ལྟ་འགྲོ་སྟངས་ད་ག་རང་བྱས་བྱས་ན་དེ་བློ་ཁ་མ་ཚིམ་འདྲ་པོ་ཞིག་དེ་འདྲ་མཐོང་འདུག་ད་ལས་དོན་སྒང་ལ་དཔེ་ཆ་བཞག་ན་ད། ད་ལྟ་ང་ཚོ་དེ་སྤྱི་འཐུས་མི་10་10་འདམ་གི་ཡོད་རེད། ཕ་གིའི་གྲོས་ཚོགས་ནང་མི་40་གྲངས་ཅིག་འདུག་སླེབས་བསྡད་ཀྱི་ཡོད། དེ་ནས་བཀའ་མོལ་གནང་ཡ་ད་དེ་འདྲས་ག་འདྲས་ག་རེ་ད་ང་ཚོ་ད་མཁྱེན་གསལ་རེད་བ། ད་ཕྱི་རྒྱལ་ལ་ཡོད་པའི་རྣམ་པ་ཚོ་གི་ཆོལ་ཁ་ཆོས་ལུགས་ཡོད་མ་རེད། ཚང་མ་ཡོད་རེད། དེ་ཕ་གི་ལ་དངོས་གནས་དྲང་གནས་བོད་དོན་ཐོག་ལ་ད་ལྟ་བའི་ཞུ་གཏུག་གི་ལས་འགུལ་འདྲ་མི་འདྲ་སྤེལ་བྱས་ནས་འདུག་གནང་གི་ཡོད་རེད་བ། བྱས་ཙང་འདི་འདྲ་བོ་ཞིག་དེ་ལ་གནང་ཐུབ་ཡ་ཡོད་དེ་ནི་ཡིན་ནའི་ད་འདི་ཆོལ་ཁ་གི་དེ་གཅིག་ཡོང་ཡ་འདུག་ག་ནི་ཁོ་ཏོག་ཙམ་ཏག་ཏག་མ་བསྡད་པ་འདྲ་བོ་ཞིག་དེ་འདྲ་ཞིག་མཐོང་གི་འདུག་རེད་བ་ལ། དེ་ཡིན་དུས་ག་ནི་ཕ་གི་གི་སྤྱི་འཐུས་མང་ང་ཞིག་སླེབས་པ་ཡིན་ན་ཁོ་ཚོ་ས་གནས་ས་ཐོག་ཕ་གིར་ཡོད་བཞིན་པའི་སྒང་ལ་ཅིག་ལས་འགུལ་སྤེལ་ན་ཅིག་ང་འདི་འདྲ་ཞིག་ཡིན། ང་སྤྱི་འཐུས་ཡིན་ཟེར་ཡ་ཅིག་ཡོད་རེད། ག་རེ་ཡིན་ན་ཁོ་ཅིག་འཐུས་མི་རེད། ང་བོད་མི་ས་ཡ་དྲུག་གི་སྐུ་ཚབ་ཡིན་ཟེར་ལབ་ཡ་ཡོད་རེད་བ། ད་ཕ་གིར་མི་རེ་གཉིས་ཙམ་མ་གཏོགས་མེད་དུས་ག་ནི་དཔེ་སྐུ་ལས་རེད་དོ། དཔེ་ཅན་སྐུ་ཞབས་ཅིག་ཡོད་བ་ང་ཚོ་ད་ལྟ་འདི། ཁོང་འདྲ་བོ་བྱས་ན་ཁོང་དཀའ་ལས་མང་པོ་སྐྱོན་གྱི་འདུག་དཀའ་ལས་སྐྱོན་གྱི་འདུག་དེ་ད་མི་གཅིག་གི་དངོས་གནས་ད་ག་ཟེར་དགོས་རེད། ཕུ་རུང་རིང་ལག་པ་ཐུང་ཟེར་གྱི་སོང་འདྲ་དཔེ་ཆ་བྱས་ན་དེ་འདྲའི་མི་རེ་རེ་གི་བསྙབ་ས་བསྙབ་ཐུབ་ཀྱི་མི་འདུག་དེ་འདྲ་ཡིན་དུས་ག་ནི་སྤྱི་འཐུས་ཕ་གི་ལ་མང་ཙམ་དགོས་ཡ་དེ་དཔེ་མ་སྲིད་གནད་འགག་མཐོང་འདུག་ལགས། དེ་ད་ལྟ་ང་ཚོ་ཕྱི་རྒྱལ་ཁག་ལ་སྤྱི་འཐུས་དངོས་གནས་ཁ་ཤས་གཅིག་གཉིས་སྤར་ཐུབ་ན། དེ་དངོས་གནས་གལ་ཆེན་པོ་ཡོང་ས་རེད། ང་རང་ཚོ་དམིགས་བསལ་གྱི་ང་རང་ཚོ་ད་ཅིག་བཙན་བྱོལ་ཡིན་པའི་ཆ་ནས་ཕ་གིའི་ཐོག་ལ་ཡིན་ན་ནི་སྤྱི་འཐུས་མང་པོ་ཡོང་ན་ནི་ང་ཚོ་བོད་དོན་གྱི་ཞུ་གཏུག་བྱས་དེ་ཚོ་ལ་ཡང་ཏན་ཏན་ཁྱད་པར་འགྲོ་གི་བསམ་གྱི་འདུག་ད་སྤྱི་ཡོངས་ཀྱི་ཆ་ནས་ང་རང་ཚོ་ཡང་རྒྱ་གར་ལ་ད་ ཕྱེད་ཀ་ཕྱེད་ཀ་ཆགས་པ་ཡིན་པས་ན་ཡང་སྤྱི་འཐུས་མང་བ་དེ་རྒྱ་གར་དགོས་ཡ་གལ་ཆེན་པོ་གཅིག་ག་རེ་མཐོང་འདུག་བསམ་པ་ན་ང་རང་ཚོ་འདི་བསྟི་གནས་ཁང་ད་ང་རང་ཚོ་གི་བོད་མི་སྒྲིག་འཛུགས་ཨ་མ་དེ་ཡོད་དུས་ཙམ་པ་ལ། དེ་ཡིན་དུས་ཙམ་པ་དེ་ལ་མང་དགོས་ཡ་དེ་གལ་ཆེན་པོ་རེད། ཡིན་པས་ནས་ད་ལྟའི་ཆ་ལ་ཕྱི་རྒྱལ་གྱི་སྤྱི་འཐུས་གཅིག་གཉིས་དེ་ད་ཏན་ཏན་སྤར་དགོས་འདུག་བསམ་གྱི་འདུག་སྤར་བས་ན་ང་རང་ཚོ་སྤྱི་འཐུས་ག་ས་ད་ཅིག་མི་དམངས་གཙོ་ཚད་ལྡན་འཚོལ་ཡ་རེད། མི་འབོར་བེད་སྤེལ་ཐོབ་ཐང་རག་ཡ་རེད། གཉིས་དུས་ནས་ང་རང་ཚོ་བོད་དོན་ཞུ་གཏུག་ཐོག་ལ་ཏན་ཏན་ཁྱད་པར་ཆེན་པོ་འགྲོ་གི་རེད་བསམ་འདུག་རེད་རེད། དེ་ཐོག་ང་རང་བསམ་ཚུལ་ཞུ་ཡ་ཡིན། སྤྱིར་བཏང་ནས་ད་ང་ཚོ་ད་ལྟ་རྒྱ་བལ་འབྲུག་གསུམ་ནས་10་10་འདི་ད་ད་ཅི་གོང་དུ་ང་རང་ད་ག་རང་ཞུས་མང་དྲགས་འདུག་ར། ཡང་ག་ཅི་ལབ་ན་འདི་གི་འཐེན་འཁྱེར་མང་པོ་ཆགས་ཀྱི་འདུག་ཨ་ནི་མཉམ་དུ་ལ་ད་ཕྱི་རྒྱལ་འདི་སྤར་ཡ་འདི་ག་ཅི་ནས་གལ་ཆེན་པོ་དང་ཕྱི་རྒྱལ་ནས་ད་ང་རང་ཚོ་ད་ལྟ་སྐུ་ཚབ་འདི་ག་ཅི་ལབ་ན། ད་མང་པོ་ཅིག་དེང་སང་ང་རང་འཛམ་བུ་གླིང་ནང་ལ་བོད་ཀྱི་སྐོར་ལ་དཔེ་མང་པོ་ད་མི་མང་པོ་ཅིག་གིས་ད་དོ་སྣང་བྱེད་ཀྱི་ཡོད་ར། ཕྱི་རྒྱལ་ཁག་ནས་མང་པོ་ཞེ་པོ་ཅིག་དོ་སྣང་བྱེད་ཀྱི་ཡོད་ར། ཨ་ནི་ཕྱི་རྒྱལ་དོ་སྣང་བྱེད་དུས་ང་རང་ཚོ་ས་གནས་ས་ཐོག་ལ་ཡོད་མཁན་གྱི་མི་ཅིག་གིས་འགྲེལ་བཤད་རྒྱབ་པ་ཅིག་དང་མེད་མཁན་ཅིག་གིས་འགྲེལ་བཤད་རྒྱབ་པ་དེ་དཔེ་ཁྱད་པར་ཆེན་པོ་འགྲོ་གི་རེད་བསམ་གྱི་འདུག་ཨ་ནི་ཕ་གིའི་ས་གནས་ས་ཐོག་ལ་ང་རང་ཚོ་གི་ཨ་ནི་སྐུ་ཚབ་ཅིག་ཡོད་འདྲ་བྱས་ན་ཨ་ནི་ཁོ་རང་ལ་ད་ལྟ་གཅིག་མེད་པ་ཅིག་གཉིས་ཡོད་པ་རེད། ཕྱག་རོགས་འདྲ་བོ་བྱས་མཉམ་དུ་ལ་འགྲེལ་བཤད་རྒྱབ་ནས་ལས་སླ་བྱས་མི་གདོང་དང་གདོང་ཐུག་ནས་སྐད་ཆ་བཤད་པ་དང་ཨ་ནི་དེ་ང་རང་ཚོ་དྲ་རྒྱ་ནས་ལྟ་བ་དེ་རྦད་ལོགས་ཀ་རེད་བ། ཨ་ནི་ཕ་ཡུལ་ལ་ད་ང་རང་ཚོ་ད་ལུང་པ་ཚང་མ་ལ་ང་རང་ཚོ་བོད་པ་ཡོད་པ་ར། བོད་མི་མང་པོ་ཞེ་པོ་ཅིག་ཕ་ཡུལ་ལ་ད་ང་ཚོ་དངོས་གནས་ཁྱབ་བསྡད་ཡོད་རེད། ཨ་ནི་བོད་མི་ཚང་མ་གིས་ལས་འགུལ་ག་རེ་སྤེལ་བ་འདྲ་བྱས་ན་ཨ་ནི་ཚགས་ཚུད་པ་ཅིག་དང་ཡག་ག་ཅིག་དང་ཨ་ནི་ཁོ་རང་ཚོ་ལ་ཨ་ནི་མཉམ་དུ་ལ་ད་ལྟ་རོགས་པ་རག་གི་རེད་བསམ་གྱི་འདུག་ང་རང་ཚོ་མི་གཅིག་ལས་འགུལ་སྤེལ་དགོས་བསམ་ན་ཁ་ཤས་དངོས་གནས་སེམས་ཀྱིས་བསམ་ན་ལུས་ཀྱིས་མ་ལྕོགས་ལབ་ཡ་ཞིག་འདུག་རོགས་པ་མ་རག་པ་འདྲ་བྱས་ན་ཨ་ནི་དཀའ་ལས་དཔེ་ཡོད་རེད་དངོས་གནས། ཨ་ནི་ང་རང་ཚོ་ཡང་སྤྱི་འཐུས་དེ་ཨ་ནི་མི་འབོར་དེ་མང་ང་ཏིས་སྤར་བ་འདྲ་བྱས་ན་མང་ང་ལབ་ན་ད་རྦད་མང་པོ་ད་མ་རེད། གཅིག་གཉིས་མང་ས་གནས་ཁ་ཤས་ལ་རེ་རེ་རེ་སྤར་བ་འདྲ་བྱས་ན་ད་ད་ལྟ་ང་རང་ཚོ་ཨོ་སི་ཀྲོ་ལི་ཡ་ཇ་པན་ཀོ་རི་ཡ་འདྲ་བོ་ཆ་བཞག་ན་ཚང་མ་མཉམ་དུ་གཅིག་མ་ཞིག་ཡོད་མ་རེད། རྦད་ཁོ་རང་ང་རང་བསམ་པ་ཉུང་དྲགས་རེད་བསམ་གྱི་འདུག་གཅིག་ད་ཧང་སང་ཉུང་དྲགས་རེད། ཁ་ཤས་ན་དེ་ག་ཡང་སྐྱར་གཅིག་མཉམ་པོ་རེད་བ་འདྲ་བྱས་ན་ལས་འགུལ་ག་རེ་སྤེལ་ནས་ཚགས་ཚུད་པ་ག་རེ་ན་ད་ཡག་ག་འགྲུབ་ཀྱི་རེད་བསམ་གྱི་འདུག་ལགས། ལགས་སོ། ད་ལྟ་ཕྱི་རྒྱལ་ད་ང་ཚོ་སྤྱི་བཏང་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ལ་བྱས་པའི་མི་འབོར་དེ་ཕལ་ཆེར་ད་50%་50%་འདྲ་བོ་ཞིག་ལས་མང་ང་དེ་འདྲ་རེ་ཞིག་ཚོད་དཔག་གནང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་སྐབས་མི་འབོར་ལ་དཔག་པའི་གི་སྤྱི་འཐུས་ཀྱི་གྲངས་ཚད་དགོས་དེ་ད་ངས་ཧ་ལས་པའི་གལ་ཆེན་པོ་རེད་བསམ་གྱི་ཡོད། ག་རེ་ཟེར་ན། མི་འབོར་མང་པོ་ཡོད་ནས་ཀྱི་འཐུས་མི་དེ་གཅིག་གཉིས་ཤིག་མ་ཞིག་མེད་པ་ཡིན་ན་འདི་དམངས་གཙོ་ཡང་དག་པའི་འགྲོ་ལུགས་ནང་ཏོག་ཙམ་གྱི་ཞན་ཆ་འདྲ་བོ་ཞིག་འདུག་མཐོང་གི། ད་མི་འབོར་ལ་དཔག་པའི་གི་ང་ཚོ་སྤྱི་འཐུས་སྟབས་གྲངས་ཚད་དེ་མང་ང་བཏང་ཡ་དེ་ངས་ད་ལྟའི་གི་ང་རང་ཚོ་བོད་མི་མང་སྤྱི་འཐུས་ལྷན་ཁང་ནང་ལ་ཡ་འདི་འདྲའི་ཞིག་གི་གྲོས་གཞི་གྲོས་འཆར་ཞིག་བསྣམས་ཕེབས་པ་ཡིན་ན་ཏན་ཏན་དེ་ལ་ཡ་རྒྱབ་སྐྱོར་ཐོབ་ཀྱི་རེད་བསམ་འདུག་ག་རེ་ཡིན་ཟེར་ན། འདིའི་སྒང་ལ་ཡ་ཨ་ནི་སྤྱི་འཐུས་རྣམ་པ་ཚོས་དགོངས་པ་བཞེས་ཡ་ལ་ཡ་ཕལ་ཆེར་འཐེན་འཁྱེར་གྱི་འདི་ལམ་ཁ་འདི་ཉུང་ཉུང་འདྲ་བོ་ཞིག་ཡོད་རེད། ག་རེ་ཟེར་ཕ་གིའི་འོས་འདེམས་འདི་གནང་དུས་སྐབས་ལ་ཡ་ཆོལ་ཁ་དང་ཆོས་ལུགས་སུ་གང་ཡང་ཡོད་མ་རེད་པ། ཚང་མས་ཀྱི་འདུག་གནང་གི་རེད་པ། དེ་ཡོད་དུས་སྐབས་ལ་ཨ་ནི་ཕྱི་རྒྱལ་ལ་ཡ་མི་འབོར་དཔག་པའི་གི་དཔེར་ན་40%་60%་འདྲ་བོ་ཞིག་ཡོད་པའི་ནས་ཀྱི་རེད་པ། འདི་ལ་དཔག་པའི་གི་ཡང་ཞབས་བཀྱག་ཅིག་མང་ང་བཏང་པ་ཡིན་ན། ངས་ད་ནི་གྲོས་ཚོགས་ནང་ལ་འདི་ཕལ་ཆེར་ཏན་ཏན་མང་མོས་རེ་ཐོབ་ཀྱི་རེད་བསམ་གྱི་འདུག་རྗེས་མ་དེ་ཁ་སོ་རེ་ཕན་ཐོགས་ཀྱི་ཆེ་ཡོང་གི་རེད་བསམ་འདུག་མི་མང་ལ་གྲངས་འབོར་ལ་དཔག་པའི་གྲངས་འབོར་མང་པོ་ཡོད་པ་གང་ཞིག་འཐུས་མི་གཅིག་གཉིས་ཤིག་མ་ཞིག་མེད་པ་ཡིན་ན་དེ་ཡང་ཏག་ཏག་མ་བསྡད་ངེས་སུ་རུ་ཞུ་ལོང་། ང་རང་ཚོ་ད་བོད་དོན་འཐབ་རྩོད་ཀྱི་ངོས་ནས་ཆ་བཞག་པ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་ད་ད་ལྟའི་བར་སྣེ་ཁྲིད་བྱས་འདི་འདྲ་ཟིག་ད་སླེབས་བསྡད་ཡོད་རེད་པ། ད་མ་འོངས་པར་ད་སྐྱབས་མགོན་རིན་པོ་ཆེ་ད་སྐུ་འཚོ་བཞུགས་མེད་པའི་གནས་སྟངས་ཅིག་ཆགས་པ་ཡིན་ན། དུས་ད་ལྟ་ནས་ང་ཚོ་གི་ད་སྤྱི་ཚོགས་འདི་མུ་མཐུད་བྱས་སྲ་བརྟན་དང་རྒྱུན་གནས་ཡོང་ཡ་ཅིག་ཐད་ལ་ཡ་ང་ཚོས་ད་ལྟ་ནས་ད་གོམ་པ་མདུན་སྤོས་དེ་ག་འདྲས་བྱས་བྱེད་ཀྱི་རེད་པས་དྲན་ལགས་ཡིན། ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན་རྦད་དེ། ཆོལ་གསུམ་གོམ་པ་16་བྱས་གཅིག་སྒྲིལ་བྱེད་ཡ་དེ་ཧང་སང་ཡ་གལ་ཆེན་པོ་རེད་བསམ་འདུག་ར། གཅིག་སྒྲིལ་མེད་པ་ཡིན་ན་ད་ད་ལྟ་ང་ཚོ་ག་རེ་ཟེར་དགོས་རེད། ད་ཅིག་ནང་ཅིག་ལ་གྲོང་པའི་པ་ཕ་ཡོད་ན་སྤུ་གུ་ཚོ་འགན་བཞེས་ན་མ་འཁྱེར་ན་པ་ཕས་ཅིག་ལྟ་རྟོག་བྱེད་བྱེད་འགྲོ་བཞག་དགོས་རེད། དེ་འདྲ་བོ་ཞིག་ཅིག་སྐྱབས་མགོན་རིན་པོ་ཆེ་ད་དཔེ་ཆ་དགུང་ལོ་90་ལ་ཕེབས་ཚར་རེད། ཕལ་ཆེར་ད་དཔེ་ཆ་ང་ར་བ་ཆ་བཞག་ན། ལོ་བརྒྱད་དགུ་སྔོན་ལ་སྐྱབས་མགོན་རིན་པོ་ཆེ་སྔོན་མ་ནང་བཞིན་བཞུགས་ཡོད་བསམ་བསམ་གྱི་མ་གཏོགས་ཅིག་གི་དགུང་ལོ་དེ་འདྲ་ཕེབས་ཡོད་བསམ་དྲན་གྱི་མི་འདུག་བ། ད་མ་དྲན་ན་ག་རེ་ཡོད་ཟེར་ན་ང་འདི་རྒྱབ་སྐྱོར་སྐྱབས་མགོན་རིན་པོ་ཆེ་ཡོད། ད་ག་རེ་ནས་འགྲིག་འགྲོ་གི་རེད་བསམ་བསམ་གྱི་དེ་བསམ་བློ་གང་མ་གཏོགས་ང་ཚོ་ཡོད་མ་རེད་བ། ད་སྐྱབས་མགོན་རིན་པོ་ཆེ་དངོས་སུ་མཇལ་བའི་སྐབས་ད་དགུང་ལོ་འདི་ག་ས་ཕེབས་དུས་སྐབས་ཨ་ནི་ཅིག་སེམས་ནང་སྐྱོ་ལྷང་ལྷང་ཅིག་རང་བཞིན་གྱི་ཅིག་སླེབས་ཀྱི་འདུག་བ། ད་སྐྱབས་མགོན་རིན་པོ་ཆེ་ཞལ་བཞུགས་བསྡད་པའི་སྐབས་ད་ང་ཚོ་ལ་དཀའ་ངལ་ག་གེ་འཕྲད་ཀྱི་མ་རེད་བསམ་འདུག་ག་པར་ཕྱིན་ནས། ཕྱི་རྒྱལ་ཁབ་ཡིན་འགྲོ་ཡ། ས་གནས་ས་ཐོག་གི་དཔོན་རིགས་ཡིན་འགྲོ་ཚང་མས་ཀྱི་རྒྱབ་སྐྱོར་ཡག་ཐག་ཆོད་ང་ཚོ་གནང་བསྡད་ཀྱི་རེད། ད་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་མ་བྱུང་བའི་གནས་ཚུལ་ཞིག་ཆགས་སོང་ན། དེ་སྐབས་དེ་ལ་ད་ང་ཚོ་ཆོལ་ཁ་གསུམ་རྡོག་རྩ་གཅིག་སྒྲིལ་མེད་པ་ཡིན་ན། ཨ་ནི་ང་ཚོ་དེ་ཅིག་ཡོད་པ། དཔེ་ཞིག་དར་སྒང་ལ་རིལ་མ་ཤོར་བ་ནང་བཞིན་བྱས། ཨ་ནི་ག་པར་འཐོར་ག་པར་མ་འཐོར་ཧ་གོ་མ་རེད་པ། དེ་འདྲའི་དཀའ་ངལ་ཏན་ཏན་འཕྲད་ཡག་ཁོ་21%རེད་བསམ་གྱི་འདུག་རེད་པ། དེ་ཡིན་དུས་ག་ནས་ང་ཚོ་ད་གཙོ་བོ་དང་པོ་དེ་ག་རེ་ཟེར་ན། ཆོལ་གསུམ་གོང་བུ་གཅིག་སྒྲིལ་བྱས་ནས་དཔེ་ཀུན་ད་མཐུན་སྒྲིལ་རྡོག་རྩ་གཅིག་སྒྲིལ་དེ་ཧང་སང་ཡག་གལ་ཆེན་པོ་དང་། དེའི་སྒང་ལ་ཆེ་ཆུང་རྒན་གཞོན་ཚང་མས་ཀྱི་དཔེ་ཐུགས་ཁུར་ཆེ་བཞེས་གནང་བྱས་དེ་གཙོ་བཟུང་བྱས་བྱས་དེ་འདྲ་གནང་དགོས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་དེའི་སྒང་ལ་ད་ག་རེ་བྱེད་དགོས་ཟེར་ན། དེང་དུས་ཀྱི་ཤེས་ཡོན་ད་དགོས་དང་དགོས་ཡིན་ནའི་སྐྱབས་མགོན་རིན་པོ་ཆེ་རྟག་པར་ཞིག་ང་ཚོ་བཀའ་གནང་གི་འདུག་ཆོས་དང་རིག་གཞུང་། ང་ཚོ་འཚོ་ཡག་དེ་ག་རེ་ཟེར་དུས་བོད་མི་རྡོག་རྩ་གཅིག་སྒྲིལ་དེ་ཆོས་ཀྱི་ཐོག་ནས་ང་ཚོ་བྱུང་བ་རེད་གསུངས་འདུག་ང་ཚོ་མི་མང་གཅིག་མ་འོངས་པ་ལ་གཅིག་ཕྱིའི་རྒྱལ་ཁབ་རེད་རྒྱ་ནག་ལ་ཕན་ཐོགས་དགོས་ཡིན་ན་ཆོས་ཐོག་ནས་ང་ཚོ་གི་ཕན་ཐོགས་ཀྱི་རེད་གསུངས་འདུག་དེ་འདྲ་ཡིན་དུས་ང་ད་ང་ཚོ་རྦད་དེ་སོ་སོའི་རིག་གཞུང་གི་ད་ལྟ་ད་བེ་ཤི་སློབ་གྲྭ་ཡིན་ན་འདྲ་ག་རེ་ཡིན་ན་འདྲ་སོ་སོ་བོད་ཡིག་སྦྱང་ཡག་ད་བོད་ཀྱི་ག་ཟེར་བ་ད་རྒྱལ་རབས་ལོ་རྒྱུས་དེ་ཚོ་ཤེས་དགོས་ད་ཧང་སང་ཡག་གལ་ཆེན་པོ་རེད་བ། དེ་མ་ཤེས་ཅིག་གི་ད་སློབ་གྲྭའི་ཀློག་དེབ་ནང་ག་རེ་ཡོད་པ་དེ་དེ་ཀློག་ཨ་ནི་སོ་སོ་ལྟོ་གོས་འགྲིག་ཙམ་བྱས་ཏེ་རྩ་བ་ཉིད་ནས་འགྲིག་ཐབས་ཡོད་མ་རེད་ད། ད་ང་ཚོ་ཆེ་ཆུང་རྒན་གཞོན་སུ་ཡིན་ན་རྒན་པ་ཚོ་ཡིན་ན་འགན་ག་རེ་ཡོད་ཟེར་ན་ཕྲུ་གུ་ལ་ལམ་སྟོན་བྱེད་ཡག་ཆུང་བ་ཚོ་ལ་ལམ་སྟོན་བྱེད་ཡག་གོ་སྐབས་གང་བྱུང་ལ། ཨ་ནི་གཞོན་པ་ཚོ་ཡིན་ན་ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་འདི་འདྲས་ཅིག་ཕེབས་ཡོད་རེད། ད་ང་ཚོས་མ་བྱས་ན་སུས་བྱེད། ང་ཚོས་མ་འོངས་པའི་གི་སོན་རྩ་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་དགོས་རེད་སྔས་མ་ནས། ད་ང་ཚོའི་སོན་རྩ་ང་ཚོ་ཡིན་ན་ང་ཚོས་ཡག་པོ་མ་བྱས་ན་ང་ཚོའི་གཞུག་གི་མི་རབས་དེ་གི་གནས་སྟངས་ག་འདྲས་ཅིག་ཆགས་ཀྱི་རེད། ད་ང་ཚོ་ལ་འགན་འདུག་བསམ་བསམ་བྱེད་ཀྱི་དེ་འདྲའི་ཁུར་ཆེན་པོ་ཅིག་ཡིན་གཅིག་མིན་གཅིག་བཞེས་དགོས་ཡ་གནས་ཚུལ་ཆགས་ཀྱི་རེད་བསམ་འདུག་དེ་མ་བྱས་པ་ཡིན་ན་ཨ་ནི་ང་ཚོ་སྐྱབས་མགོན་རིན་པོ་ཆེ་ཞལ་མ་བཞུགས་གནས་སྟངས་ཆགས་སོང་ན་དངོས་གནས་ད་རྒྱལ་ཁབ་ད་ལྟ་རྒྱ་གར་བཀའ་དྲིན་ཆེན་པོ་རེད་དེ་གནས་ཆིག་སྒྲིལ་མེད་པ་ཡིན་ན་གནས་སྟངས་ག་རེ་ཆགས་ཡོད་ཧ་གོ་མ་རེད་བ། ཆིག་སྒྲིལ་ཡོད་ན་ལས་ཀ་ག་རེ་ཡིན་ན་འགྲུབ་ཀྱི་རེད་བ། ཨ་ནི་ད་ལྟ་ང་རང་ཚོ་དངོས་གནས་རེད། ད་ནང་གཅིག་ལ་པ་ཕ་མེད་པ་འདྲ་བྱས་ན་སྤུ་གུ་གི་འགན་འཁྱེར་བ་ནང་བཞིན་ད་ང་རང་ཚོ་དངོས་གནས་ཁོ་ར་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་16ནས་བྱས་ད་ང་རང་ཚོ་བོད་ཀྱི་བསྟན་སྲིད་ཀྱི་དོན་དུ་ཨ་ནི་སྐུ་ལས་དཔེ་མང་པོ་བསྐྱོན་ཡོད་རེད་བ། ད་༸གོང་ས་མཆོག་སྐྱབས་རྗེ་ད་ད་ལྟ་དགུང་ལོ་130བར་བཞུགས་ཀྱི་ཡིན་ཞེས་གྲོས་མོལ་ནས་གསུངས་ཡོད་རེད་དེ། ཡིན་ན་ཡང་ང་རང་ཚོ་དངོས་གནས་ཁོ་ར་གྲ་སྒྲིག་བྱས་ནས་བསྡད་དགོས་རེད་བསམ་ཡ་ལ། ཨ་ནི་ང་རང་ཚོ་མི་རེ་ངོ་རེ་ནས་འགན་འཁྱེར་བྱས་སོ་སོ་དངོས་གནས་ཁོ་ར་བོད་ཀྱི་ད་བསྟན་སྲིད་ཀྱི་དོན་ལ་ང་རང་གིས་ག་རེ་བྱེད་ཐུབ་འདུག་མི་རེ་ངོ་རེ་གིས་དངོས་གནས་ཁོ་རང་ངའི་ཕྱོགས་ནས་ག་རེ་བྱེད་ཐུབ་ས་རེད། དངོས་གནས་དུས་ཚོད་འཕར་མ་ཅིག་བཏོན་བྱས་ང་རང་དེ་དངོས་གནས་ཁོ་རང་ང་རང་ཚོ་གི་ད་བཙན་བྱོལ་བོད་མི་ཚང་མ་གི་ད་ལམ་ལུགས་འགྲོ་སྟངས་དེ་ཐོག་ལ་ངས་ག་རེ་བྱེད་ཐུབ་ས་རེད། ངས་ད་དུང་གཞན་པ་ལ་ག་རེ་རོགས་པ་བྱེད་ཐུབ་ས་རེད། དེ་ང་ཚོ་མི་མང་ཚང་མས་འགན་འཁུར་ཡ་གལ་ཆེན་པོ་རེད་བསམ་གྱི་འདུག་མང་པོ་ཅིག་གིས་ད་ག་རེ་བྱེད་ན་ཅིག་བཞག་ཤོག་ང་ཧ་གོ་གི་མེད། ང་ཇུས་གཏོགས་མེད། དེ་མང་པོ་ལབ་ཀྱི་འདུག་བ། ད་ལྟ་ག་རེ་ལབ་ན། སྒང་ལ་༸གོང་ས་མཆོག་བཞུགས་ར། ༸གོང་ས་མཆོག་གི་བཀའ་དྲིན་ལ་ད་ད་ལྟ་སོ་སོ་ཟ་ཡ་བཏུང་ཡ་དངོས་གནས་གསུམ་ད་ལྟ་ག་རེ་གོ་ན་ང་རང་ཚོ་རང་བཙན་ཡོད་རྒྱུ་ཅིག་ལས་ལྷག་ཙམ་ཡོད་རེད་བསམ་གྱི་འདུག་ང་ཚོ་བཙན་བྱོལ་ནང་ལ་བསྡད་རྒྱུ་ན་ད་ད་ལྟ་བཙན་བྱོལ་ནང་ལ་འཛམ་བུ་གླིང་ནང་ནས་ལུང་པ་མང་པོ་ཅིག་རེད། མང་པོའི་ནང་ནས་འདྲ་འདྲ་ནང་ནས་མ་འདྲ་ལ་ནི་ང་རང་ཚོ་བོད་མི་འདི་ཚོ་དངོས་གནས་ད་ད་ལྟ་བསྡད་སྟངས་འགྲོ་སྟངས་ཚང་མ་དངོས་གནས་༸གོང་ས་མཆོག་གི་ཐུགས་རྗེ་བཀའ་དྲིན་རང་ལ་བརྟེན་བྱས་ང་རང་ཚོ་ད་ལྟ་དངོས་གནས་ཁོ་རང་དམངས་གཙོ་ཡང་དག་པ་ཡིན་ན་རེད། ད་དེ་ཆ་རྐྱེན་ཚང་མ་ཡོད་དུས་ཙམ་པ་ད་དགོས་མཁོ་ཅིག་མཐོང་གི་མེད་བསམ་གྱི་འདུག་ང་རང་ཚོ་གཞོན་སྐྱེས་དེ་ཚོ་ད་ང་དེ་ལ་ང་འགན་ཐེ་བ་མེད། ང་དེ་ཇུས་གཏོགས་མེད་ལབ་ཤོག་ད་དེ་ང་ཚོ་ཇུས་གཏོགས་བྱས་དུས་ཚོད་སླེབས་འདུག་ཞུ་ཡ་ཡིན། ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་ཡ་ད་གྲ་སྒྲིག་མ་འགྲིག་ག་འདྲས་ཅིག་བྱུང་པ་ཡིན་ནའི་ཀྱེ་ང་ཚོ་ལ་ཡ་ལམ་སྟོན་མཁན་ད་ལྟ་སྤྱན་རས་གཟིགས་བཞུགས་ཡོད་རེད། དཔེར་ན་ན་ནིང་ང་ཚོ་སྤྱི་འཐུས་གྲོས་ཚོགས་ཚུགས་མ་ཐུབ་པ་བྱུང་བ་རེད། ཁོང་གིས་ལམ་ཞིག་བསྟན་བྱས་ད་ལྟ་ཧྲ་ཐག་ཐག་ཞིག་འགྲོ་ཐུབ་ཀྱི་ཡོད་རེད། འདི་ནང་བཞིན་གྱི་གྲ་ག་རེ་མ་འགྲིག་ཞིག་བྱུང་བ་ཡིན་ནའི་ཀྱེ་ད་ལྟ་ང་ཚོ་ལ་ཡ་ལམ་ཁ་བསྟན་མཁན་ཞིག་ཡོད་རེད། ནམ་ཞིག་ཁོང་སྐུ་འཚོ་བཞུགས་མ་བཞུགས་པའི་སྐབས་དེ་ལ་ཡ། ད་ལྟ་ནས་ང་ཚོ་མང་ཚོགས་ཀྱིས་གྲ་སྒྲིག་གནང་དགོས་དེ་ཧ་ཅང་གལ་ཆེན་པོ་རེད་བསམ་གྱི་ཡིན། ད་ལྟ་ནས་ང་ཚོ་གྲ་སྒྲིག་དེ་ཡག་པོ་ཅིག་བྱེད་མ་ཐུབ་ཡིན་ན། ད་ལྟ་དཔེར་ན་ང་ཚོ་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གཞུང་དགའ་ལྡན་ཕོ་བྲང་གི་སྐུ་དབང་ཆ་ཚང་ལོ་ང་རང་ཚོ་གི་མི་མང་གིས་འོས་འདེམས་བྱས་པའི་འགོ་ཁྲིད་ལ་ཡ་གནང་ཡ་དེ། སྐུ་མདུན་གྱི་སྐྱབས་རྗེ་དཔེ་དགོངས་པ་རྒྱ་ཆེན་པོ་བཞེས་ནས། རྗེས་མ་སྐུ་མདུན་ཞལ་མ་བཞུགས་ན་ཨ་ནི་ང་ཚོ་བོད་པའི་གི་སྤྱི་ཚོགས་འདི་ག་འདྲས་ཅིག་འགྲོ་ས་རེད། འདི་ད་ང་ཚོ་ཞེ་ས་ག་སོ་རེད། ཨིན་ཇི་སྐད་དུ་མ་སོང་ནས་དཔེ་པྲེག་ཊིས་འདྲ་པོ་ཅིག་གྲ་སྒྲིག་བྱེད་ཡ་ཆེད་དུ་འདི་འདྲས་ཅིག་ངས་གནང་། ད་ལྟ་ཁོང་གིས་གཟིགས་བཞུགས་འདུག་གྲ་སྒྲིག་མ་འགྲིག་བྱུང་སོང་ན་ཁོང་གིས་ལམ་སྟོན་གནང་གི་ཡོད་རེད། ད་ང་རང་ཚོ་འདི་ད་ལྟ་གྲ་སྒྲིག་བྱས་ཏེ་ད་ལྟ་ནས་ང་ཚོ་ད་མི་ཐོག་འདི་གི་ང་རང་ཚོ་ད་ད་ལྟའི་མི་ཐོག་འདི་གི་དངོས་གནས་དྲང་གནས་ཀྱི་དཔེ་ཁུར་ཡག་པོ་ཅིག་འགན་ཡག་པོ་ཅིག་བཞེས་ནས། མ་འོངས་པ་ལ་ཡང་ང་རང་ཚོ་གཞོན་སྐྱེས་ཚོ་ལ་ཡང་དངོས་གནས་དྲང་གནས་རྗེས་མ་སྐུ་མདུན་ཞལ་མ་བཞུགས་པའི་སྐབས་ལ་ཡང་ང་ཚོ་ཧྲ་ཐག་ཐག་ཅིག་ཡོང་ཡ་ལ་ཡང་ད་ལྟ་ང་རང་ཚོའི་མི་རབས་འདི་གིས་ འགན་བཞེས་དགོས་དེ་དང་མིག་དཔེ་དང་ལམ་སྟོན་བྱེད་དགོས་དེ་ཧ་ལས་པའི་གལ་ཆེན་པོ་རེད་བསམ་གི་ལགས། ད་ལྟ་ད་ང་ཚོ་མང་པོ་ཞིག་གིས་འདི་བསམ་གྱི་རེད། ད་དེང་སང་འཛམ་གླིང་ནང་ཡར་རྒྱས་མང་པོ་ཞིག་འགྲོ་གི་ཡོད་རེད། ཆབ་སྲིད་འགྲོ་སྟངས་ལ་ཡང་ཡར་རྒྱས་མང་པོ་ཞིག་འགྲོ་གི་ཡོད་རེད། ཨ་ནི་འདི་ལ་རེ་བ་ཟེར་ནས་ད་ལྟ་བོད་པ་མང་པོ་ཞིག་ཕྱི་རྒྱལ་ལ་འགྲོ་བ་ཡིན་ན་ལུང་པ་ག་ཅིག་ཁྲིམས་བཞིན་ང་ཚོ་ལ་ཤོག་སྣེ་གཅིག་རག་འགྲོ་གི་རེད། ཨ་ནི་འདི་ལ་ཡི་ཐོབ་ཐང་གཅིག་རག་འགྲོ་གི་རེད་ཟེར་གྱི་རེད། ཡང་མཉམ་དུ་ཕྱོགས་གཞན་པ་ཞིག་བཏང་བ་ཡིན་ན་ང་ཚོ་བོད་པ་ལ་ཡང་འོས་རྒྱབ་ས་དེ་ཡང་ཉུང་རུ་ཉུང་རུ་སྐུ་མདུན་དགུང་ལོ་ཆེ་རུ་ཆེ་རུ་བབས་དུས་ཡང་ཞེད་སྣང་འཇིགས་སྣང་ཡང་མང་རུ་མང་རུ་སླེབས་ཡ་ཅིག་ཡོད་རེད། ད་ང་ཚོ་རྒྱ་གར་ནང་ཆ་བཞག་པ་ཡིན་ན་ད་བོད་པ་སློབ་གྲྭ་ནང་ལ་འཛིན་གྲྭ་12་བར་དུ་འགྲོ་གི་རེད། ཨ་ནི་མཐོ་སློབ་ལ་སླེབས་པ་ད་དང་པོ་དྲི་བ་དེ་ཁྱོད་སྐྱབས་བཅོལ་བ་ཞིག་ཡིན་ཟེར་ནས་ངོ་སྤྲོད་བྱས་ཞིག་སླེབས་ཀྱི་རེད། ང་ཚོ་རྒན་ལགས་ཀྱིས་སྔོན་མ་ལབ་ཀྱི་ཁྱོད་ད་བོད་པ་སློབ་གྲྭ་ནས་གཅིག་ཐོན་ཚར་མཉམ་དུ་ལ་every introduction begins with I am a Tibetan ཟེར་ཞིག་འདུག་བ་ལ། ང་བོད་པ་ཞིག་ཡིན། ང་སྐྱབས་བཅོལ་བ་ཞིག་ཡིན་ཟེར་ཅིག་སླེབས་ཀྱི་རེད། སྐྱབས་བཅོལ་བ་ཞིག་ཡིན་ཟེར་ནས་ཞུམ་ཡ་ཁ་ཅིག་ད་གནས་སྟངས་ཅིག་ཆགས་ཀྱི་ཡོད་ནའི་ང་ཚོ་ལ་ངོམ་ཡ་ག་རེ་ཡོད་རེད་ལབ་ན་ང་ཚོ་ལ་སྐུ་མདུན་ཡོད་རེད་ལབ་ཡ་ཅིག་ཡོད་རེད་བ། ད་འདིའི་ཁ་ཅིག་གནས་སྟངས་ཅིག་མེད་པ་ཡིན་ན་ད་སོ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 ་ག་དུས་ནས་སྐྱབས་བཅོལ་སྐྱབས་བཅོལ་ཟེར་བ། ཨ་འདྲ་སོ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 ་ནང་སེམས་ནང་དྲི་བ་སླེབས་དུས་དུས་ག་དུས་ནས་གཅིག་བྱེད་དགོས་འདུག་སེམས་མ་སྐྱིད་པ་ཞིག་ད་ཚང་མ་ལ་ཡོང་གི་རེད་བ་ལ། ད་དེ་འདྲ་ཡིན་དུས་ག་དུས་ནས་ང་འདི་རང་བསམ་གི་འདུག་ད་ང་ཚོ་བོད་པ་ཁ་ཅིག་ཆོས་དང་རིག་གཞུང་གལ་ཆེན་པོ་རེད། སོ་སོ་མི་རིགས་ངོ་བོ་ཉར་ཡ་གལ་ཆེན་པོ་རེད། སོ་སོ་མི་རིགས་རྒྱུན་འཛིན་བྱེད་ཡ་གལ་ཆེན་པོ་རེད། མཉམ་དུ་ལ་བོད་ཀྱི་འཐབ་རྩོད་ནང་སོ་སོ་གིས་གཅིག་བྱས་པ་ཡིན་ན་གལ་སོ་སོ་ལ་at least ག་འདྲ་བྱས་ནས་མ་བྱས་ནས་ཚོར་བ་ཅིག་སླེབས་ཀྱི་རེད་ལབ་ཡ་ཅིག་ཡོད་རེད་ཡ། ང་གང་བྱས་ནས་མ་བྱས་ནས་ང་མི་ཡུལ་ལུང་པ་ན་དེ་ཡོད་ནས་ང་ད་ག་ལ་ཆོས་དོན་དག་མེད་རྒྱུ་ལ་དེ་མེད་ལབ་ཡ་ཅིག་ཡོད་རེད་པ། སོ་སོ་འཐབ་རྩོད་ལ་གཅིག་བྱས་ག་དུས་ནས་གལ་ཆེན་པོ་རེད་བསམ་གི་འདུག་ཡོད་པ་ལ། འདི་རང་བསམ་གི་འདུག་ཨ་ནི་ངེད་ཀྱིས་ད་མཐའ་མའི་གི་བཀའ་འདྲི་འདི་ཞུས་ན་བྱས་ན་ང་ཚོ་མཇུག་སྡོམ་རྒྱག་གི་ཡིན། ཨ་ནི་དྲི་བ་དེ་ཁྱེད་རང་ནས་འགོ་བཙུགས་ཀྱི་ཡིན། ད་ཅིག་ང་ཚོ་གི་བཙན་བྱོལ་བོད་མིའི་གི་མང་གཙོའི་ནང་ལོགས་ད་ང་རང་ཚོ་གི་ཅིག་ཁེ་དབང་ཆེ་ཤོས་ཅིག་ད་ལོངས་སུ་སྤྱོད་ཡ་ཟེར་དགོས་རེད་བ། ད་དེ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་སླེབས་ལ་ཉེ་བ་རེད། དེའི་ནང་ལོགས་ང་ཚོ་ཚང་མ་ལོགས་ལ་ཡ་ད་དངོས་གནས་དྲང་གནས་ད་ཁ་སོ་སོ་སོའི་གི་དབུ་ཁྲིད་གདམ་ཡག་གི་ཐོབ་ཐང་དེ་འདྲས་ཅིག་ད་ཁ་སོ་རེད། མང་གཙོའི་གི་སྐུ་མདུན་དེ་འདྲས་ཅིག་ང་ཚོ་ལ་བསྩལ་བཞག་པ་རེད་བ། ད་སོང་ཙང་ད་དེའི་གི་ཐོག་ནས་ད་མ་འོངས་པའི་སྲིད་སྤྱིའི་གི་འོས་བསྡུ་སླེབས་ལ་ཉེ་བ་རེད། སོང་ཙང་དེའི་ཐོག་ནས་ཁྱེད་རང་གིས་ད་རེ་བ་འདྲ་ཅིག་ག་རེ་རྒྱག་གི་ཡོད། ད་ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་འདྲའི་ཐོག་ལ། ད་སྤྱི་འཐུས་ནས་གོང་དུ་ཞུ་བ་གཞིར་བཟུང་རེད། སྤྱི་འཐུས་ད་ལན་གང་ཐུབ་ཀྱང་གསར་པ་སླེབས་ཡག་གི་རེ་བ་རྒྱག་གི་ཡོད། ག་ལ་ན་ད་རྙིང་པ་དེ་ཚོ་ད་ལྟ་བར་དུ་བཞུགས་བསྡད་རེད། ད་དེ་ལྷག་སྡོད་ཡ་མེད་པ་ཅིག་ང་ཚོ་གསལ་པོ་མཐོང་ཚར་བ་རེད་བ། དེ་ཚོ་གསར་པ་སླེབས་པ་ན་ཁོ་ཀླད་པ་གསར་པ་རེད། མི་ཚོར་བ་གསར་པ་རེད། སེམས་ཤུགས་གསར་པ་ཡིན་དུས་ཙམ་པ་ལ་ཏན་ཏན་ང་ཚོ་བཙན་བྱོལ་ནང་ལོགས་ལ་ནི་ཏོག་ག་ལ་གཟེངས་སུ་ཐོན་པའི་ཕྱག་ལས་གནང་ཐུབ་ཀྱི་རེད་བསམ་གྱི་རེ་བ་ཞིག་ཡོད། ད་ད་ལྟ་སྲིད་སྐྱོང་རེད་ཕྱིན་མིན་ན་ད་རང་རེད། ད་ལྟའི་ལས་ཐོག་སྲིད་སྐྱོང་ཕེབས་པ་ཡིན་ན་རེད། སྲིད་སྐྱོང་སུ་རེད་ཕེབས་པ་ཡིན་ན་ང་རང་ཚོ་བཙན་བྱོལ་སྐྱབས་བཅོལ་བྱེད་པའི་ཆ་ནས། ང་རང་ཚོ་ལུང་པ་མེད་པའི་ཆ་ནས་ང་རང་ཚོ་ལས་འགན་དང་པོ་དེ་འཐབ་རྩོད་སྒང་ལ་ཤུགས་རྒྱག་ཡ་དེ་གལ་ཆེན་པོ་ཧ་ལས་པའི་གལ་ཆེན་པོ་རེད་ཤག་དེ་ཡང་ང་ཚོ་རྒྱལ་སྤྱིའི་སྡིངས་ཆའི་ཐོག་ལ་བོད་དོན་གྱི་ད་དྲིལ་བསྒྲགས་རེད། ག་ཚོད་ང་ཚོ་ཅིག་ལས་འགུལ་སྤེལ་ཐུབ་སྤེལ་ཐུབ་ན་གང་མགྱོགས་ཅིག་ང་ཚོ་ཨ་ནི་བོད་ལ་ལོག་འགྲོ་ཡ་གི་ད་ང་ཚོ་གྲ་སྒྲིག་མ་སོང་ན་དེ་འདྲ་བྱེད། ཨ་ནི་རྒྱ་ཆེ་ས་ནས་ད་ང་རང་ཚོ་བོད་དོན་དེ་ཚ་ས་ས་རེད། ཨ་ནི་ཆུང་ས་ནས་ང་རང་ནང་ཁུལ་ལ་ད་ལྟ་ཕྱོགས་གཉིས་ཀྱི་གནས་སྟངས་ཤིག་ང་ཚོ་གི་ཁས་ལེན་ན་མ་ལེན་ན་ད་ཕྱོགས་གཉིས་གནས་སྟངས་ཆགས་བསྡད་ཡོད་རེད། གང་ཡིན་ཞིག་འདི་རྗེས་མ་སྲིད་སྐྱོང་སུ་སླེབས་ན་གཉིས་ཆ་མཉམ་དུ་ཁྲིད་ཐུབ་ངེས་ཤིག་ཕྱོགས་གཉིས་ཆ་མཉམ་དུ་ཁྲིད་ཐུབ་ངེས་ཤིག་ཕེབས་ཐུབ་ཡ་དེ་ངེས་པར་གལ་ཆེན་པོ་ཞིག་ང་ཚོ་ད་གང་ནས་ནུས་པ་མཉམ་སྤུངས་ལས་ཡོང་ད་དུས་ད་ལྟ་བར་དུ་ད་ནུས་པ་མཉམ་སྤུངས་བྱུང་མེད་པ་དེ་ད་གསལ་པོ་རེད། ཕྱོགས་གཉིས་ལྷག་བསྡད་ཡོད་རེད། ད་འདི་སུ་ཡིན་མིན་ན་སྲིད་སྐྱོང་སོ་སོ་དངོས་གནས་རྒྱ་ཆེ་ས་ང་རང་ཚོ་བོད་སྤྱི་པའི་རྩ་དོན་བསམ་བློ་གཏོང་ནས་ཨ་ནི་སོ་སོ་ཅིག་སྒེར་གྱི་ཐུགས་མེད་པ་ཡིན་ན་བོད་སྤྱི་པའི་རྩ་དོན་གང་གང་ལས་འདུག་གང་ལ་ཨ་ནི་ཕྱོགས་གཅིག་སྒང་ལ་སླེབས་ནས་གྲོས་བསྡུར་བྱས་ནས་གྲོས་མི་ལ་ཅིག་ཐག་ཐག་རང་གི་ཆོས་ཞུ་བ་གཞིར་བཟུང་གི་ཨ་ནི་གྲོས་བསྡུར་བྱེད་མཁན་མི་འདུག་མི་འདུག་ང་རང་ཚོ་ད་ཅིག་ཟུར་པ་སུ་ཡིན་པ་ནས་ཅིག་ཅིག་གིས་ང་རང་ཚོ་ཅིག་འགལ་ཟླ་ཞིག་མ་བསྡད་པ་བྱས། མཉམ་དུ་ནུས་པ་གནང་མཉམ་པོ་བྱེད་དགོས་ད་ཧ་ལས་གལ་ཆེན་པོ་རེད་ཤག་ཨ་ནི་མ་འོངས་པ་སྲིད་སྐྱོང་སྤྱི་འཐུས་དེ་འདྲས་ཅིག་སླེབས་པ་གི་ཨ་ནི་སོ་སོ་ནས་རེ་བ་ཞུ་གི་ཡོད། ལགས་ལགས་རེད་རེད། ད་ད་ལྟ་ང་ཚོ་སྲིད་སྤྱི་གཉིས་ཀྱི་འོས་བསྡུ་དེ་སླེབས་ལ་ཉེ་བ་ཆགས་དུས་ཙམ་པ་ད་ང་ཚོ་རེ་བ་ད་ཚང་མ་ལ་ད་ག་རང་རེད། ད་ང་ཚོ་སྤྱི་འཐུས་རྣམ་པ་ཚོ་ཡིན་ན་རེད། ད་ང་ཚོ་གི་གསར་པ་ཞིག་སླེབས་པ་འདྲ་བྱས་ན་ག་རེ་ཡོད་རེད་བསམ་གྱི་འདུག་ལབ་ན། ད་ང་ཚོ་དངོས་གནས་གོང་དུ་བྱ་སྒྲིག་གསུངས་པ་ནང་བཞིན་རེད། ཨ་ནི་རྙིང་པ་རྣམ་པ་ཚོ་གི་ཕྱག་ལས་ག་རེ་གནང་གི་ཡོད་མེད་དེ་ད་མི་མང་ཚང་མ་གིས་མཐོང་དུས་རེད་བ། ཨ་ནི་དེ་མཉམ་དུ་ལ་ད་རྙིང་པ་རྣམ་པ་ཚོ་གི་སྤྱིར་བཏང་ད་དངོས་གནས་ཡག་པོ་རེད་དེ། གཞུང་དོན་ལ་ཕྱག་ལས་གནང་རེད་དེ། ཡིན་ན་ཡང་ལོ་མང་པོ་ཅིག་བསྟུད་མར་གནང་བསྡད་དུས་ཙམ་པ་ལ་ང་ཚོ་གི་ད་འབྲས་བུ་མེད་པ་འདྲ་བོ་མཐོང་ཡ་ཅོ། ལོ་མང་པོ་ལོ་50 ལོ་20 30 ཨ་ནི་ད་དེ་དངོས་གནས་ཁོ་རང་འགྱུར་བ་ཅིག་བཏང་བ་འདྲ་བྱས་ན་ང་ཚོ་གཞོན་སྐྱེས་རྣམ་པ་ཚོ་ལ་གོ་སྐབས་ཅིག་རག་ཡ། མི་གསར་བ་ཅིག་ལ་གོ་སྐབས་རག་ཡ། མཉམ་དུ་ལ་ད་ད་ལྟ་ང་རང་གི་འདི་ཞུ་ཆོག་པ་ཅིག་འོས་བསྡུ་དང་འབྲེལ་བའི་འདི་ཅིག་ཞུ་ཡ་ཡིན། ད་ད་ལྟ་ང་ཚོ་ད་ལྟ་མིག་དཔེ་ལྟ་ས་ཡག་ཤོས་དེ་ད་རྒྱ་གར་རང་རེད། རྒྱ་གར་གཞུང་རྒྱ་གར་གཞུང་ལ་དཔེ་འདྲ་བོ་ལྟ་བ་འདྲ་བྱས་ན་ད་ང་ཚོ་འོས་བསྡུ་འོས་གཅིག་མ་ཞིག་ཡོད་མ་རེད་ཞུ་ཡ་ར། སྔོན་འགྲོ་དང་དངོས་གཞི་མེད་པ་བྱས། འདི་གི་ཡང་རྙོག་དྲ་མང་པོ་ཅིག་ཡོང་གི་འདུག་བསམ་གི་འདུག་ད་ད་ལྟ་ང་ཚོ་འདྲ་བོ་བོད་པ་འདྲ་བོ་ད་ང་ཚོ་བཙན་བྱོལ་བོད་མི་ལ་ཆ་བཞག་པ་འདྲ་བྱས་ན་ཨ་ནི་ད་ལྟ་འོས་བསྡུ་འདི་གཉིས་ཡོད་དུས་ཙམ་པ་གཅིག་སྔོན་འགྲོ་བྱས་གཅིག་དངོས་གཞི་བྱས། ཨ་ནི་གཅིག་སྤྱི་ཟླ་2་པ་ཚེས་1 གཅིག་4་པའི་26 དེ་བར་དུས་འགྱངས་དེ་རིང་པོ་ཅིག་མཐོང་གི་འདུག་ར། ཨ་ནི་དུས་འགྱངས་འདི་ནང་ལ་ཨ་ནི་ང་ཚོ་འཁྲུག་ཆ་དོད་པོ་ཞེ་པོ་ཆགས་ཀྱི་འདུག་ཞུ་ཡ་ཡིན། འདི་གི་ད་ང་ཚོ་འགོག་རྐྱེན་མང་པོ་ཞིག་མཐོང་གི་འདུག་དཔེར་ན་ཆ་བཞག་ན་ད་ང་ཚོ་ད་ལྟ་མི་ཚང་མ་ཧ་གོ་གི་ཡོད་མ་རེད། སྲིད་སྐྱོང་ལ་སུ་བཞེངས་ཀྱི་ཡོད། སྤྱི་འཐུས་ལ་སུ་བཞེངས་ཀྱི་ཡོད། ང་རང་ཚོ་ད་ཚང་མ་གི་རེ་བ་གཅིག་ཁྱེར་ནས་ཚང་མ་གི་འོས་འཕེན་གྱི་རེད་བ། ད་ཡིན་ན་ཡང་ད་ད་ལྟ་རྗེས་ལ་ད་མཐའ་མ་དེ་ལ་སྔོན་འགྲོ་ཚར་བའི་རྗེས་ལ་དངོས་གཞི་ལ་ཕེབས་དུས་ཙམ་པ་ཕྱོགས་འགལ་དང་འདི་ཚང་མ་གཞི་ནས་སླེབས་ཀྱི་འདུག་བསམ་གྱི་འདུག་ད་ངའི་མི་རིགས་གཅིག་པ་ངའི་ད་མི་རིགས་གཅིག་པ་རེད་དེ། ད་ཆོལ་ཁ་དང་ཆོས་ལུགས་དང་ངོ་ཤེས་པ་དང་སྤུན་ཀྱག་དང་ད་འདི་ཚང་མ་ད་འདི་དུས་ཚོད་འདི་ལ་སླེབས་ཀྱི་འདུག་བསམ་གྱི་འདུག་འདི་དུས་ཚོད་འདི་འཁྲུག་ཆ་དོད་པོ་ཆགས་དུས་ང་ཚོ་དངོས་གནས་རྡོག་རྩ་གཅིག་སྒྲིལ་ལ་འདི་དངོས་གནས་འགོག་རྐྱེན་ཆེན་པོ་མཐོང་གི་འདུག་ར། གལ་སྲིད་འོས་གཅིག་མ་ཤི་མེད་ད་སྔོན་མ་འདྲ་བོ་ན་ད་དངོས་གནས་ཁོ་རང་འོས་ད་འདི་སྒྲིག་འཛུགས་བཟོ་དུས་ཙམ་པ་ལ་ངའི་བསམ་པ་ད་འོས་བསྡུ་རྣམ་པ་ཚོ་འདི་ག་ཞིག་ལབ་ན་ད་ང་ཚོ་མི་མང་ལ་གོ་རྟོགས་སྤེལ་ཡ་ཅིག་མི་གཅིག་གི་ལོ་རྒྱུས་ཧ་གོ་ཡ་ཆེད་དུ་རེད་བསམ་གྱི་འདུག་ར། ད་ད་ལྟ་འདྲ་བོ་ཆ་བཞག་ན་ང་ཚོ་དྲ་རྒྱ་ཡར་རྒྱས་འགྲོ་ཡ་རེད། འཛམ་བུ་གླིང་གང་ཚང་ཡར་རྒྱས་འགྲོ་ཡ་རེད། མི་གཅིག་སྐོར་ལ་དངོས་གནས་ཁོ་རང་དྲི་བ་དྲིས་ན་དེང་སང་ལམ་སང་ང་ཚོ་དྲ་རྒྱ་ཐོག་ནས་བཙལ་ཐུབ་རེད། མི་དེ་གི་ལོ་རྒྱུས་འདི་ནང་བཞིན་ད་ཚང་མ་དངོས་གནས་ཁོ་རང་ད་ཡར་རྒྱས་འགྲོ་དུས་ཙམ་པ་ཤེས་ཡོན་ཡོད་རྒྱུ་ཤ་སྟག་སླེབས་དུས་ཙམ་པ་ད་ཧ་གོ་གི་རེད་བ། མི་གཅིག་གི་ལོ་རྒྱུས་ག་འདྲས་འདུག་ག་འདྲས་མི་འདུག་ཨ་ནི་སོ་སོ་གི་འོས་པ་ཅིག་འཚམས་པ་ཅིག་ལ་ཚང་མས་འོས་བླུག་གི་རེད་བ། ད་གལ་སྲིད་དངོས་གནས་ཁོ་རང་མི་དཀྱིལ་མ་ལ་ང་ཚོ་མི་མང་པོ་ག་རེ་ན་མགོ་མ་ཚོས་ནས་བསྡད་རྒྱུ་བྱོས། དཀྱིལ་མ་ལ་མང་པོ་ཅིག་མགོ་ཚོས་ཀྱི་ཡོད་མ་རེད། སུ་གི་དངོས་གནས་ཁོ་རང་ང་ཚོ་གི་ད་གཞུང་འཛིན་མཁན་བྱོས། སུ་གི་གཞུང་དཀྲུག་མཁན་བྱོས། མགོ་ཚོས་ཀྱི་མ་རེད། མི་མང་པོ་ཅིག་མགོ་མ་ཚོས་དུས་འདི་དཀྱིལ་མ་དེ་ལ་ཨ་ནི་མང་པོ་ཅིག་གི་ཁེ་ཕན་ལེན་བྱས། ད་ང་རང་ཚོ་རྒྱུག་ཁྱི་མང་པོ་ཡོད་ར། རྒྱུག་ཁྱི་ཚང་མ་གི་ད་དུས་ཚོད་འདི་རེད་བསམ་གི། སྡིངས་ཆ་འདི་རྒྱུག་ཁྱི་ལ་སྤྲོད་རྒྱུ་འདྲ་བོ་ཚོར་གི་འདུག་རྒྱུག་ཁྱི་རྣམ་པ་ཚོ་ད་ཅོ་ཅེ་འདི་རེད་འདི་མ་རེད་འདི་རེད་ཨ་ནི་མིན་པ་ཅིག་ལ་ཡིན་པ་བཟོས། ཡིན་པ་ཅིག་ལ་མིན་པ་བཟོས། ད་འདི་ཚང་མ་དངོས་གནས་ཁོ་རང་འཁྲུག་ནས་ཨ་ནི་ང་ཚོ་འོས་དངོས་གཞི་སླེབས་ཚར་བ་ད་ད་ལྟ་མི་མང་པོ་ཅིག་ནང་ལ་ཀླད་པ་ན་འདྲ་མི་འདྲ་སླེབས་ཚར་སྔོན་ནས། མི་ཞིག་གིས་ལས་ཀ་འགོ་མ་བཙུགས་སྔོན་ནས་འདི་ལས་ཀ་འདི་འདྲས་བྱེད་ཀྱི་རེད། འདི་འདི་འདྲས་བྱེད་ཀྱི་མ་རེད་ལབ་ནས་ཀླད་པ་ལ་སླེབས་ཚར། ཀླད་པ་ལ་སུ་བླུག་གི་རེད། ང་རང་ཚོ་མི་རྒྱུག་ཁྱི་རྣམ་པ་ཚོ་གིས་ད་ད་ལྟ་མི་མགོ་མ་ཚོས་རྒྱུ་ཚང་མ་ལ་མགོ་ཚོས་རྒྱུ་ཅིག་ད་སོ་སོ་སྔོན་ནས་ད་སུ་ལ་བླུག་ཡ་ཡིན་ན་སོ་སོ་དངོས་གནས་ཐག་ཆོད་བྱས་ད་ཧ་གོ་བྱས་དངོས་གནས་ཁོ་རང་སོ་སོ་གཞུང་ལ་དོ་སྣང་ཡོད་རྒྱུ་ཅིག་གིས་དངོས་གནས་ཁོ་རང་འོས་ཡག་པོ་བླུག་གི་རེད་བསམ་གི་འདུག་ར། དོ་སྣང་མེད་པ་བྱས་ཨ་ནི་གོང་དུ་ད་ཅི་ཕྱག་རོགས་ཀྱིས་གསུངས་པ་ནང་བཞིན་འདི་གསུངས་སོང་བ། ག་ཤེད་ད་ང་ནམ་རྒྱུན་ད་དེ་དོ་སྣང་མེད། ང་ཚོ་གི་ད་འགྲོ་སྟངས་ག་འདྲས་ཡིན་ན་ང་འོས་བླུག་ག་འགྲོ་གི་ཡིན་ལབ་ཡོད་ས། ད་དེ་དངོས་གནས་དོ་སྣང་མེད་པའི་རྟགས་མ་ཟད་འགན་མེད་པའི་རྟགས་ཅིག་མཐོང་གི་འདུག་ར། འགན་མེད་དུས་ཙམ་པ་ད་སུ་སླེབས་ན་སླེབས་བསམ་ཡས་ཤག་དེའི་བསམ་བློ་འཁྱེར་ཡ་མ་ར། ང་རང་ཚོ་དངོས་གནས་གཞུང་འཛིན་མཁན་དེ་མི་ཁྲ་ཁྲ་ཐག་ཐག་དངོས་གནས་ཁོ་ར་སྤྱི་སེམས་ལྡན་པ་ཅིག་སྤྱི་བ་རྩེ་ལ་དངོས་གནས་བཞག་མཁན་ཅིག་དགོས་རེད་མ་གཞི་སོ་སོ་སྒེར་དོན་ཀྱང་བསམ་བྱས་སོ་སོ་གི་དངོས་གནས་ཁོ་ར་འཐེན་འཁྱེར་དང་སོ་སོ་དགའ་མི་དགའ་མདོག་ཀྱང་བྱེད་བསྡད་མཁན་བྱས་ན་ཨ་ནི་ང་ཚོ་གཞུང་དངོས་གནས་ཡག་པོ་ཡོང་གི་མ་རེད་པ། ད་འོ་འདི་བྱས་ནས་ངའི་བསམ་པ་ལ་མི་འདི་ད་ང་རང་གི་དངོས་གནས་འདི་ཡ་ཧང་སང་གི་འདུག་དངོས་གནས་འདི། དུས་ཚོད་ཞིག་འདུག་དུས་ཚོད་དེ་རིང་དྲགས་བྱས་ཨ་ནི། འདིའི་དཀྱིལ་མ་དེ་ལ་ཨ་ནི་མང་པོ་ཅིག་ད་ལྟ་རྙོག་དྲ་ལངས་ཡ་ད་དེ་ཚང་མ་ཡོང་གི་འདུག་བསམ་གི་འདུག་འོས་བསྡུ་དེ་གལ་སྲིད་གཅིག་ཡིན་པ་ན་གཅིག་ནང་ལ་ཚང་མ་ཐག་ཆོད་འགྲོ་འགྲོ། ད་ཡང་འགའ་ཤས་ཀྱིས་འདི་དགོངས་ཚུལ་ཡོང་སྲིད་ཀྱི། ང་ཚོ་གཅིག་ནང་ལ་ཧ་གོ་གི་མ་རེད། མི་ཡག་པོ་ཡོད་མེད་ལབ་ཡ་ཅིག་འདི་སྔོན་མ་སྔོན་མ་གི་དུས་ཚོད་རེད་ཞུ་ཡ་ཡིན། དེང་སང་དུས་ཚོད་ལ་དངོས་གནས་ཁོ་རང་མི་གཅིག་གི་ལོ་རྒྱུས་ད་ཧ་གོ་ཡ་གལ་ཆེན་པོ། སྤྱི་པའི་ནང་ལ་ལས་ཀ་ག་ཚོད་གནང་འདུག་ཕྱག་ལས་ག་ཚོད་གནང་འདུག་སྤྱི་པ་གཞུང་ཆེ་ཆུང་ལ་མ་ལྟོས་པ་བྱས་སོ་སོ་དངོས་གནས་ཁོ་རང་ས་གནས་གཅིག་ལ་ག་ཚོད་གནང་འདུག་ག་འདི་ད་མི་གཅིག་དངོས་གནས་ཧ་གོ་གི་རེད་བསམ་གི་འདུག་ཁ་ཤས། སྤྱི་པའི་དོན་ལ་ལས་ཀ་ཅི་ཡང་མ་བྱོས། ད་ང་སྲིད་སྐྱོང་ལ་བཞེངས་ཀྱི། ང་དེ་སྤྱི་འཐུས་ལ་བཞེངས་ཀྱི་ལབ་ན་ད་དེ་ག་འདྲས་ཅིག་རེད། དེ་དངོས་གནས་ཁོ་རང་ང་ཚོ་མི་མང་ལ་གོ་རྟོགས་མེད་པའི་སྐྱོན་རེད་བསམ་གི། དེ་གོ་རྟོགས་དེ་ཡང་དངོས་གནས་གལ་ཆེན་པོ་འདུག་བསམ་གི་འདུག་ལགས། ང་དེ་ལབ་བསམ་སོང་། ད་རེ་བ་ཟེར་ནས་མི་འདུག་ད་ཟླ་བ་ཁ་ཤས་ཤིག་མ་ཤི་མིན་ད། ཡིན་ནའི་མི་ཚང་མ་ད་འོས་མི་སུ་ལངས་ཀྱི་རེད་མ་རེད་ཁོ་ར་ཐེ་ཚོམ་རེད་འདུག་གསལ་བོ་ཁོ་ར་མི་འདུག་ཨ། དེ་འདྲ་ཡིན་དུས་འོས་མི་དངོས་གནས་བཞེངས་མཁན་ཡོད་ན་དྲིལ་བསྒྲགས་ཡག་བྱས་ན་ཡག་པོ་འདུག་ལབ་པ་ཡིན་རེད་བ་ལ། གསར་པ་ཡིན་ན་དྲིལ་བསྒྲགས་ཡག་བྱས་ན་ཨ་ནི་མི་ཚང་མ་ཧ་གོ་གི་ར། ཧ་གོ་བ་མཉམ་དུ་ལ་ཨ་ནི་གསར་ཁང་དེ་ཚོ་ཡིན་པ་ཡིན་ན་རེད། ཁོ་ཚོ་ལ་སྡིངས་ཆ་ཅིག་བསྐྲུན་པ་ཡིན་ན་ཁོ་རང་ཚོས་ཀྱི་དམ་བཅའ་ག་རེ་ཞིག་འདུག་འཆར་གཞི་ག་འདྲ་འདུག་ཡང་མ་གཞི་ཁོ་རང་ཚོ་སྔོན་མ་རྒྱབ་ལྗོངས་ལོ་རྒྱུས་ཕྱག་ལས་གནང་མགྱོགས་ག་འདྲ་འདུག་དེ་ཚང་མ་སྟོན་པ་ཡིན་ན་ཨ་ནི་མི་ཚང་མ་གསལ་བོ་གསལ་བོ་ཆགས་ཀྱི་ར། ད་དེ་འདྲ་ཡིན་པ་ཡིན་ན་ཡང་ལ་དྭགས་འདྲ་བོ་སྤྱི་ཚོགས་ས་གནས་ཡིན་པ་ཡིན་ན་རྒན་རབས་ཁ་ཅིག་ཨ་ནི་མི་ལོ་རྒན་པ་མང་པོ་ཞིག་ཡོད་རེད། ཁོ་རང་ཚོ་ལ་དྲ་རྒྱ་ཁ་ཅིག་མཐུན་རྐྱེན་དང་ཨེ་འདྲ་མེད་པ་ཡིན་ན་ད་ཁོ་ཚོ་གི་འོས་བླུག་སྟངས་དེ་ག་འདྲ་ག་དུས་ནས་ཕ་མ་མང་ཆེ་གི་ཨེ་འདྲ་འོས་བླུག་སྟངས་དེ་རང་ཆགས་ཀྱི་རེད། སྤུ་གུ་མཉམ་དུ་ལ་འགྲོ། ཨ་ནི་སྤུ་གུ་གིས་ག་རེ་བླུགས་ནས་ཕ་མ་མཉམ་དུ་བླུགས་བཞག་ཡ་ཅིག་ཡོད་པ། ཡང་མཚམས་མཚམས་ལ་འོས་བསྡུའི་སྐབས་རང་ལ་ཡང་ཡིག་རྨོངས་པ་ལ་རོགས་པ་བྱེད་མཁན་བྱས་ཡང་འདི་སྐབས་དུ་རྙོག་དྲ་ཕྱིན་སྲིད་ཀྱི་རེད། ད་དེ་དུས་གསར་ཁང་གི་ལས་འགན་ཆེན་པོ་བཞག་ཡོད་བསམ་གྱི་འདུག་རེད་པ་ལ། ཡིན་ནའི་ད་ལྟ་གནས་ད་ལྟ་དུས་སུ་བབ་པའི་གནས་ཚུལ་གལ་ཆེ་ཤོས་དེ་དྲིལ་བསྒྲགས་ག་ཅིག་ནང་ལ་སུ་ཡོད་མེད་ཁོ་ར་ཧ་གོ་ཡ་དེ་ཧ་གོ་གི་མི་འདུག་མི་ཚང་མ་གསལ་བོ་མི་འདུག་འདི་རེ་བ་ཆེ་ཤོས་ཡིན། ལགས། ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་ཧང་སང་ཡག་གལ་ཆེན་པོ་བྱེད་དགོས་རེད། ཨ་ནི་གཅིག་ད་ལྟ་ད་སྤྱི་འཐུས་འདེམས་ཡག་དེ་ཚོ་སྤྱིར་བཏང་མི་མང་གི་མི་རེ་ངོ་རེ་ལ་འགན་ཡོད་རེད། ཨ་ནི་སྤྱི་འཐུས་རྙིང་པ་ཚོ་ཡིན་ན་ཕྱག་ལས་ཡག་པོ་གནང་མཁན། དངོས་གནས་དྲང་གནས་བོད་བསྟན་པ་ཆབ་སྲིད་ལ་ཕན་མཁན། དངོས་གནས་ག་ལ་གང་འཚམ་ཡོད་རེད་སྤྱི་འཐུས་ནང་ན། དེ་ཡིན་དུས་ག་ནས་ད་ང་ཚོ་དཔེ་དེ་རྙིང་པའི་ནང་ནས་སུ་སུ་བཞག་དགོས་ཀྱི་འདུག་སོ་སོ་ཆོལ་ཁ་ནང་ནས་མི་འདི་དངོས་གནས་ཡག་པོ་ཞིག་འདུག་ད་འདི་ད་མུ་མཐུད་ནས་བཞུགས་ན་འགྲིག་ག་བསམ་བསམ་གི་ཡོད་ན་དེ་ཚོ་ངེས་པར་དུ་བླུག་དགོས་ཀྱི་རེད་བསམ་གི་འདུག་ ད་དེ་མིན་པ་ཅིག་ནི་ཅིག་གསར་པ་ཅིག་ཡོང་ན་ཕན་ག་ཚོད་ཐོགས་འགྲོ་ཞིབ་ཞིབ་ཞུ་ཐུབ་ཀྱི་མ་རེད་བ། དེ་ཡིན་ནའི་ད་ལྟ་གོང་དུ་རྣམ་པ་ཚོ་གསུངས་པ་ནང་བཞིན་རེད། ད་ཁོ་རང་གི་ལོ་རྒྱུས་ར་བ་དེ་ད་དྲ་རྒྱའི་ནང་རེད། ག་འདྲ་ཡིན་ན་ད་ཅིག་སྔོན་འགྲོ་མ་བཙུགས་སྔོན་ཟེར་ལྟ་བ་ལ་བཀའ་གནང་མཁན་ཡོད་ན། ཨ་ནི་ཅིག་མང་ཚོགས་དེ་ཧ་གོ་དགོས་ཡ་གལ་ཆེན་པོ་ཡིན་ཙང་། ཨ་ནི་ཁོའི་ལོ་རྒྱུས་བལྟས་ཅིག་ཨ་ནི་འདི་འདྲས་ཅིག་ཨོ་ཙི་མེད་འགྲོ་བསམ་བསམ་འདྲ་ཅིག་དེ་འདྲས་ཐག་གཅོད་བྱེད་ཡ་ཅིག་ཡོང་གི་རེད་བ། ད་མིག་མ་ནག་བཙུམ་བྱས་བྱས་ད་ལྟ་ཁོང་གསུངས་པ་ནང་བཞིན་རེད། ཅིག་སྤུ་གུ་དེ་གའི་མགོ་ཚོས་ཡོད་ན་མེད་ན་ད་ཕ་མ་དེ་ཁྲིད་བྱས་ནས་ཁོས་སྤུ་གུ་དེ་ག་རེ་བླུག་བླུག་གྲབས་སུ་དེ་རིགས་བྱས་བཞག་པ་ཡིན་ན་ཕལ་ཆེར་དེ་ཕ་མ་དེ་སྤུ་གུ་དེ་གའི་ག་ཟེར་བ་ད་ཁོ་རང་པ་ཕ་དེ་གའི་གནས་ཚུལ་བསམ་པ་གཞན་པ་ཅིག་ཡོད་པ་ཡིན་ན་སྤུ་གུ་དེ་ཁོ་རང་ག་རེ་འདོད་པ་ཡིན་ན་དེ་བླུག་བཞག་ན་ཁོས་གི་བསམ་དོན་དེ་མ་འགྲུབ་པ་རེད་བ། ད་ཡིག་རྨོངས་ཅིག་གིས་སླེབས་པ་ཡིན་ན་ཁོས་གི་ང་འདི་ལ་བླུག་གི་ཡིན་ཟེར་ན་ཕ་གི་བྲིས་མཁན་དེ་ཁོས་ཡི་གེ་ཤེས་ཀྱི་མེད་ཙང་ཁོས་གི་ཁོ་རང་འདོད་པ་ཡོད་པ་ཅིག་བྲིས་བཞག་ན་གི་ཧ་གོ་མ་རེད་བ། དེ་འདྲ་ཡིན་དུས་ང་དེ་དཀའ་ངལ་ཅིག་རེད་འདུག་བ་ལ། དེ་ཡིན་དུས་ང་ནི་ད་ཅིག་གང་ཅི་ག་རེ་ཡིན་ནའི་མིན་ནའི། སྲིད་སྤྱི་གཉིས་ཀྱི་ད་འོས་འདེམས་དེ་ད་སླེབས་ལ་ཉེ་བ་རེད། ཨ་ནི་མང་ཚོགས་ཀྱི་དེ་ལ་ཐུགས་ཁུར་བཞེས་བྱས་ནས་ད་ལྟ་དྲ་རྒྱའི་ནང་ལ་ཁ་ཤས་ཁ་ཤས་འདོན་གྱི་འདུག་བ། དཔེ་ཆ་ཨ་རིའི་ནང་ནས་འདི་འདྲ་འདི་འདྲ་སྤྱི་འཐུས་ལངས་ཀྱི་ཡིན། ཨ་ནི་སྲིད་སྐྱོང་ལ་འདི་འདྲ་འདི་འདྲ་ལངས་ཀྱི་ཡིན་ཟེར་ཡིན་དེ་མི་གཉིས་གསུམ་དེ་འདོན་གྱི་འདུག་བ། ད་འདོན་གྱི་ཡོད་ན་དེ་ཚོའི་རྒྱབ་ལྗོངས་ག་རེ་རེད་ཤག་དེ་ཚོ་ཕྱག་ལས་ག་རེ་གནང་ཤག་དེ་ཚོ་ཅིག་དངོས་གནས་དྲང་གནས་ཀྱི་ཅིག་རེད་འདུག་གས་མི་འདུག་དེ་ཚོ་ང་ཚོ་ཚང་མས་ཀྱི་ད་དཔེ་རྒན་གཞོན་བར་གསུམ་གྱི་ལྟ་དགོས་ཡ་ད། ཨ་ནི་ཅིག་ནང་གི་ད་ཕ་མ་ཤེས་ཡོན་མེད་པ་ཡིན་ན་བུ་ཕྲུག་ཚོ་ལ་བཀའ་འདྲི་ཞུ་བྱས་ནས། ཨ་ནི་ད་འདི་འདྲས་ད་སུས་ལངས་ཀྱི་འདུག་ག་རེ་འདུག་དེ་གི་ལོ་རྒྱུས་ག་རེ་རེད་ཤག་དེ་འདྲས་བཀའ་འདྲི་ཞུ་ཡ་དང་། ཨ་ནི་ཅིག་སྤུ་གུ་དེ་ཚོ་ཡིན་ན་ཕ་མ་ཧ་གོ་མཁན་མེད་པ་ཡིན་ན་ཨ་ནི་ཕ་མ་དེ་ལ་འདི་འདྲས་ཞིག་ལངས་འདུག་ད་འདི་འདྲས་ཞིག་རེད་ཤག་ཨ་ནི་གོ་རྟོགས་སྤེལ་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་ད་ལྟ་ང་ཚོ་སྲིད་སྤྱི་གཉིས་ཀྱི་ད་འོས་བསྡུ་འདི་ད་ལྟ་བཀའ་འདྲི་གནང་ཡ་འདི་ད་འོས་བསྡུ་འདི་ལ་ཡ་རེ་བ་ག་རེ་ཡོད་ཅེས་གསུངས་ཡོད་རེད། ད་འདི་རེ་བ་ག་རེ་ཡོད་འདི་ཨ་ལ་སྔོན་ལ་མ་ཞུ་སྔོན་ལ་ཡ་ང་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་སྐོར་ལ་ཡ་སོ་སོའི་བསམ་ཚུལ་ཅིག་ཞུས་པ་ཡིན་ན་དེ་རིང་འདིའི་བགྲོ་གླེང་ལ་ཆ་ཤས་ལེན་པའི་ཞུ་གི་རེད། ཅིག་ཞུས་ན་བསམ་སོང་། ང་ཚོ་ད་ལྟ་སྲིད་སྤྱི་གཉིས་ཀྱི་འོས་བསྡུ་ནང་ལ་འགན་བཞེས་བྱས་ཆ་ཤས་ལེན་དགོས་འདི། ང་རེད་འདུག་ལྟ་དུས་ང་རང་དམིགས་བསལ་གྱི་ང་ཚོ་བོད་པ་ཚོ་ལ་དཔེ་གལ་ཆེན་པོ་རེད་བསམ་གྱི་ཡོད། ག་རེ་ཡིན་ཟེར་ན་ང་ཚོ་དངོས་གནས་དྲང་གནས་མང་གཙོ་འདི་རྒྱ་ཆེ་མི་མང་གི་འཐབ་རྩོད་བྱེད་མི་དགོས་ཡ་ཐོག་ནས་ཚུར་འདུག་བྱེད་བྱས་ཨ་ནི་གཟིགས་པ་ཆེན་པོས་ང་ཚོ་ལ་གསོལ་རས་གནང་བཞིན་པའི་མང་གཙོ་ཅིག་རེད། རྒྱལ་ཁབ་གཞན་དག་གི་མང་གཙོ་དང་ང་ཚོ་འདི་ཁྱོན་འདྲ་གི་མ། ང་ཚོ་འདི་མང་གཙོ་འདི་དཔེ་མ་སྲིད་རྩ་ཆེན་པོ་ཆགས་ཀྱི་ཡོད་རེད། བྱས་ཙང་འདི་སྲིད་སྤྱི་གཉིས་ཀྱི་འོས་བསྡུ་འདི་ལ་མི་མང་ཚོས་ཀྱི་འགན་གྱི་ཆ་ཤས་ཤིག་མ་ལེན་པ་ཡིན་ན། འདི་ངས་འདུག་ལྟ་དུས་སྐབས་ལ་སྐུ་མདུན་གྱི་དགོངས་པ་ལས་འགལ་འགྲོ་མཁན་ཞིག་ངས་འདུག་མཐོང་གི་ཡོད། བྱས་ཙང་འདི་འདྲ་ཡིན་དུས་སྐབས་ལ་ཡ་འདི་དངོས་གནས་དྲང་གནས་ཀྱི་ད་ཚང་མས་ཀྱི་ལྷག་བསམ་རྣམ་དག་གི་ཐོག་ནས་དངོས་གནས་དྲང་གནས་ཞེན་ཁོག་རྫུན་མ་དེ་མིན་པ་བྱས་རེད་བ། དངོས་གནས་དྲང་གནས་བོད་སྤྱི་པའི་རྩ་དོན་ལ་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་པ་གཞི་བཟུང་ལ་ཡ་འགྲོ་ཐུབ་མཁན་གྱི་སྤྱི་འཐུས་སོ་སོས་ད་ལྟ་ནས་གྲ་སྒྲིག་བྱེད་དགོས། སྲིད་སྐྱོང་ཡིན་ན་ད་ལྟ་ནས་གྲ་སྒྲིག་བྱེད་དགོས། འདི་ངས་ཧ་ལས་པའི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་དེ་ནས་ད་སྲིད་སྤྱི་གཉིས་དེ་ལ་ཡ་རེ་བ་ག་རེ་ཡོད་ཞུས་པ་ཡིན་ན། དཔེར་ན་ང་རང་ལ་ཡ་ད་རེ་བ་ཆེན་པོ་གཉིས་ཡོད། རེ་བ་དང་པོ་དེ་ག་རེ་ཡིན་ཟེར་ན། ངས་རྒྱ་ཆེ་མང་ཚོགས་ཀྱིས་ད་རིང་འོས་བསྡུ་དེ་པའི་ཆ་ཤས་ལེན་དུས་སྐབས་ལ་ཡ། ད་ནི་ངས་གོང་དུ་ཞུས་པ་ནང་བཞིན་རེད། དཔེ་ཁྱོན་ནས་སོ་སོས་ཀྱི་ཅིག་ཞེན་ཁོག་རྫུན་མ་དེ་མིན་པ་བྱས། ང་རང་ཚོ་བོད་སྤྱི་པའི་རྩ་དོན་ལ་ཡ་སུས་ཀྱི་ཕྱག་ལས་ཡག་པོ་གནང་ཐུབ་ས་རེད། སུས་ཕན་ཡག་པོ་ཐོགས་ཐུབ་ས་རེད། དེ་འདྲའི་མི་ཅིག་བདམས་པའི་གི་རེ་བ། ངས་འདི་རེ་བ་ཞུ་གི་ཡོད། མང་ཚོགས་པས་འདི་ཏན་ཏན་དེ་རིང་པས་ཚང་མས་ཀྱི་འདི་འདྲ་ཞིག་གནང་གི་རེད་བསམ་པའི་ང་རེ་བ་ཆེན་པོ་ཡོད། གཉིས་པ་དེ་ལ་ཡ། དེ་རིང་འོས་བསྡུ་འདི་གནང་པའི་གཞུག་གུ་ལ་ཡ། ཨ་ནི་སྤྱི་འཐུས་རྣམ་པ་སུ་འདྲ་ཞིག་ཕེབས་ཀྱི་ཡོད་ནའི། གསར་པ་ཕེབས་ཀྱི་ཡོད་ནའི་རེད། རྙིང་པ་ཕེབས་ཀྱི་ཡོད་ནའི་རེད། ད་རིང་གྲོས་ཚོགས་འདི་དངོས་གནས་དྲང་གནས་ཀྱི་བསམ་བློ་རྙིང་པ་དེ་ཕར་བཞག་བསམ་བློ་གསར་པ་ཞིག་འཁྱེར་བྱས། ཨ་ནི་ང་ཚོ་སྤྱི་ཚོགས་འདི་རྡོག་རྩ་གཅིག་སྒྲིལ་ཡོང་ཡ་ལ་ཡ། ཨ་ནི་འགན་ཅིག་དང་ཨ་ནི་ག་སོགས་རེད། ཁུར་གསར་པ་ཞིག་ངེད་ཀྱིས་འདི་འདྲ་ཞིག་ད་སླེབས་ཡོང་བསམ་པའི་གི་རེ་བ་ཡོད། ད་རེས་གྲོས་ཚོགས་ནང་ལ་སྔོན་མ་ནང་བཞིན་འདི་འདྲའི་འཐེན་འཁྱེར་མེད་པ་ཞིག་ང་ཚོ་གཅིག་སྒྲིལ་གྱི་དོན་དག་ལ་ཡ་ཚང་མས་ཀྱི་བསམ་བློ་གསར་པ་ཞིག་འཁྱེར་ནས་འདུག་ཕེབས་ཡོང་བསམ་པའི་རེ་བ་ཞིག་ལངས་བ་བཏང་ཡོད། ཐུགས་རྗེ་ཆེ། ང་ཚོའི་ལས་རིམ་འདི་ཡག་ཐོག་ཡག་བརྩེགས་ཡོང་བའི་ཐད་ལ་ཡང་རྣམ་པ་ལྷན་རྒྱས་ཀྱིས་མུ་མཐུད་བྱས་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུ་གི་ཡིན། ཐུགས་རྗེ་ཆེ།